རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མིག་འབྱེད་དྲ་བརྙན་བརྒྱུད་ལམ་འདིའི་ཐོག་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་འཆད་ཁྲིད་ལ་གསན་གཟིགས་གནང་མཁན་ཡོངས་ལ་ཐོག་མར་དགའ་བསུ་ཞུ་བ་དང་འབྲེལ། དེ་རིང་གི་འཆད་ཁྲིད་རིམ་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་འཆད་ཁྲིད་རིམ་པ་དེ་ཚོགས་གསུམ་གྱི་ནང་ནས་ཕྲད་དང་རྣམ་དབྱེ་གི་ཚོགས། དེའི་ནང་ནས་ཕྲད་དང་རྣམ་དབྱེ་གཉིས་ཀྱི་ནང་ནས་རྣམ་དབྱེ། རྣམ་དབྱེ་གི་གོ་དོན་འདི་གཞུང་དངོས་བསྟན་ནང་བཞིན་བྱས་ནས་ཁ་སང་གོང་དུ་ཞུས་གྲུབ་ནས། དེ་རིང་རྣམ་དབྱེ་གོ་དོན་འདི་གི་ཞིབ་ཆ་དང་འབྲེལ་ནས་རྣམ་དབྱེ་གི་གནད་འགག་རྣམ་དབྱེ་ཟེར་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ནས་གོ་བ་ཡོངས་སུ་རྫོགས་པ་ཅིག་ཕོག་ཡ་གི་ཆེད་དུ་རྣམ་དབྱེ་གི་གོ་དོན་དེ་གི་མར་ཞིབ་ཆ་དང་དཔེར་བརྗོད་དང་འབྲེལ་ནས་མར་ཞུ་ཡ་ཡིན། ད་ད་ལྟ་སྐབས་སུ་བབ་པ་རྣམ་དབྱེ། ད་རྣམ་དབྱེ་འདི་ག་འདྲ་ཅིག་ལ་གོ་དགོས་རེད་ཟེར་དུས། རྣམ་དབྱེ་གི་གོ་དོན་འདི་མཁྱེན་ཡོང་དགོས་ཡ་དེ་གནད་འགག་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། ད་རྣམ་དབྱེ་གི་གོ་དོན་འདི་ག་རེད་ཟེར་དུས། ལེ་ཚན་སྔ་མ་གི་ནང་ལ་ཚེ་བརྟན་ཞབས་དྲུང་གིས་ཐོན་མིའི་ཞལ་ལུང་ནང་ནས་གསུངས་པའི་གོ་དོན་དེ་མར་བྲིས། བྲིས་པ་ཙམ་དུ་མ་ཟད་གོ་དོན་ཚིག་གཅིག་ཀྱང་མ་ལུས་པ་བྱས་ནས་མར་འགྲེལ་བཤད་ཞུས་ཡོད། དཔེར་བརྗོད་དང་འབྲེལ་ནས་རྣམ་དབྱེ་བརྒྱད་དང་སྦྱར་ནས་འགྲེལ་བཤད་ཞུས་ཡོད། ད་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ཚེ་བརྟན་ཞབས་དྲུང་གིས་ཚིག་ཕྲད་ཀྱི་གོ་དོན་དང་རྣམ་དབྱེ་གི་གོ་དོན་གཉིས་ཀྱི་ནང་ནས་རྣམ་དབྱེ་གི་གོ་དོན་དེ་ཅུང་ཟད་ཅིག་ཡང་ཞིབ་ཆ་ཆེ་བ་བྱེད་དགོས་ཡ་འདྲ་བོ་ཞིག་རྣམ་དབྱེའི་གོ་དོན་དེ་ཙམ་ཅིག་གི་ཐོག་ནས་ཡང་གོ་བ་དེ་ཏག་ཏག་ཅིག་སླེབས་མ་ཐུབ་པ། འོ་དེ་འདྲའི་འདྲ་བོ་ཞིག་སླེབས་བསྡད་ཀྱི་ཡོད་རེད། ད་དེ་རིང་ཁོང་གིས་བཞག་པའི་རྣམ་དབྱེ་གི་གོ་དོན་འདི་ལ་མར་ཞིབ་ཆ་ཕྱེ་ནས། ཚིག་འདི་སྣོན་འཕྲི་སྤོར་གཅོག་བྱས་ནས་དེ་ལ་མར་ཅིག་བྲིས་བཞག་ཡོད། ད་དེའི་འདྲ་བོ་ཅིག་ཁ་སང་ལེ་ཚན་སྔ་མ་དེ་གསན་ཟིན་པ་གཞི་བཞག་བྱས་ནས། ད་ལྟ་ལེ་ཚན་ཕྱི་མ་དེ་གསན་དགོས་ཀྱི་ཡོད་རེད། ཁ་སང་ལེ་ཚན་སྔ་མ་དེ་གསན་ཟིན་པ་སྔོན་དུ་མ་སོང་ན་ཡང་ལེ་ཚན་ད་ལྟ་གི་ལེ་ཚན་དེ་གསན་ན་ཡང་ཞེ་དྲག་གི་བློ་གྲོས་ཀྱི་སྐྱེད་འདོན་ཡ་ལ་ཕན་ཐོགས་དེ་འདྲའི་དཀའ་ལས་ཁག་པོ་བྱུང་གི་རེད། དེ་ཡིན་པ་སོང་ཙང་ལེ་ཚན་སྔ་མ་གསན་ཟིན་པ་གཞི་བཞག་བྱས་ནས་མར་ཞུ་གི་ཡིན། ད་ཁ་སང་གོང་དུ་ཁོང་གིས་རྣམ་དབྱེ་གི་གོ་དོན་དེའི་ནང་ལ། ཆོས་གང་ཡང་རུང་བ་ཞིག་གི་མིང་ཚིག་དེ་ཟེར་ཞུ། དེ་ཡིན་དུས་ཆོས་གང་ཡང་རུང་བ་ཞིག་གི་མིང་ཚིག་དེ་ཟེར་དུས། དང་པོ་འཇུ་ས་དེ་མིང་ཚིག་ཟེར་ཅིག་བླུགས་བཞག་འདུག་བ་ཁོང་གིས། དེ་ཡིན་དུས་མིང་ཚིག་དེ་ཟེར་དེ་ཁ་སང་ཞུས་པ་ནང་བཞིན་རེད། བདེ་པོ་ཞེ་དྲག་ཡོད་མ་རེད། དེ་གོ་བ་དེ་ཡག་པོ་ཞེ་དྲག་སྟེར་ཐུབ་ཀྱི་མི་འདུག་བ། དེ་ཡིན་པ་སོང་ཙང་ད་ལྟ་མིང་ཚིག་དེ་ལབ་མ་དགོས་པ་བྱས། དེའི་ཚབ་ལ་ག་རེ་སྦྱར་བཞག་ཡོད་ཟེར་ན། སྐབས་དོན་དེ་ཟེར། ཆོས་གང་ཡང་རུང་བ་ཞིག་གི་མིང་ཚིག་ཟེར་དེ་ཕར་བསུབས་ནས། ཨ་ནི་ག་རེ་སྦྱར་བཞག་ཡོད་ཟེར་ན། སྐབས་དོན་ཟེར་ནས་སྦྱར་བཞག་ཡོད། ད་དེ་དེ་ཡོད་ཡོད་པ་བྱས། དེ་གཞན་དང་མ་འདྲེས་པ་ཟེར། ད་དེ་ནས་མར་ཡོད་ཡོད་པ་བྱས། ད་སྐབས་དོན། ཨ་ནི་དེ་གཞན་དང་མ་འདྲེས་པ་ཟེར་དེ་ཁ་སང་ཁོང་གི་གོ་དོན་ནང་ལ་ཡོད་རེད། ཨ་ནི་ཁོང་གི་གོ་དོན་ནང་ལ་རྣམ་པར་ཏེ་སོ་སོར་དབྱེ་ཞིང་ཟེར། རྣམ་པར་དེ་གོང་ལ་བཞག་སོ་སོ་དེ་རྗེས་ལ་བཞག་འདི་གཉིས་ཀྱི་བར་དུ་ལ་ཏེ་སྒྲ་ཅིག་སྦྱར་ནས་ལྷག་བཅས་ཀྱི་ཕྲད་ཅིག་སྦྱར་ནས་དེ་འདྲས་གསུངས་ཡོད། ད་ད་ལྟ་དེ་འདྲས་ཀྱི་གོ་རིམ་འགྲོ་མི་དགོས་པ་བྱས། གཞན་དང་མ་འདྲེས་པར་སོ་སོར་རྣམ་པར་དབྱེ་ཞིང་འབྱེད་པར་བྱེད་པ་ཟེར་ནས། ཁ་ཐུག་ཕར་སོ་སོར་རྣམ་པར་དབྱེ་ཞིང་ཟེར་ནས་དེ་འདྲ་ཅིག་འགྲོ་བ་ཡིན་ན་དེ་ནི་ཡག་པོ་ཞེ་དྲག་འདུག་བ། སྤྱིར་བཏང་རྣམ་པར་ཟེར་བའི་གི་དོན་དག་དེ་སོ་སོར་ཟེར་བའི་གི་དོན་དག་ལ་གོ་དགོས་རེད་ཟེར་ནས་ཁ་སང་ཞུས་ཡོད་བ། ཁོང་གིས་མཚན་ཉིད་དེ་གཞི་བཞག་བྱེད་དུས་གོ་དོན་དེ་གཞི་བཞག་བྱེད་དུས་དེ་འདྲའི་གོ། ཡིན་ན་ཡང་རྣམ་པར་ཟེར་དུས་སོ་སོ་གཅིག་པོ་ལ་གོ་ཡ་ཡོད་མ་རེད་ཟེར་ནས་ཁ་སང་ཞུས་ཡོད་བ། རྣམ་པར་ཟེར་དུས་རབ་ཏུ་ཟེར་བའི་དོན་དག་རེད་བ། ད་དབྱེ་ཟེར་དུས་སྐབས་སུ་ལ་དབྱེ་ཚར་ནས་བཟུང་སྟེ་སོ་སོ་ཡིན་ཡིན་པ་རེད། དེ་དུས་དབྱེ་ཟེར་དུས་འབྱེད་ཟེར་དུས་སོ་སོ་ཆགས་པ་གཞི་བཞག་རེད་བ། སོ་སོ་རེད་བ། དེ་སོ་སོ་བཟོ་བ་དེ་ཡང་སོ་སོར་དབྱེ་བ་དེ་ཡང་ཨ་ནི་རབ་ཏུ་དབྱེ་བ། ཨ་ནི་རྣམ་པར་དབྱེ་བ་ཟེར་ནས་གཙང་མ་གཙང་རྐྱང་བྱས་ནས་ཕར་དབྱེ་བ་ཕྱེ་བཞག་པ་ཅིག་ཕར་ལྟ་བ་དང་ལམ་སང་བ་ལ་འདི་འདི་རེད་འདུག་འདི་འདི་རེད་མི་འདུག་ཟེར་ནས་ཧ་གོ་ཆོག་ཆོག་ཕར་གཙང་མ་གཙང་རྐྱང་བྱས་ནས་གསལ་པོ་གསལ་རྐྱང་བྱས་ནས་ཡག་པོ་བྱས་ནས། ད་ཕལ་སྐད་ཞུས་བྱས་ན་ཡག་པོ་བྱས་ནས་དབྱེ་བཞག་པ་ཅིག་ལ་རྣམ་པར་དབྱེ་ཟེར་དགོས་རེད་བ། ཡག་པོ་བྱས་ནས་སོ་སོ་བཟོ་བཞག་པ་ཅིག་ལ་སོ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 ། ཤ་ཁ་ཁ་དང་གྲི་ཁ་ཁ་ཟེར་བ། གྲི་སོ་སོ་ཟེར་བ་ནང་བཞིན་ཁ་ཁ་བཟོ་བཞག་པ་ཅིག་ལ་དེ་རྣམ་པར་དབྱེ་ལབ་དགོས་རེད་བ། དེ་ཡིན་པ་སོང་ཙང་རྣམ་པར་ཟེར་བའི་གི་དོན་དག་དེ་དང་སོ་སོ་ཟེར་བའི་དོན་དག་གཉིས་གཅིག་པ་གཅིག་རྐྱང་མ་རེད་བ། དེ་ཡིན་པ་སོང་ཙང་ཡང་རྣམ་པར་དང་རྣམ་པར་གྱི་རྗེས་སུ་ཏེ་སྒྲ་སྦྱར་ནས་འདིའི་དོན་དེ་སོ་སོ་ལ་གོ་དགོས་རེད་ཟེར་ནས་ཡང་དོན་གཅིག་འདྲ་བོ་ཅིག་ལ་གོ་ན་འགྲིག་གི་ཡོད་མ་རེད། ཁོ་གཉིས་དོན་དག་རྩ་བ་ཉིད་ནས་འབྲེལ་མེད་དོན་ཆེན་དེ་འདྲས་མ་རེད་དེ། ཡིན་ན་ཡང་དོན་གཅིག་ལ་གོ་ན་ཡང་འགྲིག་གི་ཡོད་མ་རེད། དེ་ཡིན་པ་སོང་ཙང་སོ་སོ་ཟེར་དེ་གོང་ལ་བཞག་ཨ་ནི་རྣམ་པར་དབྱེ་ཟེར་དེ་དེ་ལ་བཞག་ཨ་ནི་དེ་ཏག་ཏག་ཅིག་མཁྱེན་སོང་ཨ། ད་ཁ་སང་ཁོང་གིས་མཚན་ཉིད་འདི་གི་འགྲེལ་བཤད་དང་གོ་བ་དེ་ཡོད་པའི་ཐོག་ནས་འདི་གསན་དགོས་རེད་ད། མཚན་ཉིད་ཀྱི་འདི་ཚོ་ཆ་ཚང་ཡང་སྙིང་པོ་བསྡུས་པ་དེ་ཡང་གང་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་ཟེར་ན། ཐོན་མིའི་ཞལ་ལུང་ཚེ་བརྟན་ཞབས་དྲུང་ཁོང་གི་མཚན་ཉིད་དེ་གི་བཀའ་དྲིན་ལ་བརྟེན་འདི་མར་བྱུང་བཞག་རྒྱུ་རེད་བ། དེ་ཡིན་པ་སོང་ཙང་། དེ་ཡིན་དུས་ད་ལྟ་ངས་འདི་ནས་མར་གཞན་དང་མ་འདྲེས་པར་སོ་སོར་ ཨ་ནི་རྣམ་པར་དབྱེ་ཞིང་འབྱེད་པར་བྱེད་པའི་ཚིག་ཕྲད་ཅིག་ད་དེ་ནས་མར་རྣམ་པར་དབྱེ་ཞིང་འབྱེད་པ་ཟེར་ནས་འདི་ཁོང་གི་ཡོད་རེད་བ། ཨ་ནི་འབྱེད་ནུས་པའི་སྒྲ་ཡི་ཆ་ཤས་སུ་གྱུར་པའི་ཚིག་ཕྲད་ཅིག་ཟེར་ཡོད་རེད། སྒྲ་ཡི་ཆ་ཤས་སུ་གྱུར་པ་ཟེར་དེ་མོ་གོ་བ་བྱས། ད་ལྟ་བསྡུས་བཞག་དུས་སྒྲ་ཡི་ཆ་ཤས་གང་ཡིན་ཟེར་ན། ཚིག་ཕྲད་ཡིན་ན་སྒྲ་ཡི་ཆ་ཤས་སུ་གྱུར་པ་ཡིན་པ་གཞི་བཞག་རེད་བ། ཚིག་ཕྲད་ཡིན་ལ་སྒྲ་ཡི་ཆ་ཤས་མ་ཡིན་མཁན་ཅིག་དེ་ཡོད་མ་རེད་བ། དེ་ཡིན་པ་སོང་ཙང་སྒྲ་ཡི་ཆ་ཤས་ཟེར་དེ་ནི་མོ་གོ་བ་བྱས། ཁོ་ལོག་རྟོག་སེལ་བའི་དབང་དུ་བཏང་ནས་སྒྲ་ཡི་ཆ་ཤས་ཟེར་ནས་སྦྱར་བཞག་རེད་བ། གང་ཡིན་ཟེར་ན། ཡང་སྦྱངས་པ་ཞེ་དྲག་སྔོན་དུ་མ་སོང་བ་ཁ་ཤས་ཀྱིས་དཔེར་ན་ཤར་ཕྱོགས་སུ་འགྲོ་ཟེར་ན། རྣམ་དབྱེ་ངོས་བཟུང་ཟེར་དུས་འདི་ཤར་ཕྱོགས་སུ་འགྲོ་ཟེར་ཡ་དེ་ཨ་ནི་རྣམ་དབྱེ་གཉིས་པ་ཡིན་ཟེར་ནས། འདི་རྣམ་དབྱེ་ཡིན་ཟེར་ནས་ཆ་ཚང་ཅིག་ལ་ཨ་ནི་རྣམ་དབྱེ་ཟེར་ནས་ངོས་འཛིན་གནང་དགོས་དེ་འདྲ་བྱུང་སྲིད་ཀྱི་རེད་བ། ད་བྱུང་དང་འབྱུང་བཞིན་པ་དེ་འདྲ་ཡང་ཆགས་བསྡད་ཀྱི་ཡོད་རེད། དེའི་ལོག་རྟོག་དེ་ཕར་སེལ་ཡ་གི་ཆེད་དུ་རྣམ་དབྱེ་ཟེར་དེ་དེ་འདྲའི་གི་སྒྲ་རིང་པོ་དེ་འདྲ་ཅིག་མཁྱེན་སོང་། སྒྲ་ཆ་ཚང་བ་ཅིག་ཚིག་ཆ་ཚང་བ་ཅིག་དེ་འདྲའི་རིང་པོ་ཅིག་ལ་གོ་རྒྱུ་ཡོད་མ་རེད། ད་སྒྲ་ཡི་ཆ་ཤས་ཅིག་ལ་གོ་དགོས་རེད་ཟེར། ཆ་ཤས་ཟེར་དུས་འདི་ལ་སྒྲ་ཡི་ཆ་ཤས་གསུམ་འདུག་བ། ཤར་ཕྱོགས། ཆ་ཤས་དང་པོ་ཤར་ཕྱོགས། གཉིས་པ་སུ། གསུམ་པ་འགྲོ་ཟེར་ནས་ཤར་ཕྱོགས་ཆ་ཤས་གསུམ་ཚུར་འཛོམས་ཡོང་དུས་དེ་བོད་ཀྱི་བརྗོད་པ་ཅིག་ཆགས་འགྲོ་གི་རེད་བ། ཚིག་ཅིག་ཆགས་འགྲོ་གི་རེད། དེ་ཡིན་པ་སོང་ཙང་དེའི་ནང་གི་སྒྲ་ཡི་ཆ་ཤས་ཅིག་ལ་གོ་དགོས་རེད་ད། སྒྲ་ཡི་ཆ་ཤས་དེ་ཡང་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན། ཤར་ཕྱོགས་ཟེར་ཡ་དེ་ཡང་སྒྲ་ཡི་ཆ་ཤས་རེད། འགྲོ་ཟེར་ཡ་དེ་ཡང་སྒྲ་ཡི་ཆ་ཤས་རེད། སུ་ཟེར་ཡ་དེ་ཡང་སྒྲ་ཡི་ཆ་ཤས་རེད། དེ་ཡིན་ན་ཡང་སྒྲ་ཡི་ཆ་ཤས་དེ་ཡང་ག་འདྲ་ཅིག་གོ་དགོས་རེད་ཟེར་ན། སྒྲ་ཡི་ཆ་ཤས་སུ་གྱུར་པའི་ཚིག་ཕྲད་ཅིག་ལ་གོ་དགོས་རེད་ཟེར་དུས་ཨ་ནི་འདི་ལ་ངོས་བཟུང་བཞག་རེད་བ། རྣམ་དབྱེ་ཟེར་དེ་འདི་རྣམ་དབྱེ་མ་ཡིན་པ། འདི་རྣམ་དབྱེ་མ་ཡིན་པ། འོ་འདི་རྣམ་དབྱེ་ཡིན་ཟེར་ནས། དེ་དུས་ད་འདི་ཁ་སང་གོང་དུ་རྟོགས་ཚར་བ། དེ་དུས་ཚིག་ཕྲད་ཡིན་ཚར་ནས་བཟུང་སྟེ་སྒྲ་ཡི་ཆ་ཤས་རང་ཡིན་དགོས་རེད་བ། དེ་ཡིན་པ་སོང་ཙང་སྒྲ་ཡི་ཆ་ཤས་སུ་གྱུར་པ་ཟེར་དེ་ཚིག་མང་པོ་དེ་མོ་གོ་བ་བྱས། ཁ་ཐུག་གོ་རང་འབྱེད་པར་བྱེད་པའི། ད་ཁོང་གིས་འབྱེད་ནུས་པའི་ཟེར་ནས་ཡོད་རེད་བ། ཁ་སང་འབྱེད་ནུས་པའི། ཨ་ནི་སྒྲ་ཡི་ཆ་ཤས་སུ་གྱུར་པ། ད་དེ་འབྱེད་ནུས་པ་ཟེར་དེ་ཡང་མོ་གོ་བ་བྱས། དེ་ལ་འབྱེད་པར་བྱེད་ཟེར་ནས་ཁོང་གིས་ག་རེ་ཟེར། ཁོང་ཟེར་ད་ལྟ་སྐབས་སུ་བབ་པ། བྱེད་ལས་དེ་གསལ་བར་བྱ་བའི་ཆེད་དུ། ཚིག་ཕྲད་དེ་གིས་བྱ་བ་ག་རེ་བྱེད་ཀྱི་རེད། བྱེད་ལས་ག་རེ་རེད། འདི་གསལ་བར་འབྱེད་པར་བྱེད། ཁྱེད་ཚོ་ཤིང་གཅོད་པར་བྱེད་ཟེར་རྒྱུ་བ། ཤིང་གཅོད་པར་བྱེད་པའི་སྟ་རེ། ཡི་གེ་བསུབ་པར་བྱེད་པའི་ཨ་ནི་འགྱིག་སུབ། ད་ག་འདྲ་ལབ་ན་འགྲིག་ས་རེད་བ། ཡི་གེ་བྲི་བར་བྱེད་པའི་སྨྱུ་གུ། བརྡ་སྤྲོད་པར་བྱེད་པའི་གི་སྐད། བརྡ་སྤྲོད་པར་བྱེད་པའི་ཡི་གེ། འོ་དེ་དུས་གཅོད་པར་བྱེད། གཅོད་པར་བྱེད་པའི་སྟ་རེ་ཟེར་བ་ནང་བཞིན། ཡི་གེ་བྲི་བར་བྱེད་པའི་སྨྱུ་གུ་ཟེར་བ་ནང་བཞིན་བྱས་ནས། འདི་གོ་བ་ཅིག་སླེབས་ཀྱི་འདུག་བ། དེ་ནང་བཞིན་ད་ལྟ་སྐབས་སུ་བབ་པ་ག་རེ་རེད། རྣམ་པར་དབྱེ་ཞིང་འབྱེད་པར་བྱེད་པའི་ཚིག་ཕྲད། ཡིན་སོང་ང་། རྣམ་པར་དབྱེ་བའི་ཚིག་ཕྲད་ལབ་འགྲིག་རེད། རྣམ་པར་འབྱེད་པའི་ཚིག་ཕྲད་ལབ་འགྲིག་ཡིན་ན་ཡང་ད་སྒྲ་རྒྱས་པ་དེ་སྨོས་ན་རྣམ་པར་དབྱེ་ཞིང་འབྱེད་པར་བྱེད་པའི་ཚིག་ཕྲད། ད་འདི་ང་རང་ཚོས་ད་ལྟ་སྐབས་སུ་བབ་པ་རྟགས་འཇུག་སྦྱང་། བྱ་ཚིག་གི་རྣམ་གཞག་སྦྱང་བསྡད་དུས་ཡང་མ་ནོར་མ་འཆུག་པ་བྱས་ནས་བྲིས་ཡ་དེ་ཡང་གལ་ཆེན་པོ་རེད། དེ་ཡིན་པ་སོང་ཙང་ཁོ་བྱེད་ལས་སྟོན་དགོས་དུས་དེ་ལ་བྱེད་ལས་དང་བྱེད་པ་དེ་སྟོན་དགོས་དུས་ཡང་འདི་ད་ལྟ་བ་དེ་བྲིས་དགོས་རེད་བ། དེ་ཡིན་པ་སོང་ཙང་དེ་ད་ལྟ་བ་དེ་རྐང་བཙུགས་བྲིས་བཞག་རེད། ད་ང་རང་ཚོ་ཁྱེད་རྣམ་པ་གོ་བ་ཡག་པོ་ཕོག་ཡ་གི་ཆེད་དུ་བསམ་བློ་བཏང་བྱས་ན། ད་དེ་ནས་རྣམ་པར་དབྱེ་བར་བྱེད་པའི་ཚིག་ཕྲད་ལབ་ན་ཡང་འགྲིག་གི་རེད། རྣམ་པར་དབྱེ་བར་བྱེད་པའི་ཨ་ནི་ཚིག་ཕྲད་ལབ་ན། ད་ཚིག་མང་པོ་མེད་པ་བྱས་ནས་ཨེ་འདྲ་ཅིག་ལབ་ན། ད་གོ་བ་སླེབས་ཡ་དེ་རྩལ་འདོན་བྱས་ནས་གཙོ་བོ་བྱས་ནས་ཞུ་བཞག་ན། རྣམ་པར་དབྱེ་བར་བྱེད་པའི་ཚིག་ཕྲད་ལབ་ན་དེ་འགྲིག་གི་ཡོད་རེད། ད་ཡིན་ན་ཡང་འདི་བརྡ་སྤྲོད་དང་མ་མཐུན་པ། རྟགས་འཇུག་དང་མ་མཐུན་པ་རེད་བ། དབྱེ་བར་བྱེད་ལབ་ཡ་ཡོད་མ་རེད་བ། འབྱེད་པར་བྱེད་ལབ་དགོས་རེད་བ། དེ་ཡིན་པ་སོང་ཙང་དེ་རྐང་བཙུགས་འདི་བྱེད་པ་ཟེར་དེ་དེ་བྲིས་བཞག་རེད། ད་འདི་དབྱེ་ཟེར་ཡ་དང་འབྱེད་ཟེར་ཡ་གཉིས་བྱ་ཚིག་གཅིག་པ་གཅིག་རྐྱང་རེད། འདི་མ་འོངས་པ་རེད། འདི་ད་ལྟ་བ་རེད། འདིར་གཉིས་ཀ་བྲིས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཡང་འདི་དབྱེ་དེ་མ་བྲིས་ན་རྣམ་དབྱེ་ཟེར་ཡ་གི་ཚིག་དེ་སླེབས་ཐུབ་ཀྱི་མི་འདུག་བ། རྣམ་དབྱེ་ཟེར་བའི་ཚིག་དེ་འདི་ནང་ལ་སླེབས་ཡོང་དུས་ཨ་ནི་ཡང་ཁོ་གོ་བ་ཅིག་སླེབས་ཀྱི་རེད་བ། རྣམ་དབྱེ་ཟེར་དེ་ལ། དེ་ཡིན་པ་སོང་ཙང་འདི་དབྱེ་དེ་བྲིས་བཞག་རེད། འདི་འབྱེད་དེ་དེ་བྲིས་དགོས་རྒྱུ། འབྱེད་པར་བྱེད་ཟེར་འདི་འདི་དང་འབྲེལ་ཡོང་དུས་ཡང་འདི་གོ་བ་དེ་སླེབས་ཡ་ཆེད་དུ་རྣམ་པ་གཉིས་ཐམ་པ་བྲིས་བཞག་རེད་བ། དོན་དག་ལ་ད་གཅིག་པ་གཅིག་རྐྱང་རེད། འོ་འདུག་བྱས་ནས་ད་རྣམ་དབྱེ་ཟེར་དེ་གོ་བ་དེ་ད་དེ་འདྲ་ཅིག་ལ་ཕོག་དགོས་རེད། ད་རྣམ་དབྱེ་ཟེར་དེ་ག་རེ་འདུག་སྐབས་དོན་དེ་གཞན་དང་མ་འདྲེས་པར་སོ་སོར་རྣམ་པར་དབྱེ་ཞིང་འབྱེད་པར་བྱེད་པའི་ཚིག་ཕྲད་ཅིག་ལ་རྣམ་དབྱེ་ཞེས་བྱའོ། ད་དེ་རྣམ་དབྱེ་གི་གོ་དོན་རྡོག་རྡོག་ཅིག་ཁྱེད་ཚོ་སྙིང་པོ་ཅིག་ཧྲིལ་པོ་ཅིག་ཏག་ཏག་ཆགས་བསྡད་ཡོད་རེད། ད་དེ་ལྟ་བུ་ཅིག་མ་ཡིན་ན་རྣམ་དབྱེ་མ་ཡིན་ཟེར་ཕར་སྤང་དགོས་རེད། དེ་ལྟ་བུ་ཅིག་ཡིན་ན་རྣམ་དབྱེ་ཡིན་ཟེར་བ་རེད། ད་རྣམ་དབྱེ་ཡིན་དང་མ་ཡིན་ཟེར་ཡ་དེ་འདི་གོ་དོན་དེ་ལྡན་དང་མི་ལྡན་ལ་བལྟ་དགོས་ཀྱི་ཡོད། རྣམ་དབྱེ་ཡིན་དང་མ་ཡིན་ཟེར་ཡ་དེ་ཡང་ང་རང་ཚོ་གི་བརྡ་སྤྲོད་མཁན་པོ་སྔ་མ་རྣམས་ཀྱི་བསྟན་བཅོས་ནང་ལ་རྣམ་དབྱེ་ག་ཚོད་བཞག་རྣམ་དབྱེ་བརྒྱད་ཐམ་པ་བཞག་ཡོད་རེད་བ། འདི་རྣམ་དབྱེ་བརྒྱད་དེ་ཡིན་མིན་ལ་བལྟ་ཡ་མ་རེད་བ། གང་ཡིན་ཟེར་ན་ཁོ་ཆོས་ག་རེ་ཡིན་ན་ཡང་ཆོས་འདི་ཆོས་དེ་ཡིན་དང་མ་ཡིན་དང་ཆོས་དེ་གི་མཚན་ཉིད་དང་གོ་དོན་དེ་ལྡན་དང་མ་ལྡན་ལ་བལྟ་ཡ་རེད་མ་གཏོགས་ཆོས་ཀྱི་དབྱེ་བ་དང་ནང་གསེས་ཀྱི་བྱེ་བྲག་དེ་ཡིན་དང་མ་ཡིན་ལ་བལྟ་ཡ་གལ་ཡོད་མ་རེད་བ། དེ་འདྲ་བལྟ་སོང་ན་དེ་ནི་ཐག་ཆོད་དགོས་མ་རེད་བ། དེ་ཡིན་པ་སོང་ཙང་རྣམ་དབྱེ་ཡིན་མིན་འདི་འདི་གོ་དོན་ལྡན་མ་ལྡན་ལ་བལྟ་དགོས་ཡོད། ཁ་སང་གོང་དུ་ཡང་ཚིག་ཕྲད་ཡིན་མིན་དེ་ཚིག་ཕྲད་ཀྱི་གོ་དོན་ལྡན་དང་མ་ལྡན་ལ་བལྟ་དགོས་ཀྱི་ཡོད་མ་གཏོགས། སུམ་ཅུ་པའི་གི་དངོས་སུ་བསྟན་མ་བསྟན་དང་ཚིག་ཕྲད་14་པོ་དེ་གང་རུང་ཡིན་མིན་ལ་བལྟ་ཡ་མེད་ཟེར་ནས་ཞུས་ཡོད་བ། འོ་དེ་ནང་བཞིན་བྱས་ནས་ད་རྣམ་དབྱེ་ཡིན་དང་མ་ཡིན་ཟེར་ཡ་དེ་ཡང་རྣམ་དབྱེ་གི་གོ་དོན་དེ་ལྡན་དང་མ་ལྡན་ལ་བལྟ་དགོས་ཀྱི་རེད་ཟེར། ད་དེ་འདྲ་ལ་དང་པོ་གཙོ་བོ་དེ་ག་རེ་དགོས་ཀྱི་རེད་ཟེར་ན། རྣམ་དབྱེ་དེ་སྐབས་དོན་དེ་ཟེར་བ་རེད། ཁྱེད་ཚོ་སྐབས་དོན་དེ། སྐབས་སུ་བབ་པའི་དོན་ཟེར་ད། སྐབས་དོན་ཟེར་དུས་དོན་དག་ལ་བསྡུས་བྱ་རེད་བ། སྐབས་སུ་བབ་པའི་དོན། ད་སྐབས་སུ་བབ་པའི་དོན་དེ་ལ་གང་ཡང་ཡོད་ཆོག་གི་རེད། ཡིན་སོང་ཨ། ཁོ་རང་སྐབས་ཐོག་སྐབས་ཐོག་ལྟ་གི་ལྟ་གི་རོ། དོན་དག་གང་ཡང་ཡོད་ཆོག་གི་རེད་ད། དོན་དག་འདི་ཡོང་ཆོག་འདི་ཡོང་མི་ཆོག་ཟེར་ཡ་གི་སྐད་ཆ་ཡོད་མ་རེད་ད། དེ་ག་རེ་ཟེར་དགོས་རེད། སྡོམ་ཆེན་པོ་ཅིག་བྱས་ནས་ཁྱབ་ཆེན་པོ་ཅིག་བྱས་ནས་མར་ཞུས་བཞག་རེད་བ། ད་སྐབས་སུ་བབ་པའི་དོན་དག་དེ་ག་རེ་ཡིན་ན་ཡང་ཡོང་ཆོག་རེད། ད་འདི་ཡོང་ཆོག་དུས་ད་འདི་དཔེར་ན་དཔེར་བརྗོད་ཅིག་གི་ཐོག་ནས་ཞུས། དང་པོ་ཞུས་ན་ང་རང་ཚོ་ཡོངས་གྲགས་ཀྱི། དཔེར་ན་ཤར་ཕྱོགས་འགྲོ། འདི་འདྲ་འདྲ་བོ་ཞིག་བྲིས་ག་བྱེད། ཨ་ནི་འདིའི་འོག་འདི་ལ། ཤར་ཕྱོགས་སུ་འགྲོ་ཟེར། འོ་དེ་འདྲ་བྱས་ན། ད་ཤར་ཕྱོགས་འགྲོ་ཟེར་བ་དང་ཤར་ཕྱོགས་སུ་འགྲོ་ཟེར་བ་གཉིས་བསམ་བློ་བཏང་ན་གནམ་ས་གི་ཁྱད་པར་འདུག་བ། ད་ད་ལྟ་ང་རང་ཚོ་སྐབས་སུ་བབ་པའི་གི་དོན་དེ་ག་རེ་རེད་ཟེར་ན། དེ་སྐབས་དོན་དེ་ག་རེ་རེད་ཟེར་ན། འགྲོ་བའི་བྱ་བ་ཅིག་བྱས་པ་གང་ཞིག་ལ། འགྲོ་བའི་བྱ་བ་དེ་ག་བ་ལ་བྱེད་ཀྱི་ཡོད་རེད་ཟེར་ན། ཤར་ཕྱོགས་ལ་བྱེད་ཀྱི་ཡོད། ཤར་ཕྱོགས་དེ་འགྲོ་བའི་བྱ་བ་བྱེད་པའི་གི་ཡུལ་ཡིན། བྱ་བའི་ཡུལ་ཡིན་ཟེར་ནས། ད་དེ་ཡིན་དུས་སྐབས་དོན་དེ་དེ་ཆགས་བསྡད་ཡོད་རེད་བ། གང་ཟག་གང་ཡང་རུང་བ་ཅིག་ཨ་ནི་འགྲོ་བའི་བྱ་བ་དེ་ཤར་ཕྱོགས་ལ་བྱེད་ཀྱི་ཡོད་པ། ཨ་ནི་ནུབ་ཕྱོགས་ལ་བྱེད་ཀྱི་མེད་པ། བྱང་ཕྱོགས་ལ་བྱེད་ཀྱི་མེད་པ། ལྷོ་ཕྱོགས་ལ་བྱེད་ཀྱི་མེད་པ། སྟེང་ལ་བྱེད་ཀྱི་མེད་པ། འོག་ལ་བྱེད་ཀྱི་མེད་པ། ཕྱོགས་བཞི་མཚམས་བརྒྱད་ཀྱི་ནང་ནས་ཤར་ཕྱོགས་རང་ལ་བྱེད་ཀྱི་ཡོད་པ་དེ་ད་ལྟ་སྐབས་སུ་བབ་པ་སྐབས་དོན་དེ་རེད་བ། བསྟན་བྱ་དེ་རེད་བ། བཀྲ་ཤིས་ཤར་ཕྱོགས་སུ་འགྲོ་བཞིན་འདུག་བཀྲ་ཤིས་ཤར་ཕྱོགས་སུ་ཕྱིན་སོང་། ད་དེ་ཤར་ཕྱོགས་གཅིག་པོ་སྦྱར་ན་བཀྲ་ཤིས་ལྷ་ས་ལ་ཕྱིན་སོང་། བཀྲ་ཤིས་བལ་ཡུལ་ལ་ཕྱིན་སོང་། བཀྲ་ཤིས་རྒྱ་གར་ལ་ཕྱིན་སོང་ལ། དེ་ག་རེ་སྐབས་སུ་བབ་པའི་དོན་དག་དེ་རེད་བ། སྐབས་སུ་བབ་པའི་ཡུལ་གྱི་སྟེང་དུ་ཡོད་པའི་དོན་དག་དེ་རེད། གཞན་ལ་བརྡ་སྤྲོད་ནས་ཕར་བརྗོད་པར་བྱ་བའི་གི་དོན་དག་ཡང་འདི་ཆགས་བསྡད་ཀྱི་རེད་བ། འདི་འདི་སྐབས་སུ་བབ་པའི་དོན་དེ་ག་རེ་ཟེར་ན། བཀྲ་ཤིས་དེ་ཨ་ནི་འགྲོ་བའི་བྱ་བ་དེ་བྱ་བའི་གི་ཡུལ་དེ་ཤར་ཕྱོགས་ཡིན་པ་དེ་རེད་བ། འགྲོ་བའི་བྱ་བ་དེ་བྱེད་ས་གི་ཡུལ་དེ་ཤར་ཕྱོགས་ཡིན་པ་བསྟན་ཡ་དེ་སྐབས་སུ་བབ་པའི་གི་དོན་དག་དེ་རེད་བ། དེ་ལྟ་བུའི་སྐབས་སུ་བབ་པའི་དོན་དག་དེ། རེད་བ། གཞན་དང་མ་འདྲེས་པ་སོ་སོར་རྣམ་པར་དབྱེ་ཞིང་འབྱེད་པར་བྱེད་པའི་ཚིག་ཕྲད་ཅིག་ད་སྐབས་སུ་བབ་པའི་དོན་དག་དེ་གཞན་པ་དང་མ་འདྲེས་པ་བྱས་ནས། གཞན་པ་དང་མ་འདྲེས་པ་བྱས་ནས་སོ་སོ་བྱས་ནས་རྣམ་པར་དབྱེ་བ། རྣམ་པར་འབྱེད་པར་བྱེད་པའི་ཨ་ནི་ཚིག་ཕྲད་ཅིག་ལ་ག་རེ་ལབ་དགོས་ཟེར་ན་རྣམ་དབྱེ་ལབ་དགོས་རེད་ཟེར། ད་དེ་ཏག་ཏག་འདུག་བ། ད་ལྟ་འགྲོ་བའི་བྱ་བ་དེ་ཤར་ཕྱོགས་ལ་བྱེད་ཀྱི་ཡོད་པ་དང་ལྷོ་ཕྱོགས་ནུབ་ཕྱོགས་ལ་སོགས་པ་ལ་བྱེད་ཀྱི་མེད་པ་དེ་རྣམ་པར་དབྱེ་བྱེད་དེ་རྣམ་པར་འབྱེད་བྱེད་དེ་ག་རེ་ཆགས་ཀྱི་འདུག་ཟེར་ན་སུ་ཟེར་བ་དེ་གིས་རྣམ་པར་འབྱེད་འགྲོ་གི་འདུག་བ། རྣམ་པར་དབྱེ་འགྲོ་གི་འདུག་བ། འདི་སུ་ཟེར་བ་དེ་གིས་མ་སྦྱར་ན་ག་རེ་ཆགས་སོང་། ཤར་ཕྱོགས་འགྲོ་ཟེར། ད་ཤར་ཕྱོགས་འགྲོ་ཟེར་འདི་འདྲ་ཅིག་བྲིས་བཞག་ན། ཡང་ན་ཤར་ཕྱོགས་འགྲོ་ཟེར་འདི་འདྲ་ཅིག་ལབ་བཞག་ན་ཨ་ནི་སྐབས་སུ་བབ་པའི་དོན་འདི་ཏག་ཏག་ཁོ་རང་སྟོན་ཐུབ་ཀྱི་མི་འདུག་བ། སྐབས་སུ་བབ་པའི་དོན་འདི་ཏག་ཏག་བརྡ་སྤྲོད་ཐུབ་ཀྱི་མི་འདུག་བ། ག་རེ་བྱས་ནས་བརྡ་སྤྲོད་ཐུབ་ཀྱི་མི་འདུག་ཟེར་ན། སྐབས་སུ་བབ་པའི་དོན་ག་རེ། འགྲོ་བའི་བྱ་བ་དེ་ཤར་ཕྱོགས་ལ་བྱེད་ཀྱི་ཡོད་པ་ཅིག་སྟོན་དགོས་རེད་བ། ཤར་ཕྱོགས་དེ་འགྲོ་བའི་བྱ་བ་བྱེད་ས་གི་བྱ་བའི་ཡུལ་ཡིན་པ་ཅིག་སྟོན་དགོས་རེད་བ། བྱ་བའི་ཡུལ་ཡིན་པ་ཅིག་གཞན་ལ་བརྡ་སྤྲོད་དགོས་རེད། འདི་བརྡ་སྤྲོད་དགོས་པ་གང་ཞིག་ལ་ད་ཤར་ཕྱོགས་འགྲོ་ལབ་བཞག་ན་བརྡ་སྤྲོད་ཐུབ་ཀྱི་མི་འདུག་བ། ཏག་ཏག་ཁོ་རང་ཡང་ན་ནི་ཤར་ཕྱོགས་ཁོ་རང་འགྲོ་བསྡད་ཀྱི་ཡོད་འདྲ་བོ་ཅིག་ཡང་ན་ཤར་ཕྱོགས་བྱས་ཅིག་འགྲོ་བྱས་ཁོ་གཉིས་འབྲེལ་མེད་དོན་ཅན་འདྲ་བོ་ཅིག་མ་གཏོགས། ཤར་ཕྱོགས་དེ་འགྲོ་བའི་བྱ་བ་བྱེད་ས་གི་བྱ་བའི་ཡུལ། བྱ་བའི་ཡུལ་ཡིན་པ་དེ་བདེ་བླག་ཉིད་དུ་སྟོན་ཐུབ་ཀྱི་མི་འདུག་བ། ད་འདི་སྟོན་ཐུབ་པ་དེ་འདི་འགྲིག་མ་སོང་བ། འདི་ཡིན་པ་སོང་ཙང་འདི་སྟོན་པའི་གི་ཆེད་དུ་ཨ་ནི་ཚིག་ཕྲད་ཅིག་སྦྱར་དགོས་རེད་བ། འདི་སྟོན་པར་བྱེད་པ་དེ། སྐབས་སུ་བབ་པའི་གི་དོན་དག་ཨ་ནི་འགྲོ་བའི་བྱ་བ་ཤར་ཕྱོགས་ལ་བྱེད་ཀྱི་ཡོད་པ་དེ་སྐབས་སུ་བབ་པའི་དོན་དག་དེ་རེད་བ། དེ་གཞན་དང་མ་འདྲེས་པ། གཞན་ག་རེ། གཞན་ཟེར་དེ། གཞན་ཟེར་དེ་ཤར་ཕྱོགས་རང་ལས་གཞན་དུ་གྱུར་པ་ཚང་མ་རེད། ལྷོ་ཕྱོགས་ནུབ་ཕྱོགས་ལ་སོགས་པ་དང་། ཤར་ཕྱོགས་རང་ལས་གཞན་དུ་གྱུར་པ་ཚང་མ། རིགས་མཐུན་པ་དང་རིགས་མི་མཐུན་པའི་གཞན་དུ་གྱུར་པ་ཚང་མ་དང་མ་འདྲེས་པ་བྱས་ནས། ལྷོ་ཕྱོགས་ནུབ་ཕྱོགས་ལ་སོགས་པ་དང་མ་འདྲེས་པ་བྱས་ནས་སོ་སོར་རྣམ་པར་དབྱེ་བ། ད་དབྱེ་སོང་ང་། ཁོ་འགྲོ་བའི་བྱ་བ་དེ་ནུབ་ཕྱོགས་ལ་བྱེད་ཀྱི་ཡོད་མ་རེད། བྱང་ཕྱོགས་ལ་བྱེད་ཀྱི་ཡོད་མ་རེད་ཟེར་ནས་ཕར་དབྱེ། ཤར་ཕྱོགས་ལ་བྱེད་ཀྱི་ཡོད་རེད་ཟེར་ནས་ཚུར་དབྱེ། དེ་ཕར་དབྱེ་བཞག་རེད་བ། སོ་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 བཟོས་བཞག་སོང་ང་། དེ་དུས་རྣམ་པར་དབྱེ་ཞིང་འབྱེད་པར་བྱེད་པ། འབྱེད་པར་བྱེད་པའི་ཚིག་ཕྲད་ཅིག་དེ་གིས་ཏག་ཏག་ཁོ་རང་འབྱེད་འགྲོ་གི་འདུག་བ། སོ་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 དབྱེ་བ་ཕྱེ་འགྲོ་གི་འདུག་བ། དབྱེ་བ་དེ་ཡང་ག་རེ། རྣམ་པར་དབྱེ་བ། དབྱེ་བ་དེ་ཡང་རབ་ཏུ་དབྱེ་འགྲོ་གི་འདུག་བ། དབྱེ་བ་དེ་ཡང་གཙང་མ་གཙང་རྐྱང་བྱས་ནས་ཡག་པོ་བྱས་ནས་ཞིབ་པར་བྱས་ནས་དབྱེ་འགྲོ་གི་འདུག་བ། དེ་ཡིན་པ་སོང་ཙང་ཁོ་ལ་རྣམ་པར་དབྱེ་ཟེར་བ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འདི་སུ་འདི་ལ་ག་རེ་ལབ་དགོས་རེད་ཟེར་ན་རྣམ་དབྱེ་ཟེར་དགོས་རེད་ད། འོ་དེ་ཡིན་དུས་འདི་སུ་འདི་ཤར་ཕྱོགས་སུ་འགྲོ་ཞེས་པའི་སྐབས་ཀྱི་སུ་སྒྲ་དེ་ཨ་ནི་ག་རེ་ཆགས་བསྡད་རེད་ཟེར་ན་རྣམ་དབྱེ་ཡིན། རྣམ་དབྱེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་སྐབས་དོན་དེ་གཞན་དང་མ་འདྲེས་པར་སོ་སོར་རྣམ་པར་དབྱེ་ཞིང་འབྱེད་པར་བྱེད་པའི་ཨ་ནི་ཚིག་ཕྲད་ཅིག་རེད་འདུག་རྒྱུ་མཚན་དེ་ལ་བརྟེན་ནས་འདི་རྣམ་དབྱེ་ཡིན། རྣམ་དབྱེ་ཡིན་ན་རྣམ་དབྱེ་ག་རེ་ཡིན་ཟེར་ན་རྣམ་དབྱེ་གཉིས་པ་ཡིན། རྣམ་དབྱེ་གཉིས་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་བྱ་བའི་ཡུལ། བྱ་བའི་ཡུལ་སྟོན་པའི་གི་ཨ་ནི་རྣམ་དབྱེ་རེད་འདུག་འདི་སུ་འདི་གིས་ག་རེ་སྟོན་གྱི་རེད་ཟེར་ན་བྱ་བའི་ཡུལ་སྟོན་གྱི་འདུག་བ། འགྲོ་ཞེས་པའི་བྱ་བ་དེ་གི་བྱ་བའི་ཡུལ་ག་རེ། ཤར་ཕྱོགས། ཤར་ཕྱོགས་དེ་ཡིན་པ་དེ་ག་རེ་གིས་སྟོན་གྱི་རེད། སུ་དེ་གིས་སྟོན་གྱི་རེད། འདི་ཡིན་དུས་བྱ་བའི་ཡུལ་སྟོན་པ་ཡིན་པ་སོང་ཙང་། བྱ་བའི་ཡུལ་རྣམ་པར་དབྱེ་བ་ཡིན་པ་སོང་ཙང་། གལ་སོང་། བྱ་བའི་ཡུལ་རྣམ་པར་དབྱེ་བ་ཡིན་པ་སོང་ཙང་ཁོ་ག་རེ་ཟེར་ན་རྣམ་དབྱེ་གཉིས་པ་ཡིན། འདུག་སེ། འོ་འདུག་བྱས་ནས་ད་དང་པོ་དེ་ལ་དཔེར་བརྗོད་འདིའི་ཐོག་ནས་ཅིག་ཞུས་པ་བྱས། དེ་ཡང་རྣམ་དབྱེ་གི་གོ་དོན་འདི། མཚན་གཞི་དཔེར་བརྗོད་འདིའི་ལམ་ནས་མར་ཞུས་པ་ཡིན་ན། ཐུབ་བསྟོད་ཆུང་བ་ནང་གི་བདག་ཅག་གི་སྟོན་པའི་གི་མཛད་པ་གཅིག་ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་ཕུལ། ཨོ་ད་འདི་ཚིག་རྐང་འདི་དོན་དག་དང་མ་གོ་གང་ཡང་མི་འདུག་སྟོན་པ་བཅོམ་ལྡན་འདས་ལ་སྤྲེའུ་ཞིག་གིས་ཡངས་པ་ཅན་ཞེས་བྱ་བའི་གི་ས་ཆ་ཅིག་ལ་སྦྲང་རྩི་ཕུལ་རེད། ད་འདི་ཡངས་པ་ཅན་ས་ཆ་དེ་རྡོ་རྗེ་གདན་གྱི་གཡས་གཡོན་ཅིག་ལ་ཆུ་ཚོད་ཁ་ཤས་ཤིག་འགྲོ་ན་ཡོད་དེ་རེད་བ། འོ་འདི་ཞུ་གི་རེད། ད་འདི་འདྲ་པོ་ཡིན་པ་ཡིན་ན་ད་ད་ལྟ་ག་རེ་འགྲེལ་བཤད་ཞུ་ཡ་རེད་ཟེར་ན་རྣམ་དབྱེ་འགྲེལ་བཤད་ཞུ་ཡ་རེད་བ། རྣམ་དབྱེ་གི་གོ་དོན་འདི་མར་འགྲེལ་བཤད་ཞུ་ཡ་རེད་བ། གོ་དོན་འདི་ཡང་ག་རེ་ཁ་སང་གོང་དུ་ཞུས་པའི་གི་གོ་དོན་འདི་མར་ཞིབ་ཆ་བྱས་ནས་རྣམ་དབྱེ་གོ་དོན་གྱི་མར་ཞིབ་ཆ་བཤད་པའི་གི་དོན་དག་རེད་བ། གོ་དོན་ཞིབ་ཆ། ཨོ། ད་འདི་མར་ཞུས་པ་ཡིན་ན། ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་ཕུལ། ད་འདིའི་ནང་ལ། ཚིག་ཕྲད་གཅིག་ལ་རེད་བ། འདི་ཚིག་ཕྲད་གཅིག་ཡོད་རེད། ཨ་ནི་དེ་ལ། ཚིག་ཕྲད་གཅིག་ད་འདིའི་ནང་ལ་ཚིག་ཕྲད་གཉིས་ཡོད་རེད། ཡངས་པ་ཅན་ཟེར་དེ་ཚིག་ཕྲད་མ་རེད། དུ་ཟེར་དེ་ཚིག་ཕྲད་རེད། སྤྲེའུ་ཟེར་དེ་ཚིག་ཕྲད་མ་རེད། ཨ་ནི་ས་ཟེར་དེ་བྱེད་སྒྲ་རེད་བ། ཡ་གི་གུ་ཡི་ས་ཡིས། ཡང་ན་འ་གི་གུ་འི་ས་འིས་བྱེད་སྒྲ་རེད་བ། འདི་སྦྲང་རྩི་ཚིག་ཕྲད་མ་རེད། ཕུལ་ཚིག་ཕྲད་མ་རེད་བ། འདི་ཚིག་ཕྲད་གཉིས་ཡོད་རེད། ཚིག་ཕྲད་གཅིག་སྟེ། ཚིག་ཕྲད་གཅིག་དང་པོ་ངོས་བཟུང་ས་དེ་ཚིག་ཕྲད་རེད་བ། འོ་ད་འདི་ཚིག་ཕྲད་གཉིས་པོ་འདི་རྣམ་དབྱེ་ཡིན་དང་མ་ཡིན་བལྟ་དགོས་རེད་བ། མཁྱེན་སོང་ང་། རྣམ་དབྱེ་ཡིན་དང་མ་ཡིན་བལྟ་ཡོང་དུས་ག་འདྲ་ཞིག་བལྟ་དགོས་རེད། སྐབས་དོན་དེ་གཞན་དང་མ་འདྲེས་པར་སོ་སོར་རྣམ་པར་དབྱེ་ཞིང་འབྱེད་པར་བྱེད་པའི་ཚིག་ཕྲད་ཅིག་རེད་འདུག་ན་རྣམ་དབྱེ་ཡིན་ལབ་དགོས་རེད་བ། ད་ཚིག་ཕྲད་ཡིན་ན་རྣམ་དབྱེ་ཡིན་པའི་ཁྱབ་པ་ཡོད་རེད་ཟེར་ན་ཡོད་མ་རེད་བ། རྣམ་དབྱེ་མ་ཡིན་པའི་ཚིག་ཕྲད་ཡང་དུ་མ་ཡོད་རེད་བ། འོ་འདུག་བྱས་ནས། དེ་ཡིན་པ་སོང་ཙང་ད་དེ་དུ་ཞེས་པའི་གི་ཚིག་ཕྲད་དེ་དང་ལ་དོན་གྱི་ཕྲད་དེ་དང་ས་ཞེས་པའི་དེ་ཡ་གི་གུ་ཡི་ས་ཡིས་ཞེས་པའི་ཨི་ལྡན་གྱི་ཕྲད་ས་མཐའ་ཅན་དེ། དེ་ཚིག་ཕྲད་གཉིས་འདུག་ཨ། ཚིག་ཕྲད་གཉིས་ཡོད་པའི་ནང་དང་པོ་ཚིག་ཕྲད་དུ་ཞེས་པ་དེ་རེད་ད། ཚིག་ཕྲད་དུ་ཞེས་པ་དེ་རྣམ་དབྱེ་ཡིན་དང་མ་ཡིན་ཟེར་དུས་རྣམ་དབྱེ་ཡིན་ལབ་པ་རེད་ད། རྣམ་དབྱེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་སྐབས་དོན་དེ་གཞན་དང་མ་འདྲེས་པར་སོ་སོར་རྣམ་པར་དབྱེ་ཞིང་འབྱེད་པར་བྱེད་པའི་ཚིག་ཕྲད་ཅིག་རེད་འདུག་དེ། ད་ཡིན་སྟངས་དེ་ག་འདྲས་རེད་ཟེར་ན། ད་དང་པོ་སྐབས་དོན་དེ་སྐབས་སུ་བབ་པའི་དོན། སྐབས་སུ་བབ་པའི་དོན་ག་རེ་རེད་ཟེར་ངོས་བཟུང་དགོས་རེད་བ། སྐབས་སུ་བབ་པའི་དོན་ག་རེ་རེད་ཟེར་ན། སྟོན་པ་བཅོམ་ལྡན་འདས་ལ་ཡངས་པ་ཅན་ཞེས་བྱ་བའི་གི་ས་ཆ་དེ་ལ་ནི་སྤྲེའུ་ཞིག་གིས་སྦྲང་རྩི་ཕུལ་བ་དེ་སྐབས་སུ་བབ་པའི་དོན་རེད་བ། ད་ཡང་ལུགས་ལྡོག་ཞུས་ན། དོན་དག་ལ་ག་རེ། སྦྲང་རྩི་ཕུལ་བ། སྟོན་པ་བཅོམ་ལྡན་འདས་ལ་སྦྲང་རྩི་ཕུལ་རེད། སྤྲེའུ་གིས་སྦྲང་རྩི་ཕུལ་རེད་བ། སྤྲེའུ་གིས་སྦྲང་རྩི་ཕུལ་ཡོང་དུས་སྦྲང་རྩི་ཕུལ་སའི་གི་ས་ཆ་དེ་ག་བ་རེད་ཟེར་ན། ས་ཆ་དེ་ཡངས་པ་ཅན་ལ་རེད་ད་ཟེར་ནས། སྦྲང་རྩི་ཕུལ་བྱ་བའི་ཡུལ་དེ། སྦྲང་རྩི་ཕུལ་བའི་བྱ་བ་དེ་བྱེད་ས་གི་ཡུལ་དེ། བྱ་བའི་གི་ཡུལ་དེ་མཁྱེན་སོང་ང་། སྦྲང་རྩི་ཕུལ་བའི་གི་བྱ་བའི་གི་ཡུལ། བྱ་བའི་ཡུལ། འདི་བྱ་བའི་ཡུལ་རེད་བ། ད་འདི་བྱ་བ་དེ་ཁོ་རང་འབུལ་ཁོ་རང་དང་འབྲེལ། ཕུལ་ཁོ་རང་དང་འབྲེལ་ན། སྦྲང་རྩི་འབུལ་ཡུལ། མཁྱེན་སོང་ང་། ཡང་ན་སྦྲང་རྩི་འབུལ་ས། ད་ཐུབ་བསྟོད་ཆུང་བ་མཛད་པ་པོ་དེ་ཡིས་ཁོ་རང་གི་ཞེ་འདོད་ལ་བསྟན་འདོད་ག་རེ་ཡོད་རེད་ཟེར་ན། སྦྲང་རྩི་འབུལ་ས་དེ། སྦྲང་རྩི་འབུལ་ས་དེ། སྦྲང་རྩི་འབུལ་ཡུལ་དེ། སྦྲང་རྩི་ཕུལ་བའི་བྱ་བ་བྱ་བའི་གི་ཡུལ་དེ་ཡངས་པ་ཅན་ཡིན་པ་ཅིག་བསྟན་འདོད་ཡོད་རེད། ཁོ་ལ་བསྟན་འདོད། སྐབས་དོན་འདི་རེད། ད་སྐབས་སུ་བབ་པའི་དོན་འདི་རེད། འདི་བསྟན་འདོད་ཡོད་པ་སོང་ཙང་། ད་དེ་ལྟ་བུའི་གི་ཡངས་པ་ཅན་དེ་ཡིན་པ། བྱ་བའི་ཡུལ་དེ་ཡངས་པ་ཅན་ཡིན་པ། ཡངས་པ་ཅན་ལ། ཡངས་པ་ཅན་ཞེས་བྱ་བའི་ས་ཆ་དེ་ལ་ཨ་ནི་སྦྲང་རྩི་ཕུལ་བ་ཡིན་པ་དེ་ད་ལྟ་སྐབས་སུ་བབ་པའི་གི་སྐབས་དོན་རེད་བ། སྐབས་སུ་བབ་པའི་དོན། ད་སྐབས་སུ་བབ་པའི་དོན་དེ་བསྟན་ཡོང་དུས་གཞན་དང་མ་འདྲེས་པ་བྱས་ནས་བསྟན་དགོས་རེད་བ། སོ་སོར་རྣམ་པར་དབྱེ་ནས་བསྟན་དགོས་རེད་བ། སོ་སོར་བྱས་ནས་བསྟན་དགོས། ཕྱེ་ནས་བསྟན་དགོས་རེད་བ། བསྟན་དགོས་རེད་མ་གཏོགས་སོ་སོར་མ་ཕྱེ་ན་དེ་ཚང་མ་འདྲེས་འགྲོ་བ་དེ་ཧ་གོ་གི་མ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་སྐྱོང་ས་གི་ས་ཆ་མང་པོ་ཡོད་རེད། རྡོ་རྗེ་གདན་ཡོད་རེད། རྒྱལ་པོའི་ཁབ་ཡོད་རེད། དེ་ནས་བྱ་རྒོད་ཕུང་པོའི་རི་ཡོད་རེད། རྩྭ་མཆོག་གྲོང་ཡོད་རེད། ལུམ་བི་ནི་ཡོད་རེད། དེ་མང་པོ་ཞེ་ཅིག་ཡོད་རེད། མཉན་ཡོད་ལ་སོགས་པ། ད་ག་བ་ལ་ཡིན་ན་བསམ་དེ་འདྲས་ཞིག་དྲན་སྲིད་ཀྱི་རེད་བ། དེ་དྲན་སྲིད་ཡོང་དུས་ད་རྣམ་པར་དབྱེ་བཞག་རེད། འདི་མཛད་པ་པོ་ཁོང་གིས་རྣམ་པར་དབྱེ་ནས་བསྟན་བཞག་རེད། ས་ཆ་མང་པོ་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་བསྐྱངས་ས་ཀྱི་ས་ཆ་གཙོ་བོ་མང་པོ་ཞིག་ཡོད་པའི་ནང་ནས། ཨ་ནི་ད་རྡོ་རྗེ་གདན་ལ་སོགས་པ། རྡོ་རྗེ་གདན་དང་རྒྱལ་པོའི་ཁབ་ལ་སོགས་པ། རྒྱལ་པོའི་ཁབ་དང་མཉན་ཡོད་ལ་སོགས་པ། འོ་ད་མང་པོ་ཅིག་ཡོད་པའི་ནང་ནས། མང་པོ་ཅིག་ཡོད་པའི་ནང་ནས། གནས་ཆེན་བརྒྱད་ལ་སོགས་མང་པོ་ཅིག་ཡོད་པའི་ནང་ནས། ག་རེ་ཚུར་རྣམ་པར་དབྱེ་བཞག་རེད་ཟེར་ན། ཡངས་པ་ཅན་ཟེར་དེ་རྣམ་པར་དབྱེ་བཞག་རེད་ཚུར། ཁྱེད་ཚོ་ཚུར་སྟོན་བཞག་རེད། རྣམ་པར་དབྱེ་བ་ཕྱེ་བཞག་རེད། ཨ་ནི་འདི་རྣམ་པར་དབྱེ་བ་ཕྱེ་སྟངས་དེ་ག་རེ་ཟེར་ན་ཚུར་སྒྲུབ་ཕྱོགས་ལ། སྤྲེའུ་སྦྲང་རྩི་ཕུལ་ས་དེ་ཡངས་པ་ཅན་ཡིན་ཟེར་ནས་ཚུར་དབྱེ་བཞག་རེད། རྡོ་རྗེ་གདན་དང་རྒྱལ་པོའི་ཁབ་དང་ལུམ་བི་ནི་དང་རྩྭ་མཆོག་གྲོང་དང་། བྱ་རྒོད་ཕུང་པོའི་རི་ལ་སོགས་པ་མ་ཡིན་ཟེར་ནས་ཕར་དབྱེ་བཞག་རེད། ཁྱེད་ཚོ་རྣམ་པར་དབྱེ། ཡིན་མིན་རྣམ་པར་དབྱེ། བྱ་བའི་ཡུལ། སྦྲང་རྩི་ཕུལ་བའི་གི་བྱ་བ་བྱེད་ས་གི་བྱ་བའི་ཡུལ་དེ་ཡིན་དང་མ་ཡིན་ཨ་ནི་ཚུར་རྣམ་པར་དབྱེ་བཞག་ཡོད། བྱ་བའི་ཡུལ་གང་ཡིན་མིན་དེ། བྱ་བའི་ཡུལ་ག་རེ་ཡིན་མིན་དེ་རྣམ་པར་དབྱེ་བཞག་ཡིན། རྣམ་པར་དབྱེ་བ་དེ་ག་རེ་གིས་དབྱེ་གི་འདུག་གཙང་མ་གཙང་རྐྱང་ང་ཚོ་གིས་མཐོང་ཐུབ་ཀྱི་འདུག་ཨ། བཀྲ་ལམ་མེ་མཐོང་ཐུབ་ཀྱི་འདུག་མིག་དང་ལྡན་པ་ཡིན་ན་རྣམ་པར་དབྱེ་བྱེད་དེ་དུ་དེ་གིས་དབྱེ་གི་འདུག་ཨ། ཡངས་པ་ཅན་དུ་ཟེར་གི་དུ་སྒྲ་དེ་གིས། འདི་དུ་ཞེས་པའི་གི་ལ་དོན་གྱི་ཕྲད་དེ་གིས་ཨ་ནི་རྣམ་པར་དབྱེ་འགྲོ་གི་ཡོད་རེད་ད། རྣམ་པར་དབྱེ་བ་དེ། རྣམ་པར་དབྱེ་བྱེད་དེ། རྣམ་པར་དབྱེ་བར་བྱེད་པ་དེ། མཁྱེན་སོང་ཨ། དེ་དུ་སྒྲ་དེ་གིས་དབྱེ་གི་འདུག་བ། དུ་སྒྲ་དེ་གིས་དབྱེ་གི་རེད་མ་གཏོགས། དུ་སྒྲ་དེ་མེད་ན། དུ་སྒྲ་དེ་དེ་ལ་མ་སྦྱར་ན། དེ་ནི་ག་རེ་ཆགས་སོང་། དེ་རྣམ་པར་དབྱེ་བ་ཡོད་མ་རེད་ད། ད་རྣམ་པར་དབྱེ་བ་ཡོད་མ་རེད། རྣམ་པར་དབྱེ་ཐུབ་ཀྱི་མ་རེད་ད། འདི་སྦྲང་རྩི་ཕུལ་སའི་གི་སྦྲང་རྩི་འབུལ་བའི་གི་བྱ་བ་བྱེད་ས། སྦྲང་རྩི་འབུལ་ས། སྦྲང་རྩི་འབུལ་ཡུལ་འདི་ཡངས་པ་ཅན་ཡིན་པ་བསྟན་ཐུབ་ཀྱི་རེད་པས་ཟེར་ན་བསྟན་ཐུབ་ཀྱི་མ་རེད། སྐབས་སུ་བབ་པའི་གི་དོན་འདི་བསྟན་ཐུབ་ཀྱི་རེད་པས་ཟེར་ན་བསྟན་ཐུབ་ཀྱི་མ་རེད། སྐབས་སུ་བབ་པའི་དོན་སྦྲང་རྩི་ཕུལ་ས་འདི་ཡངས་པ་ཅན་ཡིན་པ་སྟོན་ཐུབ་ཀྱི་རེད། སྟོན་ཐུབ་ཀྱི་མ་རེད། ཚང་མ་འདྲེས་འགྲོ་གི་རེད་ད། ཡངས་པ་ཅན་འདི་ཡིན་ན། རྡོ་རྗེ་གདན་ཡིན་ན། རྒྱལ་པོའི་ཁབ་ཡིན་ན། མཉན་ཡོད་ཡིན་ན། ག་རེ་ཡིན་ན་བསམ་བསམ་ཚང་མ་འདྲེས་འགྲོ་གི་རེད་བ། ཆང་མོ་སྨྱུག་འགྲོ་གི་རེད། དབྱེ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ཁོ་ཡངས་པ་ཅན་སྤྲེའུས་སྦྲང་རྩི་ཕུལ་ཟེར་དུས་དེ། ཡངས་པ་ཅན་དེ་སྤྲེའུས་སྦྲང་རྩི་ཕུལ་ས་ཡིན་པ་ཅིག་བདེ་བླག་ཉིད་དུ་རྟོགས་ཐུབ་ཀྱི་མི་འདུག་བ། ད་ག་རེ་ཡིན་ན་བསམ་ནས་ཡངས་པ་ཅན་སྤྲེའུས་སྦྲང་རྩི་ཕུལ་ལ་དེ། དེ་སྤྲེའུ་དེ་ཡངས་པ་ཅན་གྱི་སྤྲེའུ་ཞིག་གིས་བཅོམ་ལྡན་འདས་ལ་སྦྲང་རྩི་ཕུལ་བ་ཡིན་ནམ་བསམ་བསམ་འདྲ་བོ་ཅིག་དང་། ཡང་ན་དེ་ཡངས་པ་ཅན་ཟེར་དེ་དེ་དཀྱིལ་མ་དེ་ག་འདྲ་ཅིག་ལས་ཡིན་ན་བསམ་ན། ད་འདྲ་མི་འདྲ་བསམ་སྲིད་ཀྱི་རེད་བ། དེ་ཡིན་པ་སོང་ཙང་ཏག་ཏག་ཅིག་གསལ་པོ་གསལ་རྐྱང་ཅིག་ཆགས་མ་སོང་བ། སོ་སོར། དེ་སོ་སོར་དབྱེ་བ་དེ་ཡང་ག་རེ། རྣམ་པར་དབྱེ་བ་ཆགས་མ་སོང་། རྣམ་པར་དབྱེ་བ། རབ་ཏུ་དབྱེ་བ། གཙང་མ་གཙང་རྐྱང་བྱས་ནས་ཡག་པོ་བྱས་ནས་དབྱེ་བ་ཕྱེ་བ་དེ་ཆགས་མ་སོང་ཨ། དེ་ཡིན་དུས་ད་ཡངས་པ་ཅན་དེ་སྤྲེའུ་དེ་གི་སྦྲང་རྩི་ཕུལ་ས་དེ་ས་ཆ་དེ་ཡིན་པ་སྟོན་ཡག་གི་ཆེད་དུ་དེ་ནས་ཚིག་ཕྲད་ཅིག་སྦྱར་དགོས་རེད་བ། འདི་རྣམ་པར་དབྱེ་བྱེད་དེ། རྣམ་པར་དབྱེ་བ། རྣམ་པར་དབྱེ་ཞིང་འབྱེད་པར་བྱེད་པའི་གི་ཨ་ནི། ཚིག་ཕྲད་དེ་འབྱེད་པ་དེ་སྦྱར་ཡོང་དུས། བྱེད་པ་པོ་གཙོ་བོའམ་བྱེད་པ་པོ་ཕལ་པ་གཉིས་ཡོད་པའི་ནང་ནས་བྱེད་པ་པོ་ཕལ་པ། དབྱེ་བྱེད་དེ་རེད་བ། འདི་དུ་ཞེས་པ་དེ། བྱེད་པ་པོ་ཕལ་པ་དུ་ཞེས་པ་དེ་དབྱེ་བྱེད་རེད་བ། དབྱེ་བྱེད། ག་རེ་དབྱེ་བྱེད་རེད་ཟེར་ན་བྱ་བའི་ཡུལ་དབྱེ་བྱེད་རེད་བ། འདི་ཡིན་པ་སོང་ཙང་འདི་དུ་སྦྱར་བྱ་དུས་ཏག་ཏག་ཁོ་རང་ཡངས་པ་ཅན་དེ་བྱ་བའི་ཡུལ་ཡིན་པ་ཏག་ཏག་བསྟན་ཐུབ་ཀྱི་འདུག་དབྱེ་འགྲོ་གི་འདུག་བ། བཅོམ་ལྡན་འདས་ཀྱིས་མཛད་པ་བསྐྱངས་ས་ཀྱི་ཡུལ་ས་ཆ་མང་པོ་ཡོད་པའི་ནང་ནས་ཡངས་པ་ཅན་དེ་ཨ་ནི་སྦྲང་རྩི་ཕུལ་ས་ཡིན་པ་ཚུར་དབྱེ། གཞན་ཐམས་ཅད་མ་ཡིན་པ་ཕར་དབྱེ། ཨ་ནི་གཙང་མ་གཙང་རྐྱང་ཆགས་འགྲོ། དེ་ཡིན་པ་སོང་ཙང་ཨ་ནི་ག་རེ་ཆགས་སོང་། སྐབས་དོན་དེ་གཞན་དང་མ་འདྲེས་པ་སོ་སོར་རྣམ་པར་དབྱེ་ཞིང་འབྱེད་པར་བྱེད་པའི་ཚིག་ཕྲད་ཅིག་ཡིན་པ་སོང་ཙང་འདི་དུ་དེ། དེ་ཡིན་དུས་ཙང་ནས་འདི་དུ་དེ་ག་རེ་ཡིན་ཟེར་ན། ཕྲད་ཡང་ཡིན་ལ་རྣམ་དབྱེ་ཡང་ཡིན། ད་ཕྲད་ཡིན་པ་ཞིག་ཆགས་རེད། ཁ་སང་ཚིག་གོ་དོན་མང་པོ་ཞུས་ཚར་བ་དེ་ཕྲད་གཙང་མ་གཙང་རྐྱང་རེད། ཚིག་ཕྲད་རེད་འདུག་བ། ད་ཚིག་ཕྲད་ཡིན་པའི་སྒང་ལ་ཁོ་རྣམ་དབྱེ་ཡང་ཡིན། ཚིག་ཕྲད་དང་རྣམ་དབྱེ་གཉིས་ཀ་ཡིན། གཙང་མ་གཙང་རྐྱང་བྱས་ན་གལ་སོང་ཨ། འོ་ད་འདི་ག་རེ། རྣམ་དབྱེ་ཡིན་ན། འོ་ན་རྣམ་དབྱེ་ཡིན་ན་རྣམ་དབྱེ་གྱད་ཀྱི་ནང་ནས་ག་རེ་ཟེར་ན་རྣམ་དབྱེ་གཉིས་པ་ཡིན། རྣམ་དབྱེ་གཉིས་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་གི་བྱ་བའི་ཡུལ་གསལ་བར་བྱེད་ཀྱི་འདུག་བྱ་བའི་ཡུལ་རྣམ་པར་དབྱེ་བར་བྱེད་ཀྱི་འདུག་གལ་སོང་ཨ། ད་དེའི་རྗེས་སུ་ཚིག་ཕྲད་ག་རེ། ཚིག་ཕྲད་གཉིས་པ་དེ་ས་དེ། ས་དེ་བྱེད་སྒྲ་དེ་རེད་བ། ཡ་གི་གུ་ཡི་ས་ཡི་ཟེར་དེ། ཡིད་བརྟན་གྱི་ཕྲད་ས་མཐའ་ཅན་ལྔ་ཡོད་པའི་ནང་ནས་ཡང་ན་ཡ་གི་གུ་ཡི། ཡང་ན་འ་གི་གུ་འི་ས་འི། ད་འདི་གཉིས་བསྡུས་བཞག་རེད་བ། བསྡུས་བཞག་དུས་འདི་ས་འདི་གཅིག་པོ་འདི་བཞག་རེད། དེ་ནི་ད་འདི་ས་འདི་བྱེད་སྒྲ་འདི་གི། ད་བྱེད་སྒྲ་འདི་ག་རེ་ཡིན་ཟེར་ན། ཡིད་བརྟན་གྱི་ཕྲད་ཡིན་པ་སོང་ཙང་ཚིག་ཕྲད་ཡིན་པ་ཤེས་བྱ། ཚིག་ཕྲད་14གི་ནང་ནས་ཡིད་བརྟན་གྱི་ཕྲད་རེད་བ། ཚིག་ཕྲད་ཀྱི་གོ་དོན་ཡང་ལྡན་གྱི་འདུག་བ། ཚིག་གཞན་དང་འཕྲད་ན་དོན་སྟོན་ལ། མ་འཕྲད་ན་དོན་གང་ཡང་མི་སྟོན་པ་ཏག་ཏག་རེད་འདུག་བ། མིང་ཚིག་གཅིག་གམ་དུ་མའི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ཕྲད་ཀྱི་སྒྲ་དེ་སྦྱར་བཞག་ན། དོན་ཞིག་སྟོན་ལ། དེ་ལྟར་མ་སྦྱར་བའི་ཕྲད་ཀྱི་སྒྲ་རྐྱང་པ་དེ་དོན་གང་ཡང་མི་སྟོན་པ། ཏག་ཏག་ཁོ་རང་ཁོ་ཚིག་ཕྲད་གོ་དོན་ལྡན་དུས་ཁོ་ཚིག་ཕྲད་རེད། ཚིག་ཕྲད་ཡིན་པའི་སྒང་ལ་ད་རྣམ་དབྱེ་ཡིན་དང་མ་ཡིན་ཟེར་དུས་རྣམ་དབྱེ་གི་གོ་དོན་ལྡན་དང་མ་ལྡན་ལ་བལྟ་དགོས། རྣམ་དབྱེའི་གོ་དོན་ག་རེ། སྐབས་དོན་དེ་གཞན་དང་མ་འདྲེས་པ་སོ་སོར་རྣམ་པར་དབྱེ་ཞིང་འབྱེད་པར་བྱེད་པའི་ཚིག་ཕྲད་ཅིག་ཡིན་དང་མ་ཡིན། ད་ཡིན་དུས་དང་པོ་ཁོ་རང་ནི་ག་རེ་ཡིན་དགོས་རེད། ཚིག་ཕྲད་ཡིན་དགོས་དུས་འདི་ཚིག་ཕྲད་ཡིན་པ་ཆགས་སོང་བ། ད་ཚིག་ཕྲད་ཅིག་ཟེར་ཡ་དེ་ཁོ་ལ་ལྡན་རེད་ད། ཚིག་ཕྲད་ཅིག་ལྡན་ཡོང་དུས། ད་ཁོ། ཚིག་ཕྲད་འདི་གིས་སྐབས་དོན་དེ་གཞན་དང་མ་འདྲེས་པ་སོ་སོར་རྣམ་པར་དབྱེ་གི་འདུག་དང་མི་འདུག་གལ་སོང་ཨ། ཨོ། སྐབས་དོན་དེ་གཞན་དང་མ་འདྲེས་པ་སོ་སོར་རྣམ་པར་དབྱེ་ཞིང་འབྱེད་པར་བྱེད་ཀྱི་འདུག་དང་མི་འདུག་འོ་འདི་བལྟ་དགོས་རེད་བ། ད་འདི་ཚིག་ཕྲད་འདི་གིས། ད་འདི་བལྟ་ཡོང་དུས་ཏག་ཏག་ཁོ་རང་ཁོ་གི་སྐབས་དོན་དེ་གཞན་དང་མ་འདྲེས་པ་སོ་སོར་རྣམ་པར་དབྱེ་འགྲོ་གི་རེད། ཁོ་གི་ཚིག་ཕྲད་འདི་གིས་དབྱེ་བྱེད་ཆགས་དེ་རེད། འབྱེད་བྱེད་ཆགས་དེ་རེད། དེ་ཡིན་པ་སོང་ཙང་ཁོ་རྣམ་དབྱེ་ཡིན་ལབ་དགོས་རེད་ད། ད་འོ་ན་ད་ལྟ་སྐབས་སུ་བབས་པའི་གི་སྐབས་དོན་ཟེར་དེ། སྐབས་དོན་དེ་ག་རེ་རེད་ཟེར་ན། སྐབས་དོན་དེ་ག་རེ་ཟེར་ན། བྱ་བ་ག་རེ། སྦྲང་རྩི་ཕུལ་བ་རེད་བ། སྦྲང་རྩི་ཕུལ་བའི་གི་བྱ་བ་བྱེད་པ་པོ་དེ། སྤྲེའུ་ཡིན་པ་དེ་ད་ལྟ་སྐབས་དོན་རེད། སྐབས་སུ་བབས་པའི་དོན་རེད་ད། སྐབས་སུ་བབས་པའི་དོན་བསྟན་བྱ་དེ་རེད། འདི། ཐུབ་བསྟན་ཆུང་བ་དེ་ད་རྩོམ་པ་པོ་ཁ་ཤས་ཀྱིས་གཅིག་རེད་ཟེར་གཉིས་རེད་ཟེར། ད་སུ་ཡིན་ན་ཡང་དམ་པ་གོང་མ་གཅིག་ཡོད་རེད་བ། ཁོང་གིས་སྐབས་སུ་བབས་པའི་གི་དོན་དག་བསྟན་ཡ་དེ་ག་རེ་རེད་ཟེར་ན། སྦྲང་རྩི་ཕུལ་བའི་བྱ་བ་བྱེད་པ་པོ་དེ་སྤྲེའུ་ཡིན་པ་བསྟན་དགོས་རེད། དེ་སྐབས་སུ་བབས་པའི་དོན་རེད། སྐབས་དོན་རེད་བ། བསྟན་བྱ་དེ། བརྗོད་བྱ་དེ། དོན་དག་དེ་ཆགས་བསྡད་ཡོད་རེད། སྐབས་སུ་བབས་པའི་དོན་དག་དེ། ད་སྦྲང་རྩི་ཕུལ་བའི་བྱ་བ་བྱེད་པ་པོ་དེ་སྤྲེའུ་ཡིན་པ་དེ་ཨ་ནི་ག་རེ་གིས་བསྟན་གྱི་ཡོད་རེད་ཟེར་ན། ས་ཟེར་དེ་གི་འདི་གི་སྤྲེའུས་ཟེར་འདི། བྱེད་སྒྲ་རྣམ་པ་གཉིས་པོ་དེ་གི་བྱེད་སྒྲ་དེ་གི་མདོར་ན་འདི་གཉིས་གང་རུང་དེ་གི་རེད་བ། བྱེད་སྒྲ་དེ་གི་ཏག་ཏག་ཁོ་ར་བསྟན་གྱི་འདུག་བ། འདི་བྱེད་སྒྲ་དེ་སྤྲེའུ་ལ་སྦྱར་བཞག་རེད་བ། འདི་བྱེད་སྒྲ་དེ་སྤྲེའུ་ལ་སྦྱར་བཞག་པ་སོང་ཙང་ཨ་ནི་ག་རེ་ཆགས་འགྲོ་གི་འདུག་གཞན་ཐམས་ཅད་ཕར་རྣམ་པར་དབྱེ་ཚར་རེད། འདི་བྱེད་སྒྲ་དེ། འདི་ཚིག་ཕྲད་དེ། ད་བྱེད་སྒྲ་ཟེར་ན་འདྲ་ཚིག་ཕྲད་ཟེར་ན་འགྲིག་གི་འདུག་བ། འདི་ཚིག་ཕྲད་དེ་ད་འདི་ལ་སྦྱར་ན་ཚིག་ཕྲད་དེ། ཚིག་ཕྲད་ས་ཟེར་དེ་འདི་ཡིས་ད་ཡིས་ཟེར་གི་ཚིག་ཕྲད་བྱེད་སྒྲ་ཅིག་འདུག་བ། བྱེད་སྒྲ་གི་ཚིག་ཕྲད་དེ་སྤྲེའུ་ལ་སྦྱར་བཞག་དུས་དེ་ཁོ་གི་བྱ་བ་ག་རེ་བྱེད་ཀྱི་འདུག་ཟེར་ན། གཞན་ཐམས་ཅད་ཕར་རྣམ་པར་དབྱེ་འགྲོ་གི་འདུག་བ། སྤྲེའུ་མ་ཡིན་པ་གཞན་ཐམས་ཅད་ཕར་དབྱེ་འགྲོ་ར། སྤྲེའུ་མ་ཡིན་པ་ཡོད་ཚད་དབྱེ་དགོས་རེད་ད། སེམས་ལྡན་ཡིན་ན་འདྲ། བེམ་པོ་ཡིན་ན་འདྲ། ག་རེ་ཡིན་ན་ཚང་མ་དབྱེ་ཚར། དེ་དུས་སྤྲེའུ་མ་ཡིན་པ་ད་དཔེར་ན་ཁོ་རང་དང་རིགས་མཐུན་པ་བཞག་ན། ཕག་པ་ལ་སོགས་པ། དེ་ག་ནང་བཞིན་གླང་གོག་ལ་སོགས་པ། དེ་ག་ནང་བཞིན་ར་ལ་སོགས་པ། ལུག་ལ་སོགས་པ། སྟག་དང་གཟིག་དང་དོམ་དང་དྲེད་མོང་ལ་སོགས་པ་ཐམས་ཅད་ཕར་དབྱེ་ཚར། ག་རེ་དབྱེ། དེ་དག་ཐམས་ཅད་ཡང་སྦྲང་རྩི་ཕུལ་བའི་བྱ་བ་བྱེད་པ་པོ་མ་ཡིན་པ་མ་རེད་ཟེར་ནས། མ་ཡིན་ཟེར་ནས་ཕར་མིན་པ་ལ་ཕར་དབྱེ་ཚར། དེ་ནས་ཚུར་ག་རེ་དབྱེ་ཡོང་གི་རེད། དེ་དུད་འགྲོ་མང་པོ་ཞེ་ཅིག་ཡོད་པའི་ནང་ནས་སྤྲེའུ་དེ་ཚུར་དབྱེ་ཡོང་གི་རེད། རྣམ་པར་དབྱེ་འགྲོ་གི་རེད། ད་སྤྲེའུ་དེ་ཚུར་དབྱེ་ནས་དབྱེ་བ་ཕྱེ་ནས། དུད་འགྲོ་གི་ཁ་མ་ཡིན་པ་ཚང་མ་ཕར་དབྱེ་ནས། ཡིན་པ་སྤྲེའུ་དེ་ཚུར་དབྱེ་ནས། སྤྲེའུ་དེ་སྦྲང་རྩི་ཕུལ་བའི་བྱ་བ་བྱེད་པ་པོ་རེད་ད་ཟེར་ནས། མཁྱེན་སོང་ཨ། སྦྲང་རྩི་ཕུལ་བའི་བྱ་བ་བྱེད་པ་པོ་རེད་ད། སྦྲང་རྩི་འབུལ་བ་པོ་རེད་ད། འོ་དོ་བྱས་ནས་སྦྲང་རྩི་འབུལ་བ་པོ་རེད་ད་ཟེར་ནས། འདི་འདི་སྤྲེའུ་དེ་ཏག་ཏག་ཁོ་རང་འདི། སྦྲང་རྩི་ཕུལ་བའི་བྱ་བ་བྱེད་པ་པོ་དེ་ཏག་ཏག་ཚུར་རྣམ་པར་དབྱེ་ཡོང་གི་འདུག་ཨ། ཡིན་མིན་གཉིས་པོ་དེ། མིན་པ་དེ་ཕར་དབྱེ། ཡིན་པ་དེ་ཚུར་ཏག་ཏག་ཁོ་རང་དབྱེ་ཡོང་གི་འདུག་ཨ། དེ་ཡིན་པ་སོང་ཙང་སྐབས་དོན་དེ། སྐབས་དོན་ག་རེ། སྦྲང་རྩི་ཕུལ་བའི་བྱ་བ་བྱེད་པ་པོ་དེ། བྱ་བ་བྱེད་པ་པོ་དེ་སུ་རེད། སྤྲེའུ། ཨ་ནི་གཞན་དང་མ་འདྲེས་པར་སོ་སོར་རྣམ་པར་དབྱེ་ཞིང་། གཞན་སུ་དང་མ་འདྲེས་པ། ཕག་པ་དང་དུད་འགྲོ་གཞན་པ། སྟག་དང་གཟིག་དང་དོམ་ལ་སོགས་པ་གཞན་དང་། དེ་ག་ནང་བཞིན་མི་དང་ལྷ་དང་ལྷ་མ་ཡིན་ལ་སོགས་པ་གཞན་དང་། ཀ་བ་དང་བུམ་པ་དང་ཁང་པ་ལ་སོགས་པ་དང་གཞན་དང་། ད་རང་མ་ཡིན་པ། ཁོ་སྤྲེའུ་མ་ཡིན་པ་གཞན་ཐམས་ཅད། གཞན་དང་ཨ་ནི་མ་འདྲེས་པ་བྱས་ནས། གལ་སོ། གཞན་དང་མ། ད་སྤྱིར་བཏང་ཀ་བ་བུམ་པ་ལ་སོགས་པའི་ད་དེ་སྦྲང་རྩི་ཕུལ་ཡ་གལ་ཡོད་མ་རེད། ཡིན་ནའི་དེ་ཡང་ཕར་དབྱེ་དགོས་རེད། ད་དབྱེ་ཚར་ད་ཁོ། དེ་འདུག་ཙང་ནི་དེ་ལྟ་བུའི་གི་གཞན་ཟེར་དུས་འོ་དེ་ལ་གོ་དགོས་རེད། ད་གཞན་དེ་ཚོ་ཆ་ཚང་ཡང་ཕར་དབྱེ་ནས། ཨ་ནི་མ་འདྲེས་པ། དབྱེ། གཞན་དང་མ་འདྲེས་པ་བྱས་ནས་ཚུར་འདྲེས་སོང་བ་མ་ཡིན་པ་བྱས་ནས། ད་གལ་སྲིད་འདི་ས་དེ་བྱེད་སྒྲ་དེ་ཚིག་ཕྲད་དེ། སྤྲེའུ་གི་འོག་དེ་ལ་མ་སྦྱར་ན། ནི་ག་རེ་ཆགས་སོང་། ཡངས་པ་ཅན་དུ་སྤྲེའུ་སྦྲང་རྩི་ཕུལ་ཆགས་འགྲོ་གི་རེད་བ། སྤྲེའུ་སྦྲང་རྩི་ཕུལ་ཆགས་ན་དེ་མ་འདྲེས་པ་ཟེར་དེ་ཆགས་ཀྱི་མ་རེད། གལ་སོང་། གཞན་དང་འདྲེས་འགྲོ་གི་རེད། ད་དེ་ག་རེ་ཟེར་ན། སྦྲང་རྩི་ཕུལ་བའི་བྱ་བ་བྱེད་པ་པོ་དེ་སྤྲེའུ་ཡིན་པ་དེ་ཏག་ཏག་ཁོ་རང་སྟོན་ཐུབ་ཀྱི་མ་རེད། དེ་ཚོ་ད་སྤྲེའུ་དེ་ཡིན་ན་མིན་ན། ཕག་པ་ཡིན་ན་ག་རེ་ཡིན་ན་ཟེར་ནས་གཙང་མ་གཙང་རྐྱང་ཅིག་རྣམ་པར་དབྱེ་ཐུབ་ཀྱི་མི་འདུག་བ། ད་སྤྲེའུ་དེ་བྱེད་པ་པོ་ཡིན་པ་སྟོན་ཡག་གི་ཆེད་དུ་ཁོ་ལ་བྱེད་སྒྲ་ཕྲད་དེ་སྦྱར་བཞག་དུས་དེ་ཚང་མ་རྣམ་པར་དབྱེ་ཚར། གཞན་དང་མ་འདྲེས་པ་ཆགས་ཚར། གཞན་དུད་འགྲོ་གཞན་པ་དང་མི་ལ་སོགས་པ་དང་། ད་མདོར་ན་སྲོག་དང་ལྡན་པ་དང་སྲོག་དང་མི་ལྡན་པ། སྤྲེའུ་མ་ཡིན་པ་གཞན་ཐམས་ཅད་ཕར་རྣམ་པར་དབྱེ་ཚར་དུས་གཞན་དང་མ་འདྲེས་པ་ཆགས་སོང་བ། ཨ་ནི་སོ་སོར་ཆགས་སོང་བ། གཞན་དང་མ་འདྲེས་པ་སོ་སོར་དབྱེ་བ་ཕྱེ་སོང་བ། འདི་དུས་ཨ་ནི་རྣམ་པར་དབྱེ་ཞིང་། ད་རྣམ་པར་དབྱེ། གཙང་མ་གཙང་རྐྱང་ཚུར་དབྱེ་བ་ཕྱེ་བཞག་སོང་ཨ། རབ་ཏུ་དབྱེ་བཞག་སོང་ཨ། གསལ་པོ་གསལ་རྐྱང་བྱས་ནས། དབྱེ་ལ་མ་དབྱེ་ལ་ཡིན་པ། གསལ་ལ་མ་གསལ་ལ་མ་ཡིན་པ། གསལ་པོ་གསལ་རྐྱང་བྱས་ནས་རབ་ཏུ་དབྱེ་སོང་ཨ། འདི་དུས་རབ་ཏུ་དབྱེ་ཞིང་འབྱེད་པར་བྱེད་པ། ད་དབྱེ་ཞིང་ཕར་དབྱེ་བ་འབྱེད་པར་བྱེད་པ་དེ། དབྱེ་བ་འབྱེད་བྱེད་དེ། ཤིང་ཡིན་ན་ཡང་ཤིང་གཅོད་པར་བྱེད་པའི་སྟ་རེ་ཟེར་བ་ནང་བཞིན་བྱས་ནས། ཡི་གེ་བྲི་བར་བྱེད་པའི་སྨྱུ་གུ་ཟེར་བ་ནང་བཞིན་བྱས་ནས། ད་ལྟ་རྣམ་པར་དབྱེ་བར་བྱེད་པའི་གི་དབྱེ་བྱེད་དེ། འབྱེད་བྱེད་དེ་ག་རེ་རེད་ཟེར་ན། འོ་དེ་ཚིག་ཕྲད་དེ་རེད་ད་ཟེར་བ་རེད། མཁྱེན་སོང་ཨ། སྟ་རེ་གཅོད་བྱེད་ཀྱི། ཤིང་གཅོད་བྱེད་ཀྱི་སྟ་རེ་དང་ཡི་གེ་འབྲི་བྱེད་ཀྱི་སྨྱུ་གུ་ནང་བཞིན། དཔེ་འདི་ནང་བཞིན་བྱས་ནས། ད་ལྟ་གཞན་དང་མ་འདྲེས་པ་དབྱེ་བ་འབྱེད་བྱེད་དེ་ག་རེ་རེད་ཟེར་ན། འོ་དེ་ཚིག་ཕྲད་དེ་རེད་ད། འདི་ཚིག་ཕྲད་དུ་བ། འདི་ཚིག་ཕྲད་དེ་རེད་ད། ཚིག་ཕྲད་ག་རེ། བྱེད་སྒྲ་དེ་རེད་ད་ཟེར་བ་རེད། འདི་རེད་འདུག་བ། འདི་ཡིན་པ་སོང་ཙང་འདི་ཚིག་ཕྲད་འདི་ལ་རྣམ་དབྱེ་གི་གོ་དོན་དེ་ཏག་ཏག་ཁོ་རང་ལྡན་གྱི་འདུག་བ། ཡོངས་སུ་རྫོགས་པ་གཅིག་ཀྱང་མ་ལུས་པ་ལྡན་གྱི་ཡོད་རེད་ད། འདི་ཡིན་པ་སོང་ཙང་འདི་བྱེད་སྒྲ་འདི་དེ་ནི་ག་རེ་རེད་ཟེར་ན། བྱེད་སྒྲ་འདི་རྣམ་དབྱེ་ཡིན་ད་ལབ་དགོས་རེད། ཕྲད་ཡིན་པ་གང་ཞིག་ལ་འདི་བྱེད་སྒྲ་འདི་རྣམ་དབྱེ་ཡང་ཡིན། འདི་བྱེད་སྒྲ་ཟེར་ན་ད་འདི་ཚིག་ཕྲད་དེ་ངེས་སོང་ཨ། འདི་ཚིག་ཕྲད་དེ་རྣམ་དབྱེ་ཡིན། རྣམ་དབྱེ་ཡིན་ན་རྣམ་དབྱེ་ག་རེ་ཡིན་ཟེར་ན་རྣམ་དབྱེ་གསུམ་པ་ཡིན་ད། རྣམ་དབྱེ་གསུམ་པ་ག་རེ། རྣམ་དབྱེ་གསུམ་པ་བྱེད་སྒྲ་རེད་བ། རྣམ་དབྱེ་གསུམ་པ་ཡིན། རྣམ་དབྱེ་གསུམ་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། འདི་ཚིག་ཕྲད་འདི་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ག་རེ་རྣམ་པར་དབྱེ་གི་ཡོད་རེད་ཟེར་ན། བྱེད་པ་པོ་རྣམ་པར་དབྱེ་གི་ཡོད། ཏག་ཏག་དབྱེ་གི་འདུག་བ། བྱེད་པ་པོ་རྣམ་པར་དབྱེ་འགྲོ་གི་འདུག་བ། འདི་བྱེད་སྒྲ་འདི་གིས། འདི་ཚིག་ཕྲད་འདི་སྤྲེའུ་ལ་སྦྱར་བྱས་དུས་ཏག་ཏག་ཁོ་རང་སྤྲེའུ་འདི་བྱེད་པ་པོ་ཡིན་པ་དང་སྤྲེའུ་མ་ཡིན་པ་གཞན་ཐམས་ཅད་བྱེད་པ་པོ་མ་ཡིན་པ་ཕར་དབྱེ་བ་ཕྱེ་འགྲོ་གི་འདུག་བ། དེ་དུས་བྱེད་པ་པོ་རྣམ་པར་དབྱེ་བྱེད་འདི་ག་རེ་ཆགས་འདུག་འདི། ས་ཞེས་པའི་བྱེད་སྒྲ་འདི། འདི་ཚིག་ཕྲད་འདི་ཆགས་ཀྱི་འདུག་བ། འདི་ཡིན་པ་སོང་ཙང་བྱེད་པ་པོ་རྣམ་པར་དབྱེ་བྱེད་ཡིན་པ་སོང་ཙང་། རྣམ་པར་འབྱེད་བྱེད་ཡིན་པ་སོང་ཙང་འདི་རྣམ་དབྱེ་གསུམ་པ་ཡིན། འོ་འདུག་བྱས་ནས་ད་འདི་ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་ཕུལ་ཟེར་ཡ་འདི་གི་དབང་དུ་བཏང་ན། ད་རྣམ་དབྱེ་གི་གོ་དོན་འདི་གལ་སོང་། མཚན་གཞི་དང་སྦྱར་ནས་རྣམ་དབྱེ་གོ་དོན་འདི་ད་འདིའི་རིགས་འགྲེ་ནས། ད་འདི་དང་རིགས་འགྲེ་ནས་ཨ་ནི་རྣམ་དབྱེ་གཉིས་པ་གསུམ་པ་གཉིས་འགྲོ་སོང་ཨ། བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ། འོ་དེ་ཆ་ཚང་ལ་རིགས་འགྲེ་ནས་ཨ་ནི་མཁྱེན་པར་བྱེད་དགོས་རེད་ད། འདི་མཁྱེན་པའི་ཐོག་ནས་ད་འདི་རྣམ་དབྱེ་དང་པོ་འདི་ཁ་སང་ཞུས་ཡོད་བ། རྣམ་དབྱེ་མཚན་ཉིད་པ་མ་ཡིན། རྣམ་དབྱེ་དང་པོ་ཕར་གཡུག་ཞོག་ཁ་སང་མིང་གི་ཚོགས་ནང་ལ་འགྲོ་ཚར་རེད་བ། རྣམ་དབྱེ་དང་པོ་རྣམ་དབྱེ་མ་ཡིན། ད་འདི་རྒྱ་གར་གྱི་ལེགས་སྦྱར་དང་། སྦྱར་ནས་ལེགས་སྦྱར་ལ་བརྟེན་ནས་ཚུར་རྣམ་དབྱེ་བརྒྱད། ལེགས་སྦྱར་ལ་རྣམ་དབྱེ་བརྒྱད་ཡིན་དུས་བོད་ལ་ཡང་རྣམ་དབྱེ་བརྒྱད་བཟོས་པ་རེད་ལ་སོགས་པ་ད་མང་པོ་ཞིག་གསུངས་འདུག་དེ་འདྲའི་མི་དགོས་པ་བྱས། ད་ང་རང་ཚོ་བོད་ཀྱི་སྐད་ཡིག་སྦྱང་དགོས་རེད་མ་གཏོགས་ལེགས་སྦྱར་སྐད་ཡིག་སྦྱང་དགོས་པ་མ་རེད། ལེགས་སྦྱར་ལ་ག་རེ་བཤད་ན་བཤད་དུ་བཅུག་ད་ང་རང་ཚོ་བོད་ཀྱི་སྐད་ཡིག་སྦྱང་དུས་དེ་རྣམ་དབྱེ་དང་པོ་དེ་རྣམ་དབྱེ་མ་ཡིན་ཟེར་ནས་ཕར་གཡུག་ཞོག་དེ་དུས་ད་རྣམ་དབྱེ་གཉིས་པ་ནས་བཟུང་སྟེ་རྣམ་དབྱེ་བརྒྱད་པ་གི་བར་དུ་རྣམ་དབྱེ་ཡིན་པ་རེད་བ། རྣམ་དབྱེ་ཡིན་པ། ཚིག་ཕྲད་ཡིན་པ་གང་ཞིག་ལ་རྣམ་དབྱེ་ཡིན་པ། རྣམ་དབྱེ་ཡིན་དུས་ཙང་ནས་ད་རྣམ་དབྱེ་གི་གོ་དོན་དེ་ལྡན་ན་ལྡན་གྱི་འདུག་མི་འདུག་ཏག་ཏག་ཁོ་རྩལ་སྦྱངས་ཚར་བའི་རྗེས་སུ་འདི་ཞེས་པ། དེ་མ་ཡིན་པ། དེ་མ་ཡིན་པ། ཚིག་ཕྲད་གཞན་པ་ཡང་རྣམ་དབྱེ་ཡིན་པ་ཡོད་ཆོག་གི་རེད། རྣམ་དབྱེ་ཡིན་ན་ཡིན་གཅིག་མིན་གཅིག་རྣམ་དབྱེ་བརྒྱད་རང་ཡིན་དགོས་ཀྱི་མ་རེད། འོ་འདི་ངེས་པར་དུ་མཁྱེན་པར་བྱེད་དགོས་རེད་ད། ཁ་སང་ཚིག་ཕྲད་ཡིན་ན་ཚིག་ཕྲད་14་རང་ཡིན་དགོས་ཀྱི་མི་འདུག་བ། དེ་ནང་བཞིན་བྱས་ནས་རྣམ་དབྱེ་ཡིན་ན་ཡང་རྣམ་དབྱེ་བརྒྱད་རང་ཡིན་གཅིག་མིན་གཅིག་ངེས་དགོས་ཀྱི་རེད་ཟེར་ནས་རྒྱ་བོད་བཀའ་བཅད་ནང་བཞིན་ཡོད་མ་རེད། དེ་ཡིན་པ་སོང་ཙང་ད་ལྟ་འདི་ང་རང་ཚོ་ལས་དང་པོ་བ་རྣམས་ཀྱི་ངོས་བཟུང་ཡག་པོ་ཅིག་བདེ་བླག་ཉིད་དུ་འཇུག་ཐུབ་པའི་ཆེད་དུ་རྣམ་དབྱེ་བརྒྱད་ཟེར་ནས་བཟོ་བཞག་རེད། ཚིག་ཕྲད་14་ཟེར་ནས་བཟོ་བཞག་རེད། ད། དེ་མ་ཡིན་པ་ད་དུང་ཡང་སྐབས་དོན་དེ་གཞན་དང་མ་འདྲེས་པ་སོ་སོར་རྣམ་པར་དབྱེ་ཞིང་འབྱེད་པར་བྱེད་པའི་ཚིག་ཕྲད་ཅིག་ཡིན་གྱི་འདུག་ན་དེ་རྣམ་དབྱེ་བཞག་ཆོག་གི་རེད་ཟེར། འོ་དེ་ངེས་པར་དུ་ཡང་མཁྱེན་པར་བྱེད་དགོས་རེད་ད། དེ་མ་གཏོགས་ཡང་བུ་སུ་དོག་པོ་ཆགས་ནས་རྣམ་དབྱེ་ཡིན་ན་རྣམ་དབྱེ་བརྒྱད་རང་ཡིན་དགོས་ས་རེད་བསམ་ན་འགྲིག་གི་ཡོད་མ་རེད་བ། འོ་དེ་ནས་ཡང་ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་ཕུལ་ཟེར། ད་དེ་ཕུལ་ཟེར་ཡ་དེ་ད་སྤྱིར་བཏང་དེ་ཚིགས་བཅད་རེད་བ། ཚིགས་བཅད་ཚིག་རྐང་གཅིག་བྱས། ད་དེ་ཚིག་ལྷུག་འདྲ་བོ་བཟོས་ནས་ཕུལ་ཟེར་ཡ་དེ་གི་འོག་ལ། སླར་བསྡུ་གི་ཕྲད་ཅིག་སྦྱར་ནས། ཡ། སྤྲེའུས་སྦྲང་རྩི་ཕུལ་ལོ་ཟེར། ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་ཕུལ་ལོ་ཟེར་ན་ཡང་འགྲིག་གི་ཡོད་རེད་བ་ད་ཁོ། དེ་ཡིན་པ་སོང་ཙང་ད་དེ་ལ་ག་རེ་རེད། ཚིག་ད་འདི་གཉིས་འགྲེལ་བཤད་ཞུས་ཚར་རེད་བ། འདི་འགྲེལ་བཤད་ཞུས་ཟིན་པ། འདི་འགྲེལ་བཤད་ཞུས་ཟིན་པ་རེད་བ། ད་དེ་ལ་ལོ་ཟེར་ཡ་གི་ཚིག་ཕྲད་ཅིག་འདུག་བ། འདི་ཚིག་ཕྲད་ཅིག་ལོ་ཞེས་པའི་ཚིག་ཕྲད་འདི་ད་རྣམ་དབྱེ་ཡིན་དང་མ་ཡིན་ད་གིན་ངས་ཞུས་ཡོད་བ། རྣམ་དབྱེ་ཡིན་ན་རྣམ་དབྱེ་བརྒྱད་ཡིན་གཅིག་མིན་གཅིག་ཡིན་དགོས་མ་རེད། ཚིག་ཕྲད་གང་ཞིག་ལ་རྣམ་དབྱེའི་གོ་དོན་ལྡན་ན་རྣམ་དབྱེ་བཞག་ཆོག་གི་རེད་ཞུས་ཡོད་བ། ད་དེ་ལྟ་བུའི་གི་ལོ་ཟེར་བ་དེ་ག་རེ་ཟེར་ན་ཚིག་ཕྲད་14་ནང་ནས་སླར་བསྡུ་རེད་བ། དེ་ལོ་ཞེས་པའི་གི་སླར་བསྡུ་དེ་ལ་ད་རྣམ་དབྱེ་གི་གོ་དོན་ལྡན་གྱི་ཡོད་རེད་པས་ཟེར་ན། ད་ལྡན་གྱི་ཡོད་མ་རེད་ཁོ་ལ། སྐབས་དོན་དེ་གཞན་དང་མ་འདྲེས་པ་སོ་སོར་རྣམ་པར་དབྱེ་ཞིང་འབྱེད་པར་བྱེད་པའི་ཚིག་ཕྲད་ཅིག་ཏག་ཏག་ཆགས་ཀྱི་ཡོད་མ་རེད་དེ་ག་མཁྱེན་སོང་ཨ། ཏག་ཏག་ག་རེ་བྱས་ནས་ཆགས་ཀྱི་ཡོད་མ་རེད་ཟེར་ན་ཁོ་ག་རེ་ཅི་ཡང་རྣམ་པར་དབྱེ་གི་ཡོད་མ་རེད། ད་ཁོ་རྣམ་པར་འབྱེད་བྱེད་ཆགས་ཀྱི་ཡོད་མ་རེད། ཨོ། རྣམ་པར་དབྱེ་མི་དབྱེ་བའི་རྒྱུ་མཚན་ག་རེ་ཟེར་ན། སྦྲང་རྩི་ཕུལ་ལོ་ཟེར་ལོ་ཅིག་འདུག་བ། དེ་ལོ་དེ་དེ་ལ་ཡོད་ཀྱང་ཆོག་ལ་མེད་ཀྱང་ཆོག་མཁྱེན་སོང་ཨ། སྦྲང་རྩི་ཕུལ་ལོ་ཟེར་དུས་དེ་ལོ་དེ་ལ་དམིགས་བསལ་གྱི་ཞུ་ཞུ་གི་ཁོ་ཡོད་ན་དོན་དག་ཞུ་ཅིག་སྟོན་ལ་ཁོ་མེད་ན་དོན་དག་རྩ་ནས་མི་སྟོན་པ། དེ་འདྲ་རེད་པས་ཟེར་ན་མ་རེད་བ། ད་གིན་ཁོ་ལོ་དེ་མེད་པ་བྱས་ནས་སྦྲང་རྩི་ཕུལ་ཟེར་ནས་ཁོ་ཤད་གཉིས་འཐེན་བཞག་དུས་དོན་དག་ཏག་ཏག་བསྟན་ཐུབ་ཀྱི་འདུག་བ། ཡིན་ན་ཡང་ཁོ་ལ་ཕུལ་ལོ་ཟེར་ནས་ལོ་དེ་སྦྱར་བྱས་ནས་སླར་བསྡུ་དེ་སྦྱར་བཞག་དུས་དོན་དག་དེ་ཅུང་ཟད་གསལ་དུ་བཏང་བཞག་རེད། ད་ཐག་ཆོད་དུ་བཏང་བཞག་རེད་བ། སྦྲང་རྩི་ཕུལ་བརྒྱ་ཆ་100་ཕུལ་རེད་ཟེར་ནས་ད་དེ་ཕུལ་བ་དེ་རྫོགས་པ་ཅིག་དེ་ནས་མར་རྫོགས་སོང་བ་རེད། ཕུལ་བ་རེད་ད་ཟེར་ནས་ད་སླར་ཚིག་གང་ཡང་མེད་པ་ཅིག་བསྡུ་བཞག་རེད་བ། རྫོགས་ཚིག་ཅིག་བརྒྱབ་བཞག་རེད་བ། དེ་ཙམ་ཅིག་རེད་མ་གཏོགས་ཁོ་མེད་ན་ཡང་འགྲིག་གི་ཡོད་རེད། མཁྱེན་སོང་ཨ། ཁོ་མེད་ན་ཡང་འགྲིག་གི་ཡོད་རེད། དོན་དག་སྟོན་གྱི་ཡོད་རེད་ད། ཁོ་མེད་ན་ཡང་སྐབས་དོན་དེ་སྟོན་གྱི་ཡོད་རེད། སྐབས་དོན་དེ་སྟོན་གྱི་ཡོད་རེད་ད། ཡ། ཨོ། ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་ཕུལ་ཟེར་བ་དང་ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་ཕུལ་ལོ་ཟེར་གཉིས་ཞེ་དྲག་ཞེ་དྲག་གི་གནད་འགག་ཆེན་པོ་དང་ཁྱད་པར་ཆེན་པོ་མི་འདུག་བ། ཁོ་ཡོད་ཀྱང་ཆོག་ལ་མེད་ཀྱང་ཆོག་ཡོད་ན་འགྲིག་གི་ཡོད་རེད། མེད་ན་འགྲིག་གི་ཡོད་རེད། ཡིན་ན་ཡང་། ད་དེ་ལྟོ་སྦྱར་དགོས་རེད་བ། ཡིན་ན་ཡང་འདི་ཚིག་ཕྲད་དུ་ཟེར་བ་དེ་དང་ཕ་གི་གི་ཚིག་ཕྲད་ས་དེ་གཉིས་བྱེད་སྒྲ་གཉིས་དེ། འདི་ལ་དོན་འདི་དང་འདི་བྱེད་སྒྲ་གཉིས་པོ་དེ། འདི་ལ་དོན་གྱི་ཕྲད་དང་འདི་ཨི་ལྡན་གྱི་ཕྲད་གཉིས་པོ་དེ། ཨ་ནི་ལ་ན་རོ་ལོ་ཟེར་གི་སླར་བསྡུ་གི་ཕྲད་དང་འདྲ་གི་རེད་པས་ཟེར་ན་འདྲ་གི་ཡོད་མ་རེད་ད། འདི་ལ་དོན་གྱི་ཕྲད་དུ་དེ་མེད་ན་ཆོག་གི་རེད་པས་ཟེར་ན། ཆོག་གི་ཡོད་མ་རེད། ཡོད་དགོས་རེད། ཡིན་གཅིག་མིན་གཅིག་ཡོད་དགོས་རེད། འདི་ཡི་འུ། འདི་ས་འདི། ཚིག་ཕྲད་འདི། ཨི་ལྡན་གྱི་ཕྲད་འདི་མེད་ན་ཆོག་གི་ཡོད་རེད་པས་ཟེར་ན་ལ་དོན་ནང་བཞིན་རེད་པས་ཟེར་ན་མ་རེད། ཡིན་གཅིག་མིན་གཅིག་ཡོད་དགོས་རེད། འདི་མེད་ན་ཆོག་གི་ཡོད་རེད་ཟེར་ན་མེད་ན་ཆོག་གི་ཡོད་མ་རེད་ད། དེ་ཡང་མེད་ན་ཆོག་གི་ཡོད་རེད་པས་ཟེར་ན་ཆོག་གི་ཡོད་མ་རེད། མེད་ན་ཆོག་གི་མ་རེད། མེད་ན་ག་རེ་དོན་དག་སྟོན་ཐུབ་ཀྱི་མ་རེད། ངས་སོང་དོན་དག་དེ་སྐབས་སུ་བབ་པའི་དོན་དེ་རྣམ་པར་དབྱེ་ཐུབ་ཀྱི་མ་རེད། དེ་ནི་འདྲེས་འགྲོ་གི་རེད། དེ་ནི་ཨེ་འདྲ་ཆགས་འགྲོ་གི་རེད་བ། དེ་ཡིན་པ་སོང་འདི་བྱེད་སྒྲ་དེ་ཡང་མེད་ན་ཆོག་གི་རེད་ཟེར་ན་མེད་ན་ཆོག་གི། ཡིན་གཅིག་མིན་གཅིག་ཡོད་དགོས་རེད། དེ་བྱེད་སྒྲ་དེ་མེད་ན་སྐྱོན་སླེབས་ཀྱི་ཡོད་རེད། མེད་ན་ག་རེ་བྱས་ནས་ཆོག་གི་མ་རེད་ཟེར་ན་སྤྲེའུ་དེ་སྦྲང་རྩི་ཕུལ་བའི་བྱེད་པ་པོ་ཡིན་པ་དེ་རྣམ་པར་དབྱེ་ཐུབ་ཀྱི་མ་རེད། བྱེད་པ་པོ་ཡིན་པ་ལ་ཚུར་རྣམ་པར་དབྱེ་ཐུབ་ཀྱི་མ་རེད། འདི་དུ་སྒྲ་དེ། ཚིག་ཕྲད་དུ་ཞེས་པའི་གི་ལ་དོན་གྱི་ཕྲད་དེ་དེ་ལ་མ་སྦྱར་ན་ཡངས་པ་ཅན་དེ་སྦྲང་རྩི་ཕུལ་བའི་བྱ་བ་བྱེད་ས་གི་ཡུལ་དེ་ཡིན་པ་དེ་རྣམ་པར་དབྱེ་ཐུབ་ཀྱི་མི་འདུག་བ། དེ་ཡིན་པ་སོང་ཙང་ཡིན་གཅིག་མིན་གཅིག་ཡོད་དགོས་རེད། འདི་གཉིས་པོ་དེ་ཡིན་གཅིག་མིན་གཅིག་ཡོད་དགོས་རེད། ཡོད་ན་ཡང་འགྲིག་པ་དང་མེད་ན་ཡང་འགྲིག་པ་དེ་འདྲ་ཆགས་ཀྱི་ཡོད་མ་རེད། ད་ལ་དོན་དེ་འདི་ལ་དོན་ཟེར་སླར་བསྡུ་དེ་ལ་ན་རོ་ལོ་ཟེར་བའི་སླར་བསྡུ་དེ་ཡོད་ན་ཡང་འགྲིག་གི་ཡོད་རེད། དེ་ལ་མེད་ན་ཡང་འགྲིག་གི་ཡོད་རེད། གང་ཡིན་ཟེར་ན་ཁོ་རྣམ་པར་དབྱེ་བྱེད་གང་ཆགས་ཀྱི་ཡོད་མ་རེད། ཁོ་མེད་ན་ཨ་ནི་སྐབས་དོན་དེ་གཞན་དང་མ་འདྲེས་པ་སོ་སོར་རྣམ་པར་དབྱེ་མི་ཐུབ་པ། སོ་སོར་དབྱེ་ཞིང་འབྱེད་མི་ནུས་པ་དེ་འདྲ་མ་རེད་བ། མཁྱེན་སོང་། དེ་འདྲ་མ་རེད། ཁོ་མེད་ན་ཡང་སྐབས་དོན་དེ་གཞན་དང་མ་འདྲེས་པ་སོ་སོར་རྣམ་པར་དབྱེ་ནུས་ཀྱི་རེད། འབྱེད་ནུས་ཀྱི་རེད། དེ་ཡིན་པ་སོང་ཙང་འདི་ག་རེ་ཡིན་ག་རེ་མ་ཡིན་ཟེར་ན་རྣམ་དབྱེ་མ་ཡིན་ལབ་པ་རེད། མཁྱེན་སོང་། འོ་འདུག་བྱས་ནས་ད་མཁྱེན་སོང་། ཚིག་ཕྲད་ནང་ལ་ད་རྣམ་དབྱེ་མ་ཡིན་པ། སླར་བསྡུ་དེ་རྣམ་དབྱེ་མ་ཡིན། འོ་འདུག་བྱས་ནས། ད་ཡང་ཚིག་ཕྲད། རྣམ་དབྱེ་བརྒྱད་མ་ཡིན་པའི་ཚིག་ཕྲད་གཞན་ཐམས་ཅད་རྣམ་དབྱེ་མ་ཡིན་ཟེར་ཡ་མ་རེད། ད་དེ་འདྲས་བྱས་ནས་གལ་སོང་། ད་དེ་འདྲས་ཅིག་གི་ཐོག་ནས་ལྟ་ན་ཡང་རྣམ་དབྱེ་དང་ཚིག་ཕྲད་གལ་སོང་། ཚིག་ཕྲད་ཙམ་དང་ཨ་ནི་རྣམ་དབྱེ་དང་ཚིག་ཕྲད་གཉིས་ཀ་ཡིན་པ་གཉིས་ལ་ཁྱད་པར་ག་འདྲས་འདུག་གལ་སོང་། འདི་ལ་དོན་དེ་ཡང་འདི་གར་སོང་། འདི་སླར་བསྡུ་དེ་ཡང་ཚིག་ཕྲད་རེད་ལ། འདི་ལ་དོན་དེ་ཡང་ཚིག་ཕྲད་རེད། ཚིག་ཕྲད་ཡིན་པ་གཅིག་པ་རེད་བ། ཚིག་ཕྲད་ཡིན་པ་གཅིག་པ་ཡིན་པ་གང་ཞིག་ལ་ཨ་ནི་ཁོ་དམིགས་བསལ་བྱས་ནས་ཁོ་ལ་ཚིག་ཕྲད་ཡིན་པའི་སྒང་ལ་ད་དུང་ཡང་རྣམ་དབྱེ་ཡང་ཡིན་ཟེར་ནས། འདི་ཚིག་ཕྲད་ཡིན་པའི་སྒང་ལ་རྣམ་དབྱེ་ཡང་ཡིན་ཟེར་ནས་དམིགས་བསལ་ལོགས་སུ་བཏོན་ནས་འབུར་དུ་བཏོན་དགོས་པའི་རྒྱུ་མཚན་དེ་ཧ་གོ་ཐུབ་ཀྱི་འདུག་བ། ད་ཁོ་གཉིས་ཀྱི་བྱ་བ་བྱེད་སྟངས་དེ། ཁོ་གཉིས་ཀྱི་ནུས་པ་ཆེ་ཆུང་དེ་ཧ་གོ་ཐུབ་ཀྱི་འདུག་བ། འོ་འདུག་བྱས་ནས་མཁྱེན་པ་བྱེད་དགོས། ད་རྣམ་དབྱེ་གི་ནུས་པ་དེ་མཁྱེན་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཆགས་ཀྱི་ཡོད། འོ་ད་ཡང་རྣམ་དབྱེ་གི་གོ་དོན་འདི་རྣམ་དབྱེ་བརྒྱད་ཁོ་རང་ལ་མར་མཐར་ཆགས་སུ་མར་བྱས། ད་དོན་དག་སྙིང་པོ་འདྲ་བོ་བྱས་ནས་དོན་དག་རྡོག་རྡོག་བྱས་ནས་མར་ཞུས་པ་ཡིན་ན། ད་ད་ལྟ་རྣམ་དབྱེ་སྤྱི་ཡི་གོ་དོན་འདི་སྐབས་དོན་དེ་གཞན་དང་མ་འདྲེས་པར་སོ་སོར་རྣམ་པར་དབྱེ་ཞིང་འབྱེད་པར་བྱེད་པའི་ཚིག་ཕྲད་ཅིག་ཟེར། ད་འདི་རྣམ་དབྱེ་དང་པོ། རྣམ་དབྱེ་གཉིས་པ། རྣམ་དབྱེ་གསུམ་པ། རྣམ་དབྱེ་བཞི་པ། རྣམ་དབྱེ་ལྔ་པ། རྣམ་དབྱེ་དྲུག་པ། རྣམ་དབྱེ་བདུན་པ། རྣམ་དབྱེ་བརྒྱད་པ། དངོས་བསྟན་གྱི་རྣམ་དབྱེ་བརྒྱད་གཞི་བཞག་བྱས་ནས་མར་ཞུས། དེའི་རྗེས་སུ་སོ་སོ་གི་བློ་གྲོས་རྩལ་རྒྱས་ནས་གཞན་ལ་རིགས་འགྲེ་ཆོག་གི་རེད་བ། ད་དང་པོ་དཔེར་ན་རྣམ་དབྱེ་དང་པོ་འདྲ་བོ་ཡིན་ན། སྐབས་སུ་བབ་པའི་ངོ་བོ་གང་ཡིན་མིན་རྣམ་པར་དབྱེ་བ། རྣམ་དབྱེ་གཉིས་པ་ཡིན་ན་སྐབས་སུ་བབ་པའི་བྱ་བའི་ཡུལ་གང་ཡིན་མིན་རྣམ་པར་དབྱེ་བ། རྣམ་དབྱེ་གསུམ་པ་ཡིན་ན་སྐབས་སུ་བབ་པའི་བྱེད་པ་པོ་གང་ཡིན་མིན་རྣམ་པར་དབྱེ་བ། རྣམ་དབྱེ་བཞི་པ་ཡིན་ན་སྐབས་སུ་བབ་པའི་དགོས་ཆེད་གང་ཡིན་མིན་རྣམ་པར་དབྱེ་བ། རྣམ་དབྱེ་ལྔ་པ་ཡིན་ན་སྐབས་སུ་བབ་པའི་འབྱུང་ཁུངས་གང་ཡིན་མིན་རྣམ་པར་དབྱེ་བ། རྣམ་དབྱེ་དྲུག་པ་ཡིན་ན་སྐབས་སུ་བབ་པའི་འབྲེལ་གཞིའམ་ཡང་ན་འབྲེལ་ཡུལ་གང་ཡིན་མིན་རྣམ་པར་དབྱེ་བ། རྣམ་དབྱེ་བདུན་པ་ཡིན་ན་སྐབས་སུ་བབ་པའི་རྟེན་གནས་གང་ཡིན་མིན་རྣམ་པར་དབྱེ་བ། རྣམ་དབྱེ་བརྒྱད་པ་ཡིན་ན་སྐབས་སུ་བབ་པའི་འབོད་ཡུལ་གང་ཡིན་མིན་རྣམ་པར་དབྱེ་བ། ད་དེ་ཁོ་རང་གི་ཁ་སང་ཡང་རྣམ་དབྱེ་གི་གོ་དོན་འདི་གང་ལ་གང་འཚམ་ཞུས་ཡོད་རེད། ད་ལྟ་གོང་དུ་ཡང་རྣམ་དབྱེ་གི་གོ་དོན་གྱི་ཞིབ་ཆ་འདི་མར་ཞུས་ཟིན་པ་སོང་ཙང་། ད་འདི་མར་ཁྱེད་རྣམ་པ་གིས་ཀློག་པ་ཙམ་གྱིས་ཡང་གོ་དོན་བཀྲ་ལམ་གྱིས་མར་འགྲོ་བ་ཅིག་ད་ཆགས་བསྡད་ཀྱི་ཡོད་རེད། ད་ངོ་མ་བྱས་ན་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་གང་ཟག་གི་དབང་པོ་ལ་རབ་འབྲིང་ཐ་གསུམ་སྦྱངས་པ་སྔོན་དུ་སོང་མ་སོང་ལ་སོགས་པ་ཅི་རིགས་པ་ཡོད་པ་སོང་ཙང་། ལས་དང་པོ་ཡིན་པ་གཞི་བཞག་བྱས་ནས་ཡང་འདིའི་ཐོག་ནས་ཅུང་ཟད་མར་བཀྲལ་ནས་མར་ཞུས་པ་ཡིན་ན། ད་གཙོ་བོ་དེ་ག་རེ་རེད་ཟེར་ན། སྐབས་དོན་དེ་ད་གིན་གོང་དུ་ཞུས་ཡོད་པ། སྐབས་དོན་དེ་ཟེར་དུས་ད་རྣམ་དབྱེ་བརྒྱད་སོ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 ་ལ་སྐབས་དོན་རེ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 ་ཡོད་རེད། སྐབས་དོན་མ་འདྲ་བ་རེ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 ་ཡོད། སྐབས་དོན་མ་འདྲ་བ་རེ་རེ་ཡོད་པ་སོང་ཙང་རྣམ་དབྱེ་བརྒྱད་ཐམ་པ་སླེབས་སོང་རེད་བ། སྐབས་དོན་མ་འདྲ་བ་བརྒྱད་ཡོད་པ་སོང་ཙང་རྣམ་དབྱེ་བརྒྱད་སླེབས་ཀྱི་ཡོད་རེད། ད་དེ་སྐབས་དོན་དེ་ལ་མཐའ་ཡོད་མ་རེད་བ། སྐབས་དོན་ལ་འདྲ་མི་འདྲ་བརྒྱད་རང་ཡོད་དགོས་རེད་ཟེར་སྐད་ཆ་ཡོད་མ་རེད། ཡིན་ན་ཡང་ད་ལྟ་དངོས་བསྟན་དེ་སྐབས་དོན་དེ། རྣམ་དབྱེ་དང་པོ་གི་སྐབས་དོན་དེ། རྣམ་དབྱེ་དང་པོའི་སྐབས་དོན་ག་རེ་ཟེར་ན། སྐབས་སུ་བབ་པའི་ངོ་བོ་དེ་རེད། ངོ་བོ་དེ། གལ་སོང་རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་རེད་བ། སྐབས་སུ་བབ་པའི་དོན་དག་དེ་ག་རེ་ཟེར་ན། ཆོས་གང་ཡང་རུང་བ་དེ་གི་ངོ་བོ་སྟོན་ཡ་དེ་རེད་བ། ངོ་བོ་གང་ཡིན་མིན་རྣམ་པར་དབྱེ་བ། ད་ངོ་བོ་ག་རེ་རེད། ངོ་བོ་ག་རེ་ཡིན། ཚུར་དབྱེ། ངོ་བོ་འདི་མ་ཡིན་ཟེར་ནས་ཕར་དབྱེ། འདི་ལ་ག་ལབ་པ་རེད། ངོ་བོ་གང་ཡིན་མིན་རྣམ་པར་དབྱེ་བ། ངོ་བོ་ག་རེ་ཡིན་མིན་རྣམ་པར་དབྱེ་བ། ངོ་བོ་ཅི་ཡིན་མིན་ཕར་རྣམ་པར་དབྱེ་དགོས་ཀྱི་རེད། ད་རྣམ་དབྱེ་དང་པོ་རེད་ད། དཔེར་ན་བུམ་པ་ལྟ་བུ། འདི་རྣམ་དབྱེ་དང་པོ་རེད་བ། བུམ་པ་ཟེར་བ་འདི་གི་ག་རེ་སྐབས་སུ་བབ་པའི་གི་ངོ་བོ་དེ། གོང་མདུན་གྱི་གཞི་ལ་ཡོད་པའི་གི་གོང་བུ་དེ། རྡུལ་རྫས་བརྒྱད་འདུས་ཀྱི་གོང་བུ་དེ་གི་ངོ་བོ་ག་རེ་རེད་ཟེར་དུས། ལྟོ་ལྡིར་བ་ཞབས་ཞུམ་པ་ཆུ་སྐྱོར་གྱི་དོན་བྱེད་ནུས་པ་ཡིན་པ་དེ་ཏག་ཏག་ཁོ་རང་ཁོ་གི་བུམ་པ་ཟེར་བ་དེ་གིས་སྟོན་ཡོང་གི་འདུག་བ། དེ་ཡིན་དུས་ཙང་ནི་བུམ་པ་ཟེར་ཡ་དེ་གིས་དེ་ག་རེ་རྣམ་པར་དབྱེ་འགྲོ་གི་རེད་ཟེར་ན། ཀ་བའི་ངོ་བོ་རྣམ་པར་དབྱེ། དེ་ག་ནང་བཞིན་སྨྱུ་གུ་དང་དཀར་པང་དང་ཡི་གེ་ལ་སོགས་པ་ཚང་མ་ཡང་ཕར་རྣམ་པར་དབྱེ་འགྲོ་གི་འདུག་བུམ་པ་ལབ་པ་དང་གཞན་ཐམས་ཅད་རྣམ་པར་སེལ་འགྲོ་གི་རེད། རྣམ་པར་དབྱེ་འགྲོ་གི་རེད། དེ་རྣམ་པར་དབྱེ་བྱེད་རྣམ་པར་འབྱེད་བྱེད་དེ་ག་རེ་ཟེར་ན་བུམ་པ་དེ་རེད་བ། བུམ་པ་དེ་གིས་འབྱེད་འགྲོ་གི་འདུག་བ། བུམ་པ་ཟེར་དུས་བུམ་པ་དེ་ཚུར་ལྟོ་ལྡིར་ཞབས་ཞུམ་པ་ཆུ་སྐྱོར་གྱི་དོན་བྱེད་ནུས་པའི་ངོ་བོ་དེ་ཚུར་དབྱེ། ཨ་ནི་དུང་ཟླའི་གི་དོན་བྱེད་ནུས་པ་ལ་སོགས་པའི་གི་ངོ་བོ་དེ་ཕར་དབྱེ། ད་འདི་ངོ་བོ་གང་ཡིན་པ་དང་མ་ཡིན་པ་གཉིས་པོ་དེ་རྣམ་པར་དབྱེ་འགྲོ་གི་འདུག་བ། མིན་པ་དེ་ཚོ་ཕར་དབྱེ། ཡིན་པ་དེ་ཚོ་ཚུར་དབྱེ་ཡོང་དུས་འདི་བུམ་པ་ཞེས་པའི་སྒྲ་དེ་ག་རེ་ཟེར་ན་རྣམ་དབྱེ་རེད། ད་རྣམ་དབྱེ་ཡིན་དུས་འདི་རྣམ་དབྱེ་བཏགས་པ་བ་ཡིན། གང་ཡིན་ཟེར་ན་ཚིག་ཕྲད་མ་རེད་བ། འོ་འདུག་བྱས་ནས་རྣམ་དབྱེ་དང་པོ་དེ་དོན་དག་དེ་འདྲའི་བཞག་དགོས་རེད་ད། ད་རྣམ་དབྱེ་དང་པོ་དེ་གཙོ་བོ་མ་ཡིན་དུས་གཡུག་ཞོག་ད་རྣམ་དབྱེ་གཉིས་པ་དེ་སྐབས་སུ་བབ་པའི་བྱ་བའི་ཡུལ་གང་ཡིན་མིན་རྣམ་པར་དབྱེ་བ། ད་རྣམ་དབྱེ་དང་པོ་ཡིན་ན་སྐབས་སུ་བབ་པའི་ངོ་བོ་གང་ཡིན་མིན་རྣམ་པར་དབྱེ་དགོས་འདུག་བ། རྣམ་དབྱེ་གཉིས་པ་ཡིན་ན་ག་རེ་ཡིན་དགོས་རེད། སྐབས་སུ་བབ་པའི་བྱ་བའི་ཡུལ་གང་ཡིན་མིན་རྣམ་པར་དབྱེ་དགོས་རེད། བྱ་བའི་ཡུལ་ཡིན་པ་དེ་ཚུར་དབྱེ། མིན་པ་ཐམས་ཅད་ཕར་དབྱེ། མཁྱེན་སོང་། མདོར་ན་ཡིན་པ་དང་མ་ཡིན་པ་གཉིས་ལ་ཐག་ཆོད་དགོས་རེད། དགག་པ་དང་སྒྲུབ་པ་གཉིས་ལ་ཐག་ཆོད་དགོས་རེད་བ། རྣམ་བཅད་དུ་བྱ་བའི་ཡུལ་མ་ཡིན་པ་དེ་ཚོ་ཕར་དབྱེ། ཡོངས་གཅོད་དུ་སྒྲུབ་ཕྱོགས་ནས་བྱ་བའི་ཡུལ་ཡིན་པ་དེ་ཚོ་ཚུར་དབྱེ། དེ་ཡིན་དུས་བྱ་བའི་ཡུལ་ག་རེ་རེད། བྱ་བའི་ཡུལ་གང་ཡིན། རེད་བ། བྱ་བའི་ཡུལ་གང་ཡིན། བྱ་བའི་ཡུལ་གང་མ་ཡིན། འོ་དེ་གཉིས་པོ་དེ་རྣམ་པར་དབྱེ་དགོས་རེད་བ། དབྱེ་བ་ཕྱེ་དགོས་རེད་བ། དེ་འདྲ་ཅིག་ལ་ག་རེ་ལབ་དགོས་རེད། རྣམ་དབྱེ་གཉིས་པ་ལབ་དགོས་རེད། ད་ཅི་གོང་དུ་ཡང་རྣམ་དབྱེ་གཉིས་པའི་གི་དཔེར་བརྗོད་ཐོག་ནས་ད་མང་པོ་ཞུས་ཡོད་རེད་བ། དེ་མ་ཡིན་པ་ད་དཔེར་ན། བཀྲ་ཤིས་ལ་བཤད། ད་ ད་ག་རེ་བཤད་ན་འགྲིག་གི་རེད། ད་བཀྲ་ཤིས་ལ་བཤད་ཡིན། ངས་བཀྲ་ཤིས་ལ་བཤད་ཡོད་ད་ཟེར་བརྗོད་ར། བཀྲ་ཤིས་ལ་བཤད། བཀྲ་ཤིས་ལ་ཆོས་བཤད། བཀྲ་ཤིས་ལ་སྐད་ཆ་བཤད། ཨོ་བཀྲ་ཤིས་ལ་ད་ག་རེ་ཡིན་ན་ཡང་གསང་བ་བཤད། ད་དེ་ཡོད་ཆོག་རེད་བ། ད་དེ་འདི་ལ་ཅིག་འདུག་བ། འདི་ལ་དེ་ཚིག་ཕྲད་དེ། འདི་ཚིག་ཕྲད་ཅིག་ཆགས་སོང་བ། ད་ཚིག་ཕྲད་དེ་ག་རེ་ཟེར་ན་རྣམ་དབྱེ། ད་དེ་གོ་དོན་དེ་དེང་གི་ད་ཏག་ཏག་ཁོ་ར་ད་ཅིག་བཤད་ཚར་རེད་བ། ད་རྣམ་དབྱེ་གཉིས་པ་རེད་འདུག་གསུམ་པ་རེད་འདུག་བཞི་པ་རེད་འདུག་ག་རེ་བལྟ་དགོས་རེད། སྐབས་སུ་བབ་པའི་བྱ་བའི་ཡུལ་གང་ཡིན་པའི་རྣམ་པར་དབྱེ་མ་དབྱེ་ལ་བལྟ་དགོས་རེད་བ། དེ་འདུག་སྐབས་སུ་བབ་པའི་བྱ་བའི་ཡུལ། བྱ་བ་ག་རེ་བཤད་པ་དེ་རེད་བ། བཤད་པར་བྱ་བའི་ཡུལ་དེ། བཤད་པའི་གི་བྱ་བ་བྱེད་ས་དེ་སུ་རེད། བཤད་ཡུལ་དེ་སྐད་ཆ་དེ་བཤད་ས་དེ་སུ་རེད་ཟེར་དུས་བཀྲ་ཤིས་རེད་བ། བཀྲ་ཤིས། ཡིན་དུས་བྱ་བའི་ཡུལ། དེ་བྱ་བའི་ཡུལ། བྱ་བའི་ཡུལ་ཟེར་ན་ཧ་གོ་སོང་བ། བྱ་བ་ག་རེ་བཤད་པ་དེ་རེད་བ། བཤད་པའི་གི་བྱ་བ་བྱེད་ས་གི་ཡུལ་དེ། བཤད་ས་དེ་ག་སོང་བ། བཤད་ཡུལ་དེ། བཤད་ཡུལ་དེ། བཤད་ཡུལ་དེ་གང་ཡིན་དང་མ་ཡིན་རྣམ་པར་དབྱེ་འགྲོ་གི་རེད། ག་རེ་གི་དབྱེ་གི་འདུག་བཤད་ཡུལ་དེ་གང་ཡིན་དང་མ་ཡིན་དེ། ལ་དེ་གི་དབྱེ་འགྲོ་གི་འདུག་བ། ལ་དོན་ཚིག་ཕྲད་དེ་གི་དབྱེ་འགྲོ་གི་རེད་ད། ཚིག་ཕྲད་དེ་བཀྲ་ཤིས་ལ་སྦྱར་བཞག་དུས་བཀྲ་ཤིས་དེ་བྱ་བའི་ཡུལ་ཡིན་པ། བྱ་བའི་ཡུལ་ཡིན་པ་ཚུར་དབྱེ། ཨ་ནི་དོན་གྲུབ་དང་། སྒྲོལ་མ་དང་དབྱངས་ཅན་ལ་སོགས་པ་བཀྲ་ཤིས་མ་ཡིན་པ་ཆ་ཚང་། མི་དང་ད་སུ་ཡིན་ན་ཡང་མི་དང་དུད་འགྲོ་ལ་སོགས་པ་མདོར་ན་བེམ་པོ་ཡིན་ན་ཡང་འགྲིག་གི། ད་ཚང་མ་ཕར་དབྱེ་ནས་ཁྱེད་ཚོ་འདི་ཚོ་བྱ་བའི་ཡུལ། བྱ་བའི་ཡུལ་བཤད་པའི་གི་བྱ་བ་བྱེད་ས་གི་ཡུལ་མ་ཡིན། བཤད་ཡུལ་མ་ཡིན་ཟེར་ནས་ཕར་རྣམ་པར་དབྱེ། བཀྲ་ཤིས་དེ་བཤད་ཡུལ་ཡིན་ཟེར་ནས་ཚུར་རྣམ་པར་དབྱེ་ཡོང་གི་འདུག་བ། དེ་དབྱེ་བྱེད་དེ་འབྱེད་བྱེད་དེ་འབྱེད་པར་བྱེད་པ་དེ་སོ་སོ་མ་འདྲེས་པ་འབྱེད་པར་བྱེད་པ་དེ་ག་རེ་གིས་བྱེད་ཀྱི་འདུག་འདི་ལ་སྒྲ་དེ་གིས་བྱེད་ཀྱི་འདུག་བ། ལ་དོན་དེ་གིས། འདི་ལ་དོན་དེ་གིས་བྱེད་ཀྱི་འདུག་དེ་ཡིན་པ་སོང་ཙང་འདི་ལ་དོན་དེ་ལ་ག་རེ་ལབ་དགོས་རེད་ཟེར་ན་རྣམ་དབྱེ་རེད། རྣམ་དབྱེ་གི་ནང་ནས་རྣམ་དབྱེ་གཉིས་པ་ཡིན་ཟེར་བ་རེད། ད་མཁྱེན་སོང་ང་། གང་ཡིན་ཟེར་ན་རྣམ་དབྱེ་གཉིས་པ་ཡིན་པའི་རྒྱུ་མཚན་ག་རེ། བྱ་བའི་ཡུལ་གང་ཡིན་མིན་རྣམ་པར་དབྱེ་འགྲོ་གི་འདུག་བྱ་བའི་ཡུལ་གང་ཡིན་མིན་རྣམ་པར་དབྱེ་ཞིང་འབྱེད་པར་བྱེད་ཀྱི་འདུག་བྱེད་ཀྱི་འདུག་ཟེར་བ་རེད། གང་ཡིན་ཟེར་ན་བཀྲ་ཤིས་ལ་བཤད་ཟེར་དུས་བཤད་ས་གི་ཡུལ་དེ་ག་རེ་ཡིན་པ་བསྟན་གྱི་འདུག་བཀྲ་ཤིས་ཡིན་པ་བསྟན་གྱི་འདུག་བ། བཀྲ་ཤིས་དེ་བཤད་པར་བྱ་བའི་གི་ཡུལ་ཡིན་པ་དེ་ཏག་ཏག་བསྟན་ཡོང་གི་འདུག་བ། བཀྲ་ཤིས་དེ་བཤད་པར་བྱ་བའི་ཡུལ་ཡིན་ཟེར་ནས་ཚུར་དབྱེ་ནས་བསྟན་ཡོང་གི་འདུག་བ། གཞན་ཐམས་ཅད་བཤད་པར་བྱ་བའི་ཡུལ་མ་ཡིན་ཟེར་ནས་ཕར་དབྱེ་འགྲོ། དེ་བྱ་བ་དེ་སུས་བྱེད་ཀྱི་ཡོད་རེད། དེ་ལ་སྒྲ་དེ་གིས་བྱེད་ཀྱི་འདུག་བ། ཚིག་ཕྲད་དེ་གིས། དེ་ཡིན་པ་སོང་ཙང་དེ་རྣམ་དབྱེ་གཉིས་པ་ཡིན། འོ་རྣམ་དབྱེ་གཉིས་པ་ཡིན་ན་དེ་འདྲ་ཅིག་ཡིན་དགོས་རེད། ད་བྱ་བའི་ཡུལ་སྟོན་མ་སྟོན། བྱ་བའི་ཡུལ་སྟོན་གྱི་འདུག་ན་དེ་རྣམ་དབྱེ་གཉིས་པ་ཡིན་ཟེར། ད་དེའི་ནང་བཞིན་བྱས་ནས་སྐབས་སུ་བབ་པའི་བྱེད་པ་པོ་གང་ཡིན་མིན་རྣམ་པར་དབྱེ་བ། ད་གཅིག་པ་རེད་བ། ད་ཅི་གོང་དུ་ད་འདི་གཉིས་ད་ཞུས་ཚར་བ། ད་ཡང་བཀྲ་ཤིས་རང་ལ་བྱས། ད་སུ་ལ་སྦྱར་ན་འགྲིག་གི་རེད་ད། བཀྲ་ཤིས་ཀྱིས་ཤིང་བཅད། བཀྲ་ཤིས་ཀྱིས་ཤིང་བཅད་ཟེར་ན་བྱ་བ་ག་རེ། ཤིང་བཅད་པ་དེ་རེད་བ། ཤིང་བཅད་པ། ཨ་ནི་ད་དེ་རྣམ་དབྱེ་ག་རེ་ཡིན་ཟེར་དུས་རྣམ་དབྱེ་ཡིན་པ་ད་བཤད་མི་དགོས་པ་བྱས། རྣམ་དབྱེ་ག་རེ་ཡིན་ཟེར་ན་གསུམ་པ་ཡིན། གསུམ་པ་ཡིན་པའི་རྒྱུ་མཚན་སྐབས་སུ་བབ་པའི་བྱེད་པ་པོ་གང་ཡིན་མིན། བྱེད་པ་པོ་གང་ཡིན་མིན་རྣམ་པར་དབྱེ་བ། ཏག་ཏག་འདུག་བ། སྐབས་སུ་བབ་པའི་བྱེད་པ་པོ་གང་ཡིན་མིན་རྣམ་པར་དབྱེ་འགྲོ་གི་འདུག་བ། རྣམ་པར་ག་རེ་གིས་དབྱེ་གི་རེད་ཟེར་ན། འདི་ཀྱིས་ཟེར་བའི་གི་ཚིག་ཕྲད་དེ་གིས། འདི་ཀྱིས་ཟེར་བའི་ཚིག་ཕྲད་དེ་གིས་རྣམ་པར་དབྱེ་འགྲོ་གི་འདུག་བ། འདི་ཀྱིས་ཟེར་བའི་ཚིག་ཕྲད་དེ་བཀྲ་ཤིས་ལ་སྦྱར་བཞག་དུས་ཙང་ནས་བཀྲ་ཤིས་དེ་ཤིང་བཅད་པའི་བྱ་བ་བྱེད་པ་པོ་ཡིན་ཟེར་ནས་ཚུར་དབྱེ་ཡོང་གི་འདུག་བ། བཀྲ་ཤིས་མ་ཡིན་པ་གཞན་ཐམས་ཅད་ཤིང་གཅོད་པའི་བྱ་བ་བྱེད་པ་པོ་མ་ཡིན་ཟེར་ནས་ཕར་རྣམ་པར་དབྱེ་འགྲོ་གི་འདུག་བ། དེ་གསལ་པོ་གསལ་རྐྱང་གཙང་མ་གཙང་རྐྱང་བཟོ་འགྲོ། རྣམ་པར་དབྱེ་འགྲོ། དབྱེ་བ་ཕྱེ་བ་གཅིག་པོ་མ་ཡིན་པ། སྒོ་འདྲ་བོ་ཕྱེ་ན་ཡང་སྒོ་ཚུར་དབྱེ་ན་ཡང་དབྱེ་ལ་མ་དབྱེ་ལ་མ་དབྱེ། སྒོ་གཙང་མ་གཙང་རྐྱང་ཚུར་ཕྱེ་བཞག་ཡོད་རེད་བ། འོ་དེ་ནང་བཞིན་རྣམ་པར་ཞིབ་ཆ་བྱས་ནས་རབ་ཏུ་ཕར་དབྱེ་བ་ཕྱེ་འགྲོ་གི་འདུག་བ། འོ་དེ་དུས་དེ། འདི་ཀྱིས་ཟེར་བ་དེ་གི་ཨ་ནི་ག་རེ་ཟེར་ན་རྣམ་དབྱེ་ཡིན། རྣམ་དབྱེའི་ནང་ནས་ག་རེ་ཟེར་ན་རྣམ་དབྱེ་གསུམ་པ་ཡིན། རྣམ་དབྱེ་གསུམ་པ་ཡིན་པའི་རྒྱུ་མཚན་ག་རེ། སྐབས་སུ་བབ་པའི་བྱེད་པ་པོ་གང་ཡིན་མིན་རྣམ་པར་དབྱེ་བ། སྐབས་སུ་བབ་པ་ལབ་དགོས་རེད་ད། བཀྲ་ཤིས་དེ། སྐབས་སུ་བབ་པ་བཀྲ་ཤིས་དེ་ཤིང་གཅོད་པའི་བྱ་བ་བྱེད་པ་པོ་ཡིན་ཟེར་དགོས་རེད་བ། ད་ཤིང་གཅོད་པའི་བྱ་བ་བྱེད་པ་པོ་ཡིན་ན་བཀྲ་ཤིས་ཁོ་ན་ཡིན་པའི་ངེས་པ་ཡོད་མ་རེད། ད་ཚང་མ་དོན་གྲུབ་ལ་སོགས་པའི་གཅོད་ཆོག་རེད། ཡིན་ན་སྐབས་སུ་བབ་པ། སྐབས་སུ་བབ་པ། སྐབས་ཐོག་དེ་ལ་བཀྲ་ཤིས་ཤིང་གཅོད་པའི་བྱ་བ་བྱེད་པ་པོ་ཡིན། ཡང་འདིའི་སྐབས་ཐོག་དེ་ལ་བཀྲ་ཤིས་དེ་ག་རེ་རེད་ཟེར་ན། བཤད་པར་བྱ་བའི་བྱ་བའི་གི་ཡུལ་དེ་བྱ་བ་བྱེད་ས་དེ་ཡིན། དེ་ལ་ག་རེ་བྱ་བ་བྱེད་པ་པོ་དེ་ཡིན་ཟེར་ནས། འོ་སྐབས་ཐོག་སྐབས་ཐོག་བལྟ་དགོས་དུས་སྐབས་སུ་བབ་པ་ཟེར། ད་དེ་ལ་ངས་ཞུས་པ་སྐབས་དོན་ཟེར། དེ་འདིའི་རྗེས་སུ་བཞི་པ་དེ་རྣམ་དབྱེ་བཞི་པ་དགོས་ཆེད། ཨ་ནི་སྐབས་སུ་བབ་པའི་དགོས་ཆེད་གང་ཡིན་མིན་རྣམ་པར་དབྱེ་བ། རྣམ་དབྱེ་བཞི་པ་ཟེར་དེ་དེ་འདྲ་ཅིག་ཡིན་དགོས་རེད། ད་ད་ལྟ་དེ་ལ་རྣམ་པར་དབྱེ་བ་ཟེར་ནས་ཚང་མ་ལ་ཅིག་གང་ཡིན་ཟེར་ན། རྣམ་དབྱེ་ཟེར་དེ་ལ་གོ་བ་ཡག་པོ་ཅིག་ཕོག་ཡ་ཆེད་དུ། འདི་ཚིག་དང་འབྲེལ་ནས་གོ་བ་ཡག་པོ་ཕོག་དགོས་རེད་བ། དེ་འདི་ཚིག་དང་འབྲེལ་ནས་གོ་བ་ཡག་པོ་ཅིག་ཕོག་ན་དེ་རྣམ་དབྱེ་བཀྲ་ལམ་མེ་འགྲོ་གི་རེད། དེ་མ་གཏོགས་ཡང་ཚོད་ལ་མ་ཚོད་ལ་བྱས་ནས་ཡག་པོ་རེད་གི་མ་རེད། ཤིང་ཏོག་འདྲ་བོ་ཡིན་ན་ཚོད་ལ་མ་ཚོད་ལ་བྱས་ན་ཟ་ལོང་མ་རེད། གྲོད་ཁོག་ན་རེད་བ། ཚིག་ཕྲད་དེ་ལ་ཡང་ཁ་སང་ཚིག་ཕྲད་ཟེར་དེ་དང་འབྲེལ་ནས་གོ་བ་ཡག་པོ་ཅིག་ཕོག་ན་དེ་ཚིག་ཕྲད་བཀྲ་ལམ་མེ་འགྲོ་གི་འདུག་བ། མཐའ་མ་དེ་ལ་ཁྱེད་རྣམ་པ་ཚིག་ཕྲད་ཀྱི་སྒྲ་བཤད་དེ་བཤད་ཡོང་དུས་ལེ་ཚན་བཞི་ཡོད་པའི་ནང་ནས་བཞི་པ་དེ་གི་ནང་ལ་བཤད་དུས་བཀྲ་ལམ་མེ་འགྲོ་གི་འདུག་བ། དེ་ནང་བཞིན་ད་ལྟ་སྐབས་སུ་བབ་པ་རྣམ་པར་དབྱེ་བ་ཟེར་དེ་རྣམ་དབྱེ་ཟེར་དེ་དང་འབྲེལ་ནས་ཡང་མཁྱེན་པ་བྱེད་དགོས་རེད་ད། དེ་དུས་ད་ལྟ་རྣམ་དབྱེ་བཞི་པ་གི་ག་རེ་རེད་ཟེར་ན། དགོས་ཆེད་རྣམ་པར་དབྱེ་བ། སྐབས་སུ་བབ་པ་རེད་བ། སྐབས་སུ་བབ་པའི་དགོས་ཆེད་རེད་ད། སྤྱིར་བཏང་ཡོད་རེད་བ། སྐབས་སུ་བབ་པའི་དགོས་ཆེད་གང་ཡིན་མིན་རྣམ་པར་དབྱེ་བ། དཔེར་ན། མེ་ཏོག་རྗེས་སུ་ཆུ་བླུགས། འདི་འདྲ་ཡོད་རེད་བ། མེ་ཏོག་རྗེས་སུ་ཆུ་བླུགས། ད་དེ་སྐབས་སུ་བབ་པའི་དགོས་ཆེད་གང་ཡིན་མིན་རྣམ་པར་ཏག་ཏག་དབྱེ་འགྲོ་གི་འདུག་བ། དེ་ཡིན་པ་སོང་ཙང་དེ་རྣམ་དབྱེ་བཞི་པའི་གི་དཔེར་བརྗོད་ཡིན་ལབ་དགོས་རེད། རྣམ་དབྱེ་བཞི་པ་ཁོ་རང་ཞོག་ཟེར་ན་དེ་སུ་དེ་བཞག་དགོས་རེད། འདི་སུ་དེ། འདི་སུ་དེ་གང་ཡིན་ཟེར་ན་རྣམ་དབྱེ་བཞི་པ་ཡིན། ད་ལ་དོན་ཡིན་པ་གང་ཞིག་ལ། ལས་དང་ཆེད་དང་རྟེན་གནས་དང་དེ་ཉིད་ཚད་ཁྱབ་ལ་སྒྲ་ཡིན། ལ་དོན་འཇུག་སའི་རྣམ་པ་ལྔ་ཐམ་པ་ཡོད་རེད། ལྔ་ཡོད་པའི་ནང་ནས་ད་འདི་ག་རེ་ཡིན་ཟེར་ན། རྣམ་དབྱེ་བཞི་པ་ཡིན། ལས་དང་ཆེད་དང་རྟེན་གནས་དང་ཟེར་ཆེད་དེ་དགོས་ཆེད་དེ་ཡིན་ཟེར། གང་ཡིན་ཟེར་ན་སྐབས་སུ་བབ་པའི་དགོས་ཆེད་གང་ཡིན་པའི་རྣམ་པར་དབྱེ་གི་འདུག་ཨ། འདི་སུ་དེ་གི། འདི་སུ་ཞེས་བྱ་བ་དེ་གི་རྣམ་དབྱེ་ཡིན། རྣམ་དབྱེ་ཡིན་པའི་རྒྱུ་མཚན་ག་རེ། སྐབས་དོན་དེ་གཞན་དང་མ་འདྲེས་པར་རྣམ་པར་དབྱེ་ཞིང་འབྱེད་པར་བྱེད་པའི་ཚིག་ཕྲད་ཅིག་ཡིན་པའི་ཕྱིར། རྣམ་དབྱེ་བརྒྱད་ཀྱི་ནང་ནས་ག་རེ་ཡིན་ཟེར་ན་རྣམ་དབྱེ་བཞི་པ་ཡིན། རྣམ་དབྱེ་བཞི་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། འདི་ལ་སྒྲ་དེ་གི་སུ་སྒྲ་དེ་གི་སྐབས་སུ་བབ་པའི་དགོས་ཆེད་གང་ཡིན་མིན་རྣམ་པར་དབྱེ་གི་འདུག་ཨ་ཟེར་ནས། འོ་དེ་འདྲའི་ལབ་དགོས་རེད་ད། སྐབས་སུ་བབ་པའི་དགོས་ཆེད་གང་ཡིན་མིན་ག་འདྲ་ཞིག་རྣམ་པར་དབྱེ་གི་འདུག་བྱ་བ་ག་རེ་བྱེད་དགོས་རེད་ཟེར་ན་ཆུ་བླུགས་པའི་བྱ་བ་བྱེད་དགོས་རེད་བ། ཆུ་བླུགས་པའི་བྱ་བ་བྱེད་པ་དེ། དགོས་ཆེད་ག་རེ་རེད། ཆུ་བླུགས་པའི་བྱ་བ་བྱེད་པ་དེ་གི་དགོས་པ་དང་ཆེད་དུ་བྱ་བ་ག་རེ་རེད་ཟེར་དུས། ག་རེ་ཡིན་པ་དེ་ཚུར་དབྱེ། མིན་པ་དེ་ཕར་དབྱེ་རུ། ད་ལྟ་ཆུ་བླུགས་པའི་བྱ་བ་བྱེད་པ་དེ་གི་དགོས་ཆེད་ག་རེ་ཟེར་ན་མེ་ཏོག་རྒྱས་པ་དེ་ཡིན། མཁྱེན་སོང་། མེ་ཏོག་རྒྱས་པ་དེ། མེ་ཏོག་ཡར་གོང་ནས་གོང་དུ་རྒྱས་པ་དེ། མེ་ཏོག་ཡར་གོང་ནས་གོང་དུ་རྒྱས་པ་དེ་ཆུ་བླུགས་པའི་བྱ་བ་བྱེད་པ་དེ་གི་དགོས་པ་ཡིན། ཆེད་དུ་བྱ་བ་ཡིན། དགོས་ཆེད་ཡིན་ཟེར། ཚུར་འདི། དགོས་ཆེད་ག་རེ་ཡིན་ཟེར་དུས། གང་ཟེར་དུས་སྤྱི་སྒྲ་རེད་བ། གང་ཡིན་ཟེར་དུས། འོ་མེ་ཏོག་རྒྱས་པ་དེ་དགོས་ཆེད་ཡིན་ཟེར་ནས་ཚུར་རྣམ་པར་དབྱེ། དེ་མ་ཡིན་པ། ད་མེ་ཏོག་རྒྱས་པ་མ་ཡིན་པ་ད། ཚང་མ་ཡང་ཕར་རྣམ་པར་དབྱེ། ད་ཆུ་བླུགས་པ་ཡིན་ན། དེ་ཆུ་བླུགས་པའི་གི་བྱ་བ་དེ་ལ་སྤྱིར་བཏང་དགོས་པ་མང་པོ་ཡོད་རེད་བ། དེའི་ནང་ནས་ད་ལྟ་སྐབས་སུ་བབ་པ་མེ་ཏོག་ལ་ཆུ་བླུགས་པའི་དེ་ག་ས་མེ་ཏོག་རྒྱས་ཡག་གི་ཆེད་དུ་ཡིན་ཟེར་ནས། མེ་ཏོག་རྒྱས་པ་དེ་ཆུ་བླུགས་པའི་བྱ་བ་དེ་གི་དགོས་ཆེད་ཡིན་ཟེར་ནས་ཚུར་རྣམ་པར་དབྱེ། དེ་མ་ཡིན་པ། ད་མང་པོ་བཞག་ཆོག་ར། འདི་ཚོ་ཚང་མ་ཨ་ནི་དགོས་ཆེད་མ་ཡིན་ཟེར་ནས་ཕར་རྣམ་པར་དབྱེ། འདི་ཡིན་དང་མ་ཡིན། དེ་ཡིན་པ་སོང་ཙང་དེ་ག་ཏག་ཏག་ཁོ་རང་འདི་སུ་འདི་རྣམ་དབྱེ་ཆགས་སོང་། རྣམ་དབྱེ་ནང་ནས་རྣམ་དབྱེ་བཞི་པ་ཡིན། རྣམ་དབྱེ་བཞི་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དགོས་ཆེད་གང་ཡིན་མིན་རྣམ་པར་དབྱེ་འགྲོ་གི་འདུག་བ། དགོས་ཆེད་སྟོན་གྱི་འདུག་བ་ཟེར་ནས། བྱ་བའི་དགོས་ཆེད་སྟོན་གྱི་འདུག་བ་ཟེར་ནས། བྱ་བའི་དགོས་ཆེད་ཡིན་དང་མ་ཡིན་དེ་གཙང་མ་གཙང་རྐྱང་ནས་གསལ་པོ་བྱས་འགྲོ་གི་འདུག་བ་ཟེར་ནས། འོ་འདུག་བྱས་ནས། ད་ཁྱོད་མེ་ཏོག་ལ་ཆུ་ག་རེ་བྱས་ནས་བླུགས་ཀྱི་ཡོད་ཟེར་ན། མེ་ཏོག་རྒྱས་ཡག་གི་ཆེད་དུ་ཆུ་བླུགས་ཀྱི་ཡོད། ཨེ་འདྲ་བྱས་ནས་ད་ཤེས་མཁན་བྱས་ན་དེ་འདྲ་རེད། ད་འདི་དེ་མ་གཏོགས་ང་སྣང་བ་སྤྲོ་བོ་ཡོང་ཡ་ཆེད་དུ། ད་དེང་སང་མང་པོ་ཡོད་རེད་བ། སོ་སོ་ཉི་མ་མ་འཁྱོལ་སྣང་བ་སྤྲོ་བོ་ཡོང་ཡ་ཆེད་དུ་ལྡུམ་ར་ནང་འགྲོ་ནས་མེ་ཏོག་ལ་ཆུ་བླུགས་དེ་རེད། དེ་ཁོ་དགོས་ཆེད་ཡོད་མ་རེད། ཁོ་དགོས་ཆེད་ག་རེ། ཁོ་རང་སྣང་བ་སྤྲོ་བོ་ཡོང་ཡ་ཆེད་དུ། ཁོ་རང་འཕྲོད་བསྟེན་ཡོང་ཡ་ཆེད་དུ་ཆུ་བླུགས་དེ་རེད་བ། དེ་ཡིན་དུས་མེ་ཏོག་ལ་ཆུ་བླུགས་པ་ཡིན་ན་མེ་ཏོག་རྒྱས་པའི་ཆེད་དུ་ཆུ་བླུགས་པ་ཡིན་པའི་ངེས་པ་ཡོད་མ་རེད། ཁོ་རང་སྣང་བ་སྤྲོ་བོ་ཡོང་ཡ་དང་སེམས་པ་སྐྱིད་པོ་ཡོང་ཡ་དང་འཕྲོད་བསྟེན་ཡོང་ཡ་ཆེད་དུ་ཡང་སོ་སོ་འཕྲོད་བསྟེན་ཡོང་ཆེད། མེ་ཏོག་དེ་མ་ཡིན། སོ་སོ་འཕྲོད་བསྟེན་ཡོང་ཆེད་དུ་མེ་ཏོག་ལ་ཨེ་འདྲ་ཆུ་བླུགས་འདྲ་མི་འདྲ་བྱེད་དེ་དེ་འདྲ་ཡོད་རེད་བ། དེ་ཚོ་ནི་ཁོ་ཆུ་བླུགས་པ་དེ་ལ་དགོས་ཆེད་མང་པོ་ཡོད་རེད། དགོས་ཆེད་མང་པོ། དགོས་ཆེད་མང་པོ་ཡོད་པའི་ནང་ནས་སྐབས་སུ་བབ་པའི་དགོས་ཆེད་དེ། སྐབས་སུ་བབ་པའི་དགོས་ཆེད་ག་རེ་ཡིན་ཟེར་ན་མེ་ཏོག་རྒྱས་པའི་ཆེད་དུ་ཆུ་བླུགས་ཀྱི་ཡོད། ངས་ཆུ་བླུགས་ཡ་དེ་མེ་ཏོག་རྒྱས་པའི་ཆེད་དུ། སྐབས་སུ་བབ་པའི་ངའི་དགོས་ཆེད་དེ་ག་རེ་ཡིན་ཟེར་ན་མེ་ཏོག་རྒྱས་པ་དེ་ཡིན། ལབ་དགོས་རེད་བ། ད་འདི་སྟོན་ཡ་དེ་སུ་དེ་གིས་སྟོན་དགོས་རེད། འདི་སུ་དེ་མེད་ན་མེ་ཏོག་རྒྱས་ཆུ་བླུགས་དེ་འདྲ་ཆགས་འགྲོ་གི་རེད་བ། དེ་རྣམ་པར་དབྱེ་ཐུབ་མ་སོང་བ། དགོས་ཆེད་གང་ཡིན་མིན་དེ་རྣམ་པར་དབྱེ་ཐུབ་མ་སོང་བ། མེ་ཏོག་རྒྱས་ཆུ་བླུགས་དེ། ད་ལྟ་སྐབས་དོན་དེ་གཞན་དང་མ་འདྲེས་པ་སོ་སོ་གི་བསྟན་འདོད་ཡོད་པ་དེ། ཕ་གི་ཡུལ་ལ་ག་རེ་ཡོད་པ་ཡིན་ན་འདི་གཞན་ལ་བརྡ་སྤྲོད་འདོད་ཡོད་པ་དེ། བརྡ་དེ་ཡང་དག་པར་སྤྲོད་དགོས་ན་ཏག་ཏག་སྤྲོད་ཐུབ་ཀྱི་མི་འདུག་བ། གཞན་དང་འདྲེས་འགྲོ་གི་རེད་བ། སྐབས་དོན་དེ། མེ་ཏོག་རྒྱས་ཆུ་བླུགས་དེ་ནི་འདི་མེ་ཏོག་རྒྱས་པ་དེ་ཆུ་བླུགས་པའི་དགོས་ཆེད་ཡིན་པ་སྟོན་ཐུབ་མ་སོང་བ། རྣམ་པར་དབྱེ་ཐུབ་མ་སོང་བ། དེ་ཡིན་པ་སོང་ཙང་དེ་ལ་སུ་ཅིག་སྦྱར་བཞག་ན་དེ་ཏག་ཏག་རྣམ་པར་དབྱེ་འགྲོ་གི་རེད། མ་འདྲེས་པ་ཆགས་འགྲོ་གི་རེད་བ། འོ་འདུག་བྱས་ནས་དགོས་ཆེད། འོ་དེ་ནས་ལྔ་པ་འདི་ལ། རྣམ་དབྱེ་ལྔ་པ་འདི་ག་འདྲ་ཅིག་རེད་ཟེར་ན། སྐབས་སུ་བབ་པའི་འབྱུང་ཁུངས་གང་ཡིན་མིན་རྣམ་པར་དབྱེ་བ། ད་འདི་གོང་དུ་འདི་ཞུས་ཚར་དུས་དེ་ཡང་ཏག་ཏག་བཀྲ་ལ་མེད་འགྲོ་གཅིག་པ་རེད། ད་རིགས་འགྲེ་ནས་དམིགས་བསལ་དེ་ག་རེ་སླེབས་ཡོད་རེད། འབྱུང་ཁུངས་ཟེར་དེ། འབྱུང་ཁུངས་གང་ཡིན་མིན་རྣམ་པར་དབྱེ་དགོས་རེད་བ། དེ་ཡང་སྐབས་སུ་བབ་པའི་འབྱུང་ཁུངས་དེ་རེད། ད་འབྱུང་ཁུངས་ད་མང་པོ་ཡོད་ཆོག་རེད། ཡིན་ནའི་སྐབས་སུ་བབ་པའི་འབྱུང་ཁུངས་དེ་ག་རེ་ཡིན་ག་རེ་མ་ཡིན་ཟེར་དེ། གང་ཡིན་མིན་ཟེར་དེ་གང་ཞིག་ཡིན་པ་དང་གང་ཞིག་མ་ཡིན་པ། ཕལ་སྐད་བརྒྱབ་ན། སྐབས་སུ་བབ་པའི་འབྱུང་ཁུངས་དེ་ག་རེ་ཡིན་པ་དང་ག་རེ་མ་ཡིན་པ་དེ་ཕར་རྣམ་པར་དབྱེ་ནས། ཡིན་པ་དེ་ཚུར་དབྱེ། མིན་པ་དེ་ཕར་དབྱེ། ཨ་ནི་སོ་སོ་སོ་བཞག་རེད་བ། ཤ་ཁ་ཁ་དང་གྲི་སོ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 ་རྣམ་པར་དབྱེ་ཟེར་དེ་མ་འདྲེས་པ་ཆགས་འགྲོ་གི་རེད་བ། དཔེར་ན། རྒྱ་མཚོ་ལས་ནོར་བུ། རྒྱ་མཚོ་ལས་ནོར་བུ་བྱུང་། ཡང་ན་རྟ་ལས་རྟེའུ། རྟ་ལས་རྟེའུ། བ་ལས་བེའུ། ད་ག་རེ་བཞག་ན་དེ་ག་ནང་བཞིན་གནམ་ནས་ཆར་བབས། ད་དེ། འོ་དེ་ག་རེ་བཞག་ན་འགྲིག་གི་རེད་བ། དེ་དུས་རྒྱ་མཚོ་ལས་ནོར་བུ་ཟེར་བ། དེ་དུས་སྐབས་སུ་བབ་པའི་འབྱུང་ཁུངས་གང་ཡིན་མིན་རྣམ་པར་དབྱེ་བ། སྐབས་སུ་བབ་པ་དང་པོ་ག་རེ་ཟེར་ན་ནོར་བུ་བྱུང་ཟེར་བ། ནོར་བུ། ནོར་བུ་ཟེར་དེ། ནོར་བུ་བྱུང་བ་དེ། ནོར་བུ་དེ་གི་སྐབས་སུ་བབ་པའི་སྐབས་དོན་ག་རེ་རེད་ཟེར་ན། ནོར་བུ་དེ་ག་བ་ནས་བྱུང་རེད་ཟེར་ནས་འབྱུང་ཁུངས་བསྟན་དགོས་རེད་བ། སྐབས་དོན་དེ་འདི་རེད། སྐབས་སུ་བབ་པའི། དེ་དུས་ནོར་བུ་ཁོ་རང་གི་འབྱུང་ཁུངས་དེ་གང་ཡིན་དང་མ་ཡིན་རྣམ་པར་དབྱེ་དགོས་རེད། དེ་དབྱེ་དེ་ག་རེ་གིས་དབྱེ་གི་རེད་ཟེར་ན། ལས་ཟེར་ཚིག་ཕྲད་དེ་གིས་དབྱེ་དགོས་རེད། ལས་ཟེར་ཚིག་ཕྲད་དེ་གིས། དེ་ལས་དེ་རྒྱ་མཚོ་ལ་སྦྱར་བཞག་དུས་ཙང་ནི་སྐབས་སུ་བབ་པའི་ནོར་བུ་གི་འབྱུང་ཁུངས་དེ་རྒྱ་མཚོ་དེ་ཡིན་ཟེར་ནས་ཚུར་རྣམ་པར་དབྱེ་བཞག་རེད། དེ་ནི་རྒྱ་མཚོ་མ་ཡིན་པ་གཞན། ད་ག་རེ་བཞག་ན་རི་དང་བྲག་དང་། འོ་ཁང་པ་དང་ད་ག་རེ་བཞག་ན་ཡང་འགྲིག་གི་རེད་བ། རྒྱ་མཚོ་མ་ཡིན་པའི་གི་དངོས་པོ་ཐམས་ཅད་ནོར་བུ་འབྱུང་སའི་གི་ཁུངས་མ་ཡིན་ཟེར་ནས་ཕ་རྣམ་པར་དབྱེ་བཞག་རེད། དེ་དུས་ད་ནོར་བུ་གི་འབྱུང་ཁུངས་དེ། ནོར་བུ་གང་ལས་བྱུང་བའི་གི་འབྱུང་ཁུངས་དེ་རེད་བ། ནོར་བུ་གང་ལས་བྱུང་བའི་འབྱུང་ཁུངས་དེ་རྒྱ་མཚོ་ཡིན་ད་ཟེར་ནས་གཙང་མ་གཙང་རྐྱང་བྱས་ནས་རྣམ་པར་དབྱེ་བཞག་སོང་བ། དེ་ཡིན་དུས་ཙང་ནས་དེ་ལས་ཟེར་དེ་ག་རེད་ཟེར་ན། ཨ་ནི་རྣམ་དབྱེ་གཉིས་པ་མ། རྣམ་དབྱེ་ལྔ་པ་འབྱུང་ཁུངས་རེད་ཟེར་མཁན་སོང་བ། འབྱུང་ཁུངས། སྐབས་སུ་བབ་པའི་འབྱུང་ཁུངས་རེད་ད། དེ་ག་ནང་བཞིན་རྟ་ལས་རྟེའུ་ཟེར་དུས་རྟེའུ་དེ་གང་ལས་བྱུང་། རྟེའུ་གི་འབྱུང་ཁུངས་ག་རེ་རེད་ཟེར་དུས། སྐབས་སུ་བབ་པའི་འབྱུང་ཁུངས་དེ། རྟེའུ་གི་སྐབས་སུ་བབ་པའི་འབྱུང་ཁུངས་དེ་ག་རེ་རེད་ཟེར་དུས། ཨ་ནི་འདི་རྟ་རེད་ད་ཟེར་ནས་སྟོན་དགོས་རེད་བ། དེ་སྟོན་པའི་ཆེད་དུ་རྟ་དེ་ལ་ལས་ཟེར་ནས་འབྱུང་ཁུངས་ཀྱི་ཕྲད་དེ་སྦྱར་བཞག་ཕྲད་དེ་སྦྱར་བཞག་དུས་དེ་ནི་རྟེའུ་གི་འབྱུང་ཁུངས་དེ་རྟ་ཡིན་ཟེར་ནས། རྟ་ཡིན་ཟེར་ནས་ཚུར་རྣམ་པར་དབྱེ། ཨ་ནི་བ་དང་། དེ་ག་ནང་བཞིན་སེམས་ཅན་གཞན་ཐམས་ཅད་ཕར་རྣམ་པར་དབྱེ་ནས། མི་ལ་སོགས་པ་ཕར་རྣམ་པར་དབྱེ་ནས་དེ་ཚོ་མ་ཡིན་ཟེར་ནས། གལ་སོང་ཡིན་དང་མ་ཡིན་རྣམ་པར་ཕྱེ་འགྲོ་གི་འདུག་བ། འདི་ལས་ཟེར་དེ་མ་བྱས་ན་རྟ་རྟེའུ་ཟེར་དུས་འབྱུང་ཁུངས་བསྟན་ཐུབ་ཀྱི་མི་འདུག་བ། རྟེའུ་དེ་གི་འབྱུང་ཁུངས་དེ་རྟ་ཡིན་པ་ཏག་ཏག་ཁོ་རང་རྣམ་པར་དབྱེ་ཐུབ་ཀྱི་མི་འདུག་བ། དེ་འདྲས་འགྲོ་གི་རེད། དེ་ག་ནང་བཞིན་གནམ་ནས་ཆར་བབས། ཆར་པ་དེ་ག་བ་ནས་བབས་ཟེར་ན་གནམ་ནས་བབས་ཟེར། དེ་དུས་ཆར་པ་གི་འབྱུང་ཁུངས་དེ། སྐབས་སུ་བབ་པ་ཆར་པ་གི་འབྱུང་ཁུངས་དེ་ཨ་ནི་གནམ་དེ་ཡིན་པ་དེ་ཏག་ཏག་ཁོ་རང་རྣམ་པར་དབྱེ་ཡོང་གི་འདུག་བ། འོ་དེ་འདྲས་ཅིག་ལ་ཨ་ནི་ག་རེ་ལབ་དགོས་རེད་ཟེར་ན། ལྔ་པ་འབྱུང་ཁུངས་ཟེར་དགོས་རེད་ད། དེ་འདིའི་རྗེས་སུ་དྲུག་པ་སྐབས་སུ་བབ་པའི་གི་འབྲེལ་གཞི་གང་ཡིན་མིན་རྣམ་པར་དབྱེ་བ། རྣམ་དབྱེ་དྲུག་པ་འབྲེལ་སྒྲ་ཟེར། སྐབས་སུ་བབ་པའི་གི་འབྲེལ་གཞི། དཔེར་ན་རྣམ་དབྱེ་དྲུག་པ་འབྲེལ་སྒྲ་གི་དཔེ་བརྗོད་འདྲ་བོ་བཞག་ན། དཔེར་ན་བོད་ཀྱི་སྐད་ཡིག། བོད་ཀྱི་སྐད་ཡིག། དེ་ནང་བཞིན་ཁ་སང་གི་དབང་དུ་བཏང་ན་ཤིང་གི་ཡལ་ག། འོ་འདུག་ཕྱིན། ད་བོད་ཀྱི་སྐད་ཡིག་ཟེར་དུས་སྐད་ཡིག་ད་ལྟ་སྐབས་སུ་བབ་པའི་གི་འབྲེལ་གཞི་གང་ཡིན་མིན། འབྲེལ་ཡུལ་གང་ཡིན་མིན། ད་ལྟ་ག་རེ་སྐད་ཡིག་རེད་བ། སྐད་ཡིག། སྐད་ཡིག་དེ་འབྲེལ་ས་གི་གཞི། སྐབས་སུ་བབ་པའི་སྐད་ཡིག་དེ་འབྲེལ་ས་གི་གཞི་ག་རེ་རེད་ཟེར་ནས། སྐབས་སུ་བབ་པའི་གི་འབྲེལ་གཞི་དེ་ག་རེ། སྐད་ཡིག་གི་སྐབས་སུ་བབ་པའི་འབྲེལ་གཞི་དེ་ག་རེ་རེད་ཟེར་ན། བོད་རེད་ད་ཟེར་ནས། ང་རང་ཚོ་ད་ལྟ་སྦྱངས་བསྡད་ཡ་སྐད་ཡིག་དེ། མཁྱེན་སོང་ང་། དེ་བོད་རེད་ད་ཟེར་དེ་ག་རེ་གི་རྣམ་པར་དབྱེ་འགྲོ་གི་རེད་ཟེར་ན། བོད་རེད་ཟེར་ནས་ཚུར། བོད་ཡིན་ཟེར་ནས་ཚུར་རྣམ་པར་དབྱེ། རྒྱ་གར་དང་རྒྱ་ནག་དང་དབྱིན་ཇི་ལ་སོགས་པ་དེ་ཚོ་མ་ཡིན་ཟེར་ནས་ཕར་རྣམ་པར་དབྱེ་བ་དེ་གཙང་མ་གཙང་རྐྱང་སོ་སོ་རྣམ་པར་དབྱེ་འགྲོ་མཁན་དེ་ག་རེ་ཟེར་ན། དབྱེ་བྱེད་དེ་ག་རེ་ཟེར་ན། ཀྱིས་ཟེར་བའི་འབྲེལ་སྒྲ་དེ་གིས་དབྱེ་འགྲོ་གི་རེད་བ། དེ་ཡིན་པ་སོང་ཙང་འདི་ཀྱིས་ཞེས་པ་དེ་ག་རེ། ཚིག་ཕྲད་དེ་ག་རེ་ཟེར་ན། རྣམ་དབྱེ་ཡིན་ལ། རྣམ་དབྱེ་ནང་ནས་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཡིན། མཁྱེན་སོང་ང་། གང་ཡིན། འབྲེལ་སྒྲ་ཡིན་པའི་རྒྱུ་མཚན་ག་རེ། སྐབས་སུ་བབ་པའི་འབྲེལ་གཞིའམ་སྐབས་སུ་བབ་པའི་འབྲེལ་ཡུལ་གང་ཡིན་དང་མ་ཡིན་དེ་ཁོ་གིས་གསལ་པོ་གསལ་རྐྱང་རྣམ་པར་དབྱེ་འགྲོ་གི་འདུག་བ། དེ་ག་ནང་ཤིང་གི་ཡལ་ག་ཟེར་དེ། ཡལ་ག་དེ་གང་གི་ཡིན་ཟེར་དུས་སྐབས་སུ་བབ་པའི་འབྲེལ་གཞི་དེ་ཤིང་ཡིན་ད་ཟེར་ནས། ཤིང་ཡིན། ཤིང་དེ་ཚུར་ཡིན་པ་ལ། འབྲེལ་གཞི་ཡིན་པ་ལ་ཚུར་བརྟེན་ནས། ཤིང་མ་ཡིན་པ། ལྕགས་དང་རྡོ་ལ་སོགས་པ། རི་ར་བ་ལ་སོགས་པ་ཚང་མ་ཕར་རྣམ་པར་དབྱེ་འགྲོ་གི་རེད་བ། ཤིང་མ་ཡིན་པ་ཚང་མ་ཕར་རྣམ་པར་དབྱེ་འགྲོ་དུས་དེ་ཀྱིས་དེ་ག་རེ་ཆགས་སོང་། རྣམ་དབྱེ་ཆགས་སོང་བ། རྣམ་དབྱེ་གི་ནང་ནས་ག་རེ། རྣམ་དབྱེ་དྲུག་པ་འབྲེལ་སྒྲ་ཡིན། གང་ཡིན་ཟེར་ན་སྐབས་སུ་བབ་པའི་འབྲེལ་གཞི་གང་ཡིན་མིན་དེ་ཁོ་གི་རྣམ་པར་དབྱེ་བའི་གི་བྱ་བ་དེ་ཀྱིས་དེ་གིས་བྱེད་ཀྱི་འདུག་བ། རྣམ་པར་དབྱེ་འགྲོ་གི་འདུག་བ། དེ་ཡིན་པ་སོང་ཙང་དེ་འབྲེལ་སྒྲ་ཡིན། ག་རེ་ཟེར། རྣམ་དབྱེ་དྲུག་པ་འབྲེལ་སྒྲ་ཡིན། འོ་རྣམ་དབྱེ་ཡིན། འོ་འདུག་བཞིན། ད་བདུན་པ་དེ་ལ་སྐབས་སུ་བབ་པའི་རྟེན་གནས་གང་ཡིན་མིན་རྣམ་པར་དབྱེ་བ། ད་དེ་ལས་སླ་པོ་འདུག་བ། ད་རྟེན་གནས་ཟེར་དུས་ཤིང་ལ་བྱ་གནས། ཁ་སང་གོང་དུ་ཞུས་ཡོད། ཡང་ན། བོད་ལ་གངས་རི་ཡོད། ཡང་ན་བོད་ལ་གངས་རི་མང་པོ་ཡོད། བོད་ལ་གངས་རི་མང་ཟེར། འོ་ད་དེ་ག་རེ། སྐབས་སུ་བབ་པའི་རྟེན་གནས་གང་ཡིན་མིན་རྣམ་པར་དབྱེ་བ་བྱའོ། འདི་ལ་སྒྲ་ཕྲད་ཚིག་ཕྲད་ཅིག་འདུག་བ། འདི་ཚིག་ཕྲད་འདི། འདི་ཚིག་ཕྲད་འདི་ག་རེ་ཆགས་འགྲོ་རེད། རྣམ་དབྱེ་རེད། སྐབས་དོན་དེ་གཞན་དང་མ་འདྲེས་པར་རྣམ་པར་དབྱེ་ཞིང་འབྱེད་པར་བྱེད་པའི་ཚིག་ཕྲད་ཅིག་ཏག་ཏག་ཆགས་ཀྱི་འདུག་བ། ད་འདིའི་ནང་ནས་བྱེ་བྲག་ཏུ་བཀར་ན་རྣམ་དབྱེ་བདུན་པ་རྟེན་གནས་རེད། གང་ཡིན་ཟེར་ན་སྐབས་སུ་བབ་པའི་རྟེན་གནས་གང་ཡིན་མིན་རྣམ་པར་དབྱེ་གི་འདུག་བ། ག་རེ་རེད། གངས་རི་མང་པོ་ཡོད་ཟེར་ར། གངས་རི། གངས་རི་ཅིག་འདུག་བ། མང་པོ་ཡོད་པའི་གངས་རི། གངས་རི་མང་པོ་འདི་གི་རྟེན་དང་། གངས་རི་མང་པོ་གི་རྟེན་དང་། ད་འདི། གངས་རི་མང་པོ་གི་རྟེན་དང་གངས་རི་མང་པོ་གི་གནས། ད་འདི་དོན་དག་གཅིག་པ་རེད། རྟེན་ནམ་གནས། ཁོ་ར་ཡོད་ས་དེ་རེད་བ། རྟེན་ནམ་གནས་དེ། གངས་རི་མང་པོ་ཡོད་ས་གི་གནས་དེ། གངས་རི་མང་པོ་གི་རྟེན་དེ། རྟེན་དང་བརྟེན་པ་གཉིས་ཀྱི་ནང་ནས་རྟེན་དེ་ག་རེ་རེད་ཟེར་དུས་བོད་རེད་ད་ཟེར་ནས་བསྟན་ཡོང་གི་འདུག་བ། འདི་གང་གི་སྟོབས་ཀྱིས་བསྟན་གྱི་རེད་ཟེར་ན། ལ་སྒྲ་དེ་གིས་བསྟན་གྱི་འདུག་བ། ལ་དེ་བོད་ལ་སྦྱར་བྱས་དུས་གངས་རི་མང་པོ་དེ་བོད་དེ། བོད་དེ་གངས་རི་མང་པོ་གི་རྟེན་ཡིན་པ་དང་གནས་ཡིན་པ་ཅིག་ཏག་ཏག་ཁོ་རང་རྣམ་པར་དབྱེ་ཡོང་གི་འདུག་བ། མཁྱེན་སོང་ང་། བོད་མ་ཡིན་པ་གཞན་ཐམས་ཅད་ཕར། སྐབས་སུ་བབ་པའི་གི་རྟེན་གནས་མ་ཡིན་ཟེར་ནས་ཕར་རྣམ་པར་དབྱེ། བོད་དེ་སྐབས་སུ་བབ་པའི་རྟེན་གནས་ཡིན་ཟེར་ནས་ཚུར་རྣམ་པར་དབྱེ། མཁྱེན་སོང་། བོད་མ་ཡིན་པ་ཟེར་དུས་བལ་ཡུལ་དང་རྒྱ་ནག་དང་རྒྱ་གར་ལ་སོགས་པ། དབྱིན་ཇི་གི་ལུང་པ། ཨ་རིའི་ལུང་པ་ལ་སོགས་པ་རྒྱལ་ཁབ་གཞན་ཐམས་ཅད་ཕར་རྣམ་པར་དབྱེ་འགྲོ་གི་འདུག་ད་བོད་མ་ཡིན་པ་ཆ་ཚང་ཕར་དབྱེ། བོད་ཡིན། བོད་དེ་ཨ་ནི་སྐབས་སུ་བབ་པའི་གི་རྟེན་གནས་ཡིན་ཟེར་ནས་ཚུར་རྣམ་པར་དབྱེ་ཡོང་གི་འདུག་བ། དེ་ཡིན་པ་སོང་ཙང་སྐབས་སུ་བབ་པའི་རྟེན་གནས་གང་ཡིན་མིན་རྣམ་པར་དབྱེ་ཡོང་གི་འདུག་བ། ཏག་ཏག་ཁོ་ར། རྟེན་གནས་དེ་ག་རེ་ཡིན་དང་ག་རེ་མ་ཡིན་དེ་ཏག་ཏག་ཁོ་ར་འདི་གི་ལ་སྒྲ་འདི་གི་རྣམ་པར་དབྱེ་ཡོང་གི་འདུག་བ། འོ་འདུག་བྱས་ནས། འོ་ད་འདི་གི་ག་རེ། རྣམ་དབྱེ་བདུན་པ་རྟེན་གནས། འོ་ད་བརྒྱད་པ་འདི་ལ་སྐབས་སུ་བབ་པའི་གི་འབོད་ཡུལ་གང་ཡིན་མིན་རྣམ་པར་དབྱེ་བ། ད་དཔེར་ན། ཀྱེ་རྒྱལ་པོ། ཡང་ན་ ང་རང་ཚོ་ཀ་ཡི་གྲོགས་པོ། ཀ་ཡི་གྲོགས་པོ། ད་ཀ་ཡི་གྲོགས་པོ་ག་རེ་ཡོད་ན་ཡང་འགྲིག་གི་རེད་བ། ཀ་ཡི་གྲོགས་པོ་བཀྲ་ཤིས། དེ་ཡིན་དུས་ད་དེ་ཕྲད་ག་རེ། ཀྱེ་ཞེས་པ་དེ་དང་དེ་ཀ་ཡེ་ཞེས་པའི་གི་ཚིག་ཕྲད་གཉིས་འདུག་བ། ཚིག་ཕྲད་གཉིས། དེ་ཡིན་དུས་སྐབས་དོན་དེ་གཞན་དང་མ་འདྲེས་པ་སོ་སོ་རྣམ་པར་དབྱེ་བ་རེད་འདུག་བ། སྐབས་དོན་ག་རེ་ཟེར་ན་སྐབས་སུ་བབ་པའི་འབོད་ཡུལ། གི་སོང་། འབོད་པར་བྱ་བའི་ཡུལ། འབོད་ས་གི་ཡུལ་དེ། འབོད་ས་གི་ཡུལ་དེ་གང་ཡིན་དང་མ་ཡིན་དེ་རྣམ་པར་དབྱེ་ཡོང་འདུག་བ། འབོད་སའི་ཡུལ་ག་རེ་རེད་ཟེར་དུས། ཀྱེ་རྒྱལ་པོ་ཟེར་དུས་རྒྱལ་པོ་ལ་སྦྱར་བྱས་དུས་འབོད་སའི་ཡུལ་དེ་རྒྱལ་པོ་ཡིན་པ་དེ། རྒྱལ་པོ་དེ་འབོད་སའི་ཡུལ་ཡིན་པ་བྱས་ནས་ཚུར་རྣམ་པར་དབྱེ། རྒྱལ་པོ་མ་ཡིན་པ་བློན་པོ་ལ་སོགས་པ་འབངས་མི་སེར་ལ་སོགས་པ་དེ་ཚོ་འབོད་སའི་ཡུལ་མ་ཡིན་ཟེར་ནས་ཕར་རྣམ་པར་དབྱེ་འགྲོ་གི་འདུག་བ། དེ་ཡིན་པ་སོང་ཙང་དེ་ག་རེ། འདི་ཀྱེ་ཞེས་པ་དེ་ག་རེ་ཆགས་སོང་། སྐབས་སུ་བབ་པའི་གི་འབོད་ཡུལ་གང་ཡིན་མིན་རྣམ་པར་དབྱེ་བ་ཡིན་པ་སོང་ཙང་འབོད་སྒྲ་ཡིན། དེ་ག་ནང་བཞིན་བྱས་ནས་ཀ་ཡེ་ཞེས་པ་དེ་ཡང་ཨ་ནི་འབོད་ཡུལ། འབོད་ས་གི་ཡུལ་དེ་ཀ་ཡི་གྲོགས་པོ་བཀྲ་ཤིས་ཟེར་བ། ཀ་ཡི་གྲོགས་པོ་ཟེར་བ། གྲོགས་པོ་མ་ཡིན་པ་ཐམས་ཅད་ཕར་རྣམ་པར་དབྱེ་འགྲོ་གི་འདུག་བ། འབོད་ས་གི་ཡུལ་དེ་གྲོགས་པོ་ཡིན་པ་ཚུར་དབྱེ་ནས་གྲོགས་པོ་མ་ཡིན་པ་ཐམས་ཅད་ཕར་དབྱེ་ནས་དེ་རྣམ་པར་དབྱེ་འགྲོ་གི་འདུག་བ། སྐབས་དོན་དེ་ཨ་ནི་གཞན་དང་མ་འདྲེས་པ་སོ་སོར་རྣམ་པར་དབྱེ་ཞིང་འབྱེད་པར་བྱེད་པའི་ཚིག་ཕྲད་ཏག་ཏག་ཆགས་སོང་བ་ཁོ་དེ། དེ་ཡིན་པ་སོང་ཙང་དེ་ག་རེ། རྣམ་དབྱེ་བརྒྱད་པ་ཡིན། རྣམ་དབྱེ་བརྒྱད་པ་འབོད་སྒྲ་ཡིན། དེ་ག་ནང་བཞིན་དེ་ག་ཡིན་ཟེར་ན་རྣམ་དབྱེ་ཡིན་ལབ་པ་རེད། རྣམ་དབྱེ་འདི་འབོད་སྒྲ་དེ་རྣམ་དབྱེ་བརྒྱད་པ་དེ་རྣམ་དབྱེ་ཡིན་ཟེར་དགོས་རེད་ད། རྣམ་དབྱེ་དང་པོ་དེ་རྣམ་དབྱེ་མ་ཡིན་ཟེར་ཚར་བ། རྣམ་དབྱེ་བརྒྱད་པ་དེ་རྣམ་དབྱེ་ཡིན། རྣམ་དབྱེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་སྐབས་དོན་དེ་གཞན་དང་མ་འདྲེས་པར་རྣམ་པར་དབྱེ་ཞིང་འབྱེད་པར་བྱེད་ཀྱི་འདུག་ག་རེ་སྐབས་སུ་བབ་པའི་གི་དོན་ག་རེ་རྣམ་པར་དབྱེ་གི་འདུག་ཟེར་ན་སྐབས་སུ་བབ་པའི་གི་འབོད་ཡུལ་དེ་རྣམ་པར་དབྱེ་གི་འདུག་འབོད་ཡུལ་གང་ཡིན་མིན་དེ་རྣམ་པར་དབྱེ་གི་འདུག་ད་དེ་གང་ཡིན་མིན་དེ་ཕར་བསྡུས་བཞག་ན་འབོད་ཡུལ་རྣམ་པར་དབྱེ་གི་འདུག་དེ་རྟེན་གནས་རྣམ་པར་དབྱེ་བ་དང་། འབྲེལ་གཞི་རྣམ་པར་དབྱེ་བ་དང་། འབྱུང་ཁུངས་རྣམ་པར་དབྱེ་བ་དང་། དགོས་ཆེད་རྣམ་པར་དབྱེ་བ་དང་། བྱེད་པ་པོ་རྣམ་པར་དབྱེ་བ་དང་། བྱ་བའི་ཡུལ་རྣམ་པར་དབྱེ་བ་དང་། ངོ་བོ་རྣམ་པར་དབྱེ་བ། དེ་ཡིན་པ་སོང་ཙང་ཁོ་ལ་མིང་ཁོ་རང་ལ་རྣམ་དབྱེ་དང་པོའི་གི་མིང་ལ་ངོ་བོ་ཙམ་སྟོན་པ། རྣམ་དབྱེ་གཉིས་པའི་མིང་ལ་ལས་སུ་བྱ་བ། རྣམ་དབྱེ་གསུམ་པའི་གི་མིང་ལ་བྱེད་སྒྲ། རྣམ་དབྱེ་བཞི་པའི་མིང་ལ་དགོས་ཆེད། རྣམ་དབྱེ་ལྔ་པ་འབྱུང་ཁུངས། རྣམ་དབྱེ་དྲུག་པ་འབྲེལ་སྒྲ། རྣམ་དབྱེ་བདུན་པ་རྟེན་གནས། རྣམ་དབྱེ་བརྒྱད་པ་འབོད་སྒྲ་ཟེར་ནས་ཁོ་མིང་ཁོ་རང་ལ་ཡང་མིང་ཁོ་རང་དེ་འདྲ་སླེབས་དགོས་རྒྱུ་མཚན་དེ་ཁོ་གི་བྱེད་ལས་དེ་གི་ཐོག་ནས་ཁོ་གི་བྱ་བ་ག་རེ་བྱེད་ཀྱི་འདུག་འདི་གི་ཐོག་ནས་མིང་དེ་ཡང་སླེབས་སོང་རེད་བ། འདི་ཡིན་པ་སོང་ཙང་འོ་འདུག་བྱས་ནས་ཨ་ནི་རྣམ་དབྱེ་བརྒྱད་ཀྱི་ངོ་སྤྲོད་ཟེར་མ་རེད། གོ་དོན་འདི་དེ་འདྲ་ཞིབ་ཆ་བྱས་ནས་རེ་རེ་ལ་བཀར་ན་དེ་འདྲ་ཞིག་གོ་དགོས་རེད། ད་རྣམ་དབྱེ་གི་གོ་དོན་འདི་ཞིབ་ཆ་བྱས་ནས་རེ་རེ་དང་སྦྱར་ནས་སྤྱི་ཐོག་ནས་ཡང་ཞུས། རེ་རེ་ལ་སྦྱར་ནས་ཡང་ཞུས། དཔེར་བརྗོད་དང་བཅས་པ་ཞུས་རེད་བ། ད་འདི་ལ་རྩལ་སྦྱང་ཡག་གི་ཆེད་དུ། འདི་ལ་བློ་གྲོས་ཀྱི་སྐྱེད་འདོན་ཡག་གི་ཆེད་དུ་རྣམ་དབྱེ་ཟེར་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན་ཡང་། ཞུ་སྟངས། བཤད་སྟངས་ཁ་ཁ་ཅིག་གི་ཐོག་ནས་ཞུས་ན་ཡང་དམིགས་བསལ་གྱི་གོ་བ་དེ་ཡར་ཡར་རྒྱས་འགྲོ་གི་རེད་བ། དེའི་ཆེད་དུ་ད་ལྟ་ང་རང་ཚོ་གི་རྟགས་འཇུག་སྐབས་སུ། གང་ལ་འཇུག་པ། གང་གིས་འཇུག་པ། ཇི་ལྟར་འཇུག་པ། ཅི་ཕྱིར་འཇུག་པ་ཟེར་ནས་བྱེད་པ་རྣམ་པ་བཞི། འཇུག་པ་རྣམ་པ་བཞི་ཡོད་བ། འོ་འདི་གི་རིགས་པ་དེ་དེ་ལ་འཁྱེར་ཡོང་ནས་ཨ་ནི་རྣམ་དབྱེ་ཟེར་དེ་ལ་སྦྱར་དགོས་རེད་བ། རྣམ་དབྱེ་ལ་སྦྱར་དུས་ད་ཚང་མ་ལ་དབྱེ་དབྱེ་དབྱེ་ཡོད་རེད་ད། གང་དབྱེ། གང་གིས་དབྱེ། ཇི་ལྟར་དབྱེ། ཅིའི་ཕྱིར་དབྱེ། འདི་རྣམ་དབྱེ་བརྒྱད་ཆ་ཚང་ལ་སྦྱར་ཡ་ཡོད་རེད་ད། ད་རྣམ་དབྱེ་དང་པོ་ལ་སྦྱར་མི་དགོས་བྱས་རྣམ་དབྱེ་གཉིས་པ་ནས་བཟུང་སྟེ་རྣམ་དབྱེ་བརྒྱད་པའི་བར་དུ་ཆ་ཚང་ལ་གང་དབྱེ་ཟེར་དུས། ག་རེ་དབྱེ། དབྱེ་བ་དེ་ག་རེ་བྱེད་དགོས་རེད། དབྱེ་བར་བྱ་བ་དེ་གང་ཡིན་ཟེར་བ་རེད། དབྱེ་བར་བྱ་བ་དེ་གང་ཡིན། དབྱེ་བྱ་དེ་གང་ཡིན། གང་ཞིག་དབྱེ་བར་བྱ་ཟེར་དགོས་རེད་བ། ད་ངས་འདི་ནས་མར་ཞུ་ཡ་དེ་རྣམ་དབྱེ་གཉིས་པ་གཅིག་པུ་གཅིག་ལ་མར་མཚན་གཞི་ཞུ་གི་ཡིན། འདིའི་རྗེས་སུ་རྣམ་དབྱེ་གསུམ་པ་བཞི་པ་ལྔ་པ་དྲུག་པ་ཆ་ཚང་སོ་སོ་གི་སྒོ་ནས་སྦྱར་ཤེས་པ་བྱེད། ཆ་ཚང་ཞུ་མི་དགོས་བྱས། ད་རྣམ་དབྱེ་གཉིས་པ་འདྲ་བོ་ལ་ཡིན་ན་གང་དབྱེ་ཟེར་དུས་རྣམ་དབྱེ་གཉིས་པ་གི་དབྱེ་བར་བྱ་བ་དེ་ག་རེ་ཟེར་ན་བྱ་བའི་ཡུལ། ཁྱེད་ཚོ། རྣམ་དབྱེ་གཉིས་པའི་གི་དབྱེ་བྱ་དེ་ག་རེ་ཟེར་ན་བྱ་བའི་ཡུལ་དེ་རེད་བ། རྣམ་དབྱེ་གཉིས་པ་དབྱེ་བྱ་དེ་བྱ་བའི་ཡུལ་བཞག་ཁྱེད་ཚོ། དབྱེ་བ་ཕྱེ་དགོས་ཡ་དེ། གང་ཞིག་ཡིན་དང་མ་ཡིན་གྱི་དབྱེ་བ་ཕྱེ་དགོས་ཡ་དེ། སོ་སོར་ཕྱེ་དགོས་ཡ་དེ། གཞན་དང་མ་འདྲེས་པ་བྱེད་དགོས་ཡ་དེ། རྣམ་པར་དབྱེ་དགོས་ཡ་དེ། ཁྱེད་ཚོ། ག་རེ་ཟེར་ན་བྱ་བའི་ཡུལ་དེ་རེད་བ། ད་རྣམ་དབྱེ་གཉིས་པ་ཞེས་བྱ་ཡིན་ད། རྣམ་དབྱེ་གཉིས་པ། དང་པོ་དེ་ལ་རྣམ་དབྱེ་གཉིས་པ་བཤད་ཀྱིན་ད། རྣམ་དབྱེ་གཉིས་པ། ད་དེ་ནས་མར་རིགས་བསྒྲེས་ནས་སོ་སོས་མཁྱེན་པ་བྱ། ཨ་ནི་གང་གིས་དབྱེ། ད་བྱ་བའི་ཡུལ་དེ་རྣམ་པ་སྐབས་སུ་བབ་པའི་གི་དོན། བྱ་བའི་ཡུལ་དེ་དབྱེ་བ་ཕྱེ་དགོས་ན་དབྱེ་བ་དེ་གང་གིས་ཕྱེ་དགོས་རེད། དབྱེ་བ་འབྱེད་བྱེད་དེ་ག་རེ་ཟེར་ན་ཨ་ནི་ལ་དོན་གྱི་ཕྲད། ལ་དོན་གྱི་ཕྲད་ཨ་ནི་བདུན་ཡོད་རེད་བ། ཨ་ནི་སུ། ར། རུ། དུ། ན། ལ། ཏུ་ཟེར་ནས། འོ་ད་དེ་བདུན་པོ་དེ་རེད་བ། དབྱེ་བ་འབྱེད་བྱེད་དེ་འདི་བདུན་པོ་དེ་རེད་ད། དེ་སུ། ར། རུ། དུ། ན། ལ། ཏུ། འདི་གང་རུང་ཁོ་རང་ཕྲད་གཞན་དབང་ཅན་ཡིན་པ་སོང་ཙང་རྗེས་འཇུག་ལ་ལྟོས་ཀྱི་ལྟོས་ཀྱི་སྦྱར་བཞག་དགོས་རེད་བ། སྦྱར་ཡོང་དུས་དེ་ལ་དོན་གྱི་ཕྲད་བདུན་པོ་དེ། ལ་དོན་ཕྲད་བདུན་པོ། ལ་དོན་གྱི་ཕྲད་བདུན་པོ་དེ་རེད་ད། གང་གིས་འབྱེད། གང་གིས་དབྱེ། དབྱེ་བ་འབྱེད་བྱེད་དེ། དབྱེ་བ་འབྱེད་བྱེད་འབྱེད་པར་བྱེད་ཟེར་དུས་དབྱེ་བ་འབྱེད་མཁན་དེ་ག་རེ་བྱེད་ཀྱི་རེད་ཟེར་ན་སུ་ར་རུ་དུ་ན་ལ་ཏུ་དེ་གིས་བྱེད་ཀྱི་ཡོད། ཇི་ལྟར་དབྱེ། ད་འོ་ན། འདི་དབྱེ་བ་འབྱེད་བྱེད། གང་གིས་དབྱེ་བའམ་དབྱེ་བ་འབྱེད་བྱེད་ལ་དོན་རྣམ་པ་བདུན་པོ་འདི་གིས་གང་དབྱེ་བར་བྱ་བ་བྱ་བའི་ཡུལ་འདི་ག་འདྲ་བྱས་ནས་དབྱེ་བ་འབྱེད་ཀྱི་རེད་ཟེར་ན། འོ་ག་འདྲ་ཞིག་དབྱེ་བ་འབྱེད་ཀྱི་རེད་ཟེར་ན། འོ་བྱ་བའི་ཡུལ་གང་ལ། ཚིག་ཕྲད་དེ་དག་སྦྱར་བའི་ཚུལ་གྱིས་རྣམ་པར་དབྱེ། འོ་འདུག་བྱས་ནས། ཇི་ལྟར་དབྱེ་ཚུལ་དེ་ག་འདྲ་རེད་ཟེར་ན། བྱ་བའི་ཡུལ་ག་རེ་ཡིན་པ་ཡིན་ན། སྐབས་སུ་བབ་པའི་བྱ་བའི་ཡུལ་ག་རེ་ཡིན་ན་ཡང་། བྱ་བའི་ཡུལ་གང་ཡིན་པ་དེ་ལ་ཚིག་ཕྲད་སུ་ར་རུ་དུ་ན་ལ་དུ་ལ་དོན་རྣམ་པ་བདུན་པོ་དེ་རྗེས་འཇུག་ལ་ལྟ་གི་ལྟ་གི་ཨ་ནི་ཕར་སྦྱར་དགོས་ཀྱི་རེད། བྱ་བའི་ཡུལ་དེ་ལ་སྦྱར་བཞག་དགོས། དེ་སྦྱར་སོང་བ་ཡིན་ན་དེ་སྦྱར་བའི་དེའི་ཚུལ་གྱི་སྒོ་ནས་དེ་འདྲ་ཅིག་གི་ཐོག་ནས་ཇི་ལྟར་ཟེར་ར། དེ་འདྲ་ཅིག་གི་ཐོག་ནས་ཨ་ནི་བྱ་བ་འདི་དབྱེ་བ་འབྱེད་བྱེད་ཨ་ནི་ལ་དོན་རྣམ་པ་བདུན་པོ་འདི་གིས་ཨ་ནི་གང་དབྱེ་བར་བྱ་བ་བྱ་བའི་ཡུལ་དེ་ཏག་ཏག་དབྱེ་འགྲོ་གི་རེད། མཁྱེན་སོང་ང་། འོ་འདུག་བྱས་ནས་ད་ཅིའི་ཕྱིར་དབྱེ། འོ་ན་དེ་ག་རེ་ཆེད་དུ་དབྱེ་དགོས་རེད་ཟེར་དུས། དོན་གསལ་བར་བྱ་བའི་ཆེད་དུ། དེ་ག་རང་རེད་བ། དོན་དག་དེ་སྐབས་སུ་བབ་པའི་དོན་དག་དེ་གསལ་པོ་གསལ་རྐྱང་ཅིག་ཆགས་ཡག་གི་ཆེད་དུ། བྱ་བའི་ཡུལ་འདི་རེད་ད་ཟེར་ནས། བྱ་བའི་ཡུལ་འདི་ཡིན་ད་ཟེར་ནས། བྱ་བའི་ཡུལ་གཞན་པ་དེ་ཚོ་མ་ཡིན་ད་ཟེར་ནས། ཁོ་དོན་དག་དེ་གསལ་པོ་ཅིག་ཆགས་དགོས་རེད་བ། ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་ཕུལ་ཟེར་དུས། ཡངས་པ་ཅན་དུ་ཟེར་དུས་ལ་དོན་གྱི་ཕྲད་དེ། གང་གི་དབྱེ་བ་ལ་དོན་གྱི་ཕྲད་དེ། ཨ་ནི་གང་དབྱེ་བ་བྱ་བའི་ཡུལ་ཡངས་པ་ཅན་ལ་ཕར་སྦྱར་བཞག་དུས་དེ་ནི་གསལ་པོ་ཆགས་འགྲོ་གི་འདུག་བ། སྦྲང་རྩི་ཕུལ་ས་གི་ཡུལ་དེ་བྱ་བའི་ག་རེ་ཟེར། སྦྲང་རྩི་ཕུལ་ས་གི་བྱ་བའི་ཡུལ་དེ། སྦྲང་རྩི་ཕུལ་ས་དེ་ཡངས་པ་ཅན་ཡིན་པ་གཙང་མ་གཙང་རྐྱང་གསལ་པོ་གསལ་རྐྱང་མཐོང་ཐུབ་ཀྱི་འདུག་བ། དེ་མ་སྦྱར་བ་ཡིན་ན། ལ་དོན་གྱི་ཕྲད་དེ་ཡངས་པ་ཅན་ལ་མ་སྦྱར་ན། ཡངས་པ་ཅན་སྤྲེའུས་སྦྲང་རྩི་ཕུལ་ཟེར་དུས་གསལ་པོ་ཆགས་ཀྱི་མི་འདུག་བ། བྱ་བའི་ཡུལ་ཡངས་པ་ཅན་ཡིན་མིན་དེ་གསལ་པོ་ཆགས་ཀྱི་མི་འདུག་བ། དེ་དུས་དོན་གསལ་བར་བྱ་བའི་ཆེད་དུ་ཡིན། ད་ཚིག་ཕྲད་རེད་བ། ཁོ་དེའི་བདུན་པོ་དེ་ཚིག་ཕྲད་རེད་བ། རྣམ་དབྱེ་ཡིན་ན་ཚིག་ཕྲད་ཡིན་དགོས་རེད་བ། དེ་དུས་ཁོ་དོན་དག་དེ་ག་རེ། དོན་གསལ་བར་བྱ་བའི་ཆེད་དུ་ཡིན། ད་ཡང་འདི་གོ་དོན་དང་འབྲེལ་བཞག་ན། གཞན་དང་མ་འདྲེས་པ། མཁྱེན་སོང་ང་། གཞན་དང་མ་འདྲེས་པར་ཨ་ནི་སོ་སོར། གཞན་དང་མ་འདྲེས་པར་སོ་སོར་ཕར་དབྱེ་བ་ཕྱེ་ཡ་ཆེད་དུ་ཡིན། མཁྱེན་སོང་ང་། འོ་ད་དེ་དུས་འདི་ལབ་ན་ཡང་འགྲིག་གི་རེད། ད་ཚིག་ཕྲད་སྤྱི་ཡི་གོ་དོན་དེ་དོན་གསལ་བར་བྱ་བའི་ཆེད་དུ་ལ་ཨ་ནི་འདི་དབྱེ་བ་ཕྱེ་དགོས་ཀྱི་ཡོད། འོ་འདུག་བྱས་ནས། འོ་ད་དེ་འདྲས་བྱས་ནས་རྣམ་དབྱེ་གཉིས་པ་ལ་དེ་འདྲས་སྦྱར་སོང་ང་། འདི་རྣམ་དབྱེ་གསུམ་པ་ལ། རྣམ་དབྱེ་གསུམ་པ་ལ། རྣམ་དབྱེ་གསུམ་པ་གི་གང་དབྱེ་ཟེར་ན། དབྱེ་བར་བྱ་བ་དེ་ག་རེ། བྱེད་པ་པོ་རེད། གང་གིས་དབྱེ་ཟེར་ན། དབྱེ་ལྡན་གྱི་ཕྲད་ས་མཐའ་ཡོད་པའི་གི་ལྔ་ཡོད་བ། དབྱེ་ལྡན་གྱི་ཕྲད་ལྔ་དེ་རེད། ཇི་ལྟར་དབྱེ་ཟེར་ན། དེ་ལྟ་བུའི་གི་བྱེད་པ་པོ་གང་ཡིན་པ་དེ་ལ་ཨ་ནི་དབྱེ་ལྡན་གྱི་ཕྲད་ས་མཐའ་ཡོད་པ་དེ་དག་སྦྱར་བའི་ཚུལ་གྱིས་དབྱེ་དགོས་རེད། ཅིའི་ཕྱིར་དབྱེ་ཟེར་ན། དོན་གསལ་བར་བྱ་བའི་ཆེད་དུ་དབྱེ་ཟེར་ནས། འོ་ད་དེ་འདྲས་བྱས་ནས་རྣམ་དབྱེ་གཉིས་པ་གསུམ་པ་ཆགས་སོང་། བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་ཆ་ཚང་ལ་འོ་དེ་འདྲས་བྱས་ནས་སྦྱར་བཞག་ན། དེ་འདྲས་ཅིག་གི་ཐོག་ནས་ཡང་ཁྱེད་རྣམ་པ་གིས་ཐུགས་བསམ་བཞེས་པ་ཡིན་ན། རྣམ་དབྱེ་གི་གོ་དོན་དེ་ལ་བཀྲ་ལམ་མེ་བྱས་ནས་འགྲོ་ཡ་ལ་ཕན་ཐོགས་ཡོད་རེད། འོ་ད་ད་ལྟ་གོང་དུ་གང་ལ་གང་འཚམ་ཞུས་ཟིན་ནས། དེ་ཡང་འདི་རྣམ་དབྱེ་ཡིན་ན་རྣམ་དབྱེ་བརྒྱད་དུ་ངེས་པའི་ངེས་པ་ཡོད་མ་རེད། ད་གིན་གོང་དུ་ཞུས་ཡོད་བ། ད་འདི་གི་མཚན་གཞི་ཙམ་ཡིན། ད་མཚན་གཞི། ད་རྣམ་དབྱེ་བརྒྱད་ཀྱི་ནང་རྗེས་སུ་རྣམ་དབྱེ་དགུ་པ། རྣམ་དབྱེ་10པ། དེ་འདྲ་བྱས་ནས་11པ། 12པ། 13པ་ག་ཚོད་བཞག་ན་ཡང་འགྲིག་གི་ཡོད་རེད། བཞག་མི་ཆོག་ཟེར་ཡ་ཡོད་མ་རེད། ད་བཞག་ན་སྐྱོན་ཡོང་ཡ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་རྣམ་དབྱེ་དགུ་པ་འདྲ་བོ་ཞིག་བཟོས་པ་ཡིན་ན། སྐབས་སུ་བབ་པའི་ཚེ་སྐབས་གང་ཡིན་མིན་རྣམ་པར་དབྱེ་བ། ང་ཚོ་ཚེ་སྐབས་ཟེར་བརྗོད་པ། ལས་དང་ཆེད་དང་རྟེན་གནས་དང་དེ་ཉིད་ཚེ་སྐབས་ལ་སྒྲ་ཡིན་ཟེར། ཚེ་སྐབས་ཟེར་དེ་ག་སོང་ཨ། སྐབས་སུ་བབ་པའི་ཚེ་སྐབས་ཟེར་དུས་སྐབས་སུ་བབ་པའི་གི་དུས་ཚོད་དེ་ག་སོང་ཨ། སྐབས་སུ་བབ་པའི་གི་དུས་ཚོད་དེ་གང་ཡིན་དང་མ་ཡིན་རྣམ་པར་དབྱེ་བ་དེ་འདྲ་ཅིག་ཡོད་ན། ད་འདི་ག་རེ་ཟེར་ན། ཨ་ནི་རྣམ་དབྱེ་དགུ་པ་ཚེ་སྐབས་ཟེར་ནས་བཞག་ན་ཡང་འགྲིག་གི་རེད། དེ་ག་ནང་བཞིན་དེ་ཉིད་ཡོད་རེད་བ། སྐབས་སུ་བབ་པའི་དེ་ཉིད་གང་ཡིན་མིན་རྣམ་པར་དབྱེ་བ་དེ་ཡང་རྣམ་དབྱེ་གཅིག་ཡིན། དེ་ག་ནང་བཞིན་སྐབས་སུ་བབ་པའི་རྒྱུ་མཚན་གང་ཡིན་མིན་རྣམ་པར་དབྱེ་བ་དེ་ཡང་རྣམ་དབྱེ་གཅིག་ཡིན་ཟེར་ནས་བཞག་ན་ཡང་འགྲིག་གི་རེད། ང་ཚོ་བྱེད་སྒྲ་རྒྱུ་མཚན་ལ་འཇུག་པ་མང་པོ་ཡོད་རེད་བ། བྱེད་སྒྲ་རྒྱུ་མཚན་ལ་འཇུག་པ་དེ། བྱེད་སྒྲ་རྒྱུ་མཚན་ལ་འཇུག་པ་དེ་ད་གིན་གོང་གི་རྣམ་དབྱེ་གསུམ་པ་བྱེད་སྒྲ་ཟེར་དེ་ལ་འགྲོ་གི་མ་རེད་བ། དེ་བྱེད་སྒྲ་དེ་ག་རེ་རྒྱུ་མཚན་བསྟན་དགོས་རེད་བ། རྒྱུ་མཚན་གང་ཡིན། རྒྱུ་མཚན་ཡིན་པ་དེ་ཚུར་བསྟན། རྒྱུ་མཚན་མིན་པ་དེ་ཕར་རྣམ་པར་དབྱེ་ཡོང་དུས། འོ་ད་དེ་བྱེད་སྒྲ་རྒྱུ་མཚན་ལ་འཇུག་པ་དེ་ཡང་རྣམ་དབྱེ་ཡིན་ཟེར་ནས། འོ་འདུག་བྱས་ནས་ད་དེ་ནང་བཞིན་བྱས་ནས་ད་མང་པོ་བཞག་ཆོག་གི་རེད་བ། དེ་ཡིན་པ་སོང་ཙང་། རྣམ་དབྱེ་ཡིན་ན་རྣམ་དབྱེ་བརྒྱད་དུ་ངེས་པའི་ངེས་པ་ཡོད་མ་རེད་ཟེར་ནས། ད་གིན་གོང་དུ་ཞུས་པ་དེ་ད་དེ་འདྲའི་ཅིག་གི་ཐོག་ནས་མཁྱེན་སོང་། ད་འདི་ལ་མང་པོ་ཞུ་མ་བྱེད། སོ་སོ་གི་རིགས་བསྒྲེས་ནས་དེ་འདྲ་ཡོང་ཆོག་གི་རེད། ད་སྤྱིར་བཏང་འདི་རྣམ་དབྱེ་བདུན་པའི་གི་ནང་གསེས་ཚེ་སྐབས་དང་རྣམ་དབྱེ་གཉིས་པའི་ནང་གསེས་དེ་ཉིད་ཟེར་དགོས་རེད་བ། ད་རྣམ་དབྱེ་བདུན་པ་ཟེར་དུས་རྟེན་གནས་གང་ཡིན་པའི་རྣམ་པར་དབྱེ་དགོས་རེད་བ། ཚེ་སྐབས་དང་རྟེན་གནས་གཉིས་རྦད་དེ་ལོགས་ཀ་རེད་བ། དེ་ཡིན་པ་སོང་ཙང་ཚེ་སྐབས་དེ་བདུན་པའི་ནང་གསེས་ནང་ནས་བཏང་དགོས་ཡ་གལ་མི་འདུག་བ། དེ་ག་ནང་བཞིན་བྱས་ནས་དེ་ཉིད་དེ་རྣམ་དབྱེ་གཉིས་པའི་ནང་གསེས་དེ་ཉིད་ཟེར་བ། རྣམ་དབྱེ་གཉིས་པ་ཟེར་དེ་བྱ་བའི་ཡུལ་གང་ཡིན་པའི་རྣམ་པར་དབྱེ་དགོས་རེད་བ། དེ་ཉིད་ཟེར་དུས་བྱ་བའི་དེ་ཉིད་གང་ཡིན་མིན་རྣམ་པར་དབྱེ་དགོས་རེད། དེ་གཉིས་རྦད་དེ་ལོགས་ཀ་རེད་བ། དེ་མ་ཟད་གཅིག་གཅིག་ནང་བླུག་དགོས་ཡ་ཡོད་མ་རེད། དེ་ཁོ་རང་ཁ་ཁ་ཟེར་ནས་ཚེ་སྐབས་ཟེར་ཡ་དེ་རྣམ་དབྱེ་གཅིག་བཞག་དེ་ཉིད་ཟེར་ཡ་དེ་རྣམ་དབྱེ་བཞག་རྒྱུ་མཚན་ཟེར་ཡ་དེ་རྣམ་དབྱེ་བཞག་ད་དེའི་ནང་བཞིན་བྱས་ནས་རྣམ་པར་དབྱེ་བ་ག་ཚོད་ཡོད་ན་ཡང་རྣམ་དབྱེ་བཞག་དེ་འདྲ་བྱས་ནས་ཚིག་ཕྲད་14ནང་ལ་ག་རེ་ག་རེ་འདུག་དེ་རྣམ་དབྱེ་ཡིན་ཆོག་མཁན་ག་རེ་འདུག་ན་ཡང་ཚང་མ་རྣམ་དབྱེ་བཞག་ན་འགྲིག་གི་རེད། ཡིན་ན་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་སླར་བསྡུ་འདྲ་བོ། དེ་ག་ནང་བཞིན་དགག་སྒྲ་འདྲ་བོ་འདི་ཚོ་ཡང་རྣམ་དབྱེ་བཞག་ན་འགྲིག་གི་མི་འདུག་ཨ། རྣམ་དབྱེ་ཟེར་བའི་གི་དོན་དག་ཡང་ལྡན་གི་མ་རེད་ལ། རྣམ་དབྱེ་གི་ཚིག་དེ་འདི་ཚོ་དང་ཡང་རྦད་ཁོ་ར་མ་འདྲ་བ་ཆགས་འདུག་འོ་འདུག་བྱས་ནས་ད་ཡང་རྣམ་དབྱེ་འདི་ལ་འདི་འདྲ་ཡང་ཡོང་ཆོག་གི་རེད་ཟེར་ནས། འོ་འདི་བྱས། འོ་ད་དེའི་ཐོག་ནས་འདི་ཡན་ཆད་ཀྱིས་ག་རེ་ཞུས་ཡོད་ཟེར་ན། ཚོགས་གསུམ་གྱི་ནང་ནས་ད་མིང་གི་ཚོགས་ཁ་སང་སྔོན་མ་ཞུས་ཟིན་པ་བྱས། ད་དེ་རིང་ཡན་ཆད་ཀྱིས་ཕྲད་དང་རྣམ་དབྱེ་གི་ཚོགས་ཟེར་ཚོགས་གཉིས་པ་དེ་ཡོངས་སུ་རྫོགས་པ་ཅིག་ཨ་ནི་ཞུས་ཟིན་པ་ཡིན། ད་དེའི་ཕྲད་དང་རྣམ་དབྱེ་གི་ཚོགས་ཀྱི་ཞུ་སྲོལ་ཞུ་སྟངས་ཞུ་ལུགས་དེ་ཡང་ཕྲད་དང་རྣམ་དབྱེ་གཉིས་ཀྱི་གོ་དོན་དེ་གཙོ་བོ་རྩལ་འདོན་བྱས་ནས། ཨ་ནི་ཚིག་ཕྲད་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་རེད། རྣམ་དབྱེ་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ནས་སྤྱི་ཡོངས་ནས་གོ་དོན་འདི་ཨ་ནི་ཞིབ་ཅིང་ཕྲ་བ་བྱས་ནས་ཆ་ཚང་གི་ཨ་ནི་བློ་ལ་ངེས་ཐུབ་པ་ཅིག་དེ་ཡང་ལས་དང་པོ་བ་གཞིར་བཞག་བྱས་ནས་ཨ་ནི་ཞིབ་ཅིང་ཕྲ་བ་རྒྱས་ཤིང་རྒྱས་པ་བྱས་ནས་མར་ཞུས་བཞག་ཡོད། དེ་ནས་ཡང་དེ་མ་ཡིན་པ་ཁོ་རང་གི་དབྱེ་བ་དེ་ཚིག་ཕྲད་ཀྱི་དབྱེ་བ་14པོ་རེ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 ་གི་གོ་དོན་དང་རེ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 ་ག་འདྲ་ག་འདྲ་རེད་ཟེར། རྣམ་དབྱེ་གི་གོ་དོན་རྣམ་དབྱེ་གི་རྣམ་དབྱེ་བརྒྱད་ཁོ་རང་རེ་རེ་ནང་ལོགས་ལ་འཛུལ་ནས་དེ་ནས་ཡང་ཞིབ་ཆ་བྱེད་ཡ་ཅིག་ཡོད་རེད་བ། འོ་དེ་འདྲའི་གི་དབྱེ་བ་དེ་ད་ལྟ་ཞུས་མེད། ད་འདི་ཞུ་མི་དགོས་པ་བྱས། གང་ཡིན་ཟེར་ན་འདི་30པ་ནང་ལ་གསུངས་བཞག་པ་དེ་ག་རང་རེད། ལེགས་བཤད་ལྗོན་དབང་ནང་ལ་གསུངས་བཞག་པ་དེ་ག་རང་རེད། 30པའི་གི་འགྲེལ་བ་དེ་ཚོ་ནང་ལ་གསུངས་བཞག་པ་དེ་ག་རང་རེད། ད་ད་ལྟ་སྐབས་སུ་བབ་པ་ཚོགས་གསུམ་གྱི་ནང་གི་ཕྲད་དང་རྣམ་དབྱེ་ཚོགས་ཟེར་དེ་30པའི་ནང་ལ་མ་བཤད་པ་ཅིག་ཡང་ད་ལྟ་ཚོགས་གསུམ་ནང་ལ་ཕྲད་དང་རྣམ་དབྱེ་ཟེར་དེ་ལོགས་ཀ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་30པའི་གི་བརྗོད་བྱ་ཡིན་དུས་ཕར་རང་བཞག་ནས་དབྱེ་བ་དེ་ཚོ་ཞུ་མི་དགོས་པ་བྱས། རྣམ་དབྱེ་བརྒྱད་ཀྱི་དབྱེ་བ་དེ་ཚོ་ཡང་ཞིབ་ཆ་ཕྲ་བ་ཞུ་མི་དགོས་པ་བྱས། ཚིག་ཕྲད་14གི་དབྱེ་བ་དེ་ཡང་ནང་ལོགས་འཛུལ་ནས་གོ་དོན་དང་ད་དེ་ཚོ་ཞུ་མི་དགོས་པ་བྱས། ཨ་ནི་ཚིག་ཕྲད་14མ་ཡིན་པའི་གི་ཨ་ནི་30པའི་དངོས་བསྟན་གྱི་ཚིག་ཕྲད་མ་ཡིན་པ་དེ་ཚོ་ངས་ལག་ལེན་བཅུད་བསྡུས་ཆེན་པོ་ནང་ལ་ཁོ་རང་ནང་ལ་མར་བཀོད་བཞག་ཡོད། དེ་ཡང་བཀོད་ཚུལ་དེ་མཁས་དབང་ད་ལྟ་དམུ་དགེ་བསམ་གཏན་ཁོང་གིས་མར་བཀོད་པ་ནང་བཞིན་འདི་གཞི་བཞག་བྱས་ནས་ད་དཔྱད་ཤེས་ཀྱི་ཚུལ་དུ་བཀོད་པ་རེད་མ་གཏོགས། ཡང་འདི་ནང་ལ་དྲངས་བཞག་རྒྱུ་ཆ་ཚང་ཅིག་ཚིག་ཕྲད་ཡིན་ཚིག་ཕྲད་མ་ཡིན་ཟེར་ནས་ཕར་ཐག་གཅོད་བྱས་ནས་དཔྱད་པ་བཏང་ནས་ཐག་གཅོད་བྱས་པའི་དོན་དག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ཁོང་གིས་མར་བཀོད་བཞག་རྒྱུ་ནང་ལ་ཚིག་ཕྲད་ཡིན་པ་ཡང་འདུག་ལ་ཚིག་ཕྲད་མ་ཡིན་པ་ཡང་འདུག་ཡིན་ན་ཡང་དཔྱད་ཤེས་ཀྱི་ཚུལ་དུ་འདི་ཕྲད་རྐྱང་དང་ཕྲད་ཉིས་འདུས་དང་གསུམ་འདུས་དང་བཞི་འདུས་ལ་སོགས་པ་འདི་ཚོ་མར་བཀོད་བཞག་ཡོད། ད་འདི་བཀོད་བཞག་པ་འདིའི་ནང་ལ་ཚིག་ཕྲད་ཡིན་པ་ག་རེ་འདུག་མ་ཡིན་པ་ག་རེ་འདུག་སོ་སོ་གི་སྒོ་ནས་དཔྱད་པ་བཏང་ནས་ཁ་སང་གི་ཚིག་ཕྲད་གོ་དོན་འདི་གི་ཐོག་ནས་འདི་ཚིག་ཕྲད་རེད་མི་འདུག་འདི་ཚིག་ཕྲད་རེད་འདུག་ཟེར་ནས་དཔྱད་པ་བཏང་ཡ་འདི་ཡང་གལ་ཆེན་པོ་ཆགས་བསྡད་རེད། དེ་མ་གཏོགས་ཡང་ངས་དེབ་ནང་ལ་མར་ཨང་གྲངས་བརྒྱབ་ནས་ཕྲད་རྐྱང་དང་ཉིས་འདུས་དེ་ཚོ་མང་པོ་ཞིག་དྲངས་བཞག་རྒྱུ་ཚང་མ་ཚིག་ཕྲད་ཡིན་ས་རེད་བསམ་ན་འགྲིག་གི་ཡོད་མ་རེད། ཚིག་ཕྲད་ཀྱི་གོ་དོན་འདི་གི་ཐོག་ནས་མཁྱེན་པ་བྱེད་དགོས་རེད། ད་དེ་ཡན་ཆད་ཀྱི་ཕྲད་དང་རྣམ་དབྱེ་གི་ཚོགས་དེ་ཞུས། དེ་ཕྲད་དང་རྣམ་དབྱེ་གི་ཚོགས་ཀྱི་གོ་དོན་དེ་ཡང་རྒྱས་པ་ཞུ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་ལྟ་ཙམ་དུ་མ་ཟད་ལེགས་བཤད་ལྗོན་དབང་སྦྱང་མཁན་ཡིན་ན་འདྲ། 30པའི་གི་རྩ་བ་སྦྱང་མཁན་ཡིན་ན་འདྲ། 30པའི་གི་འགྲེལ་བ་རྣམས་སྦྱང་མཁན་ཡིན་ན་འདྲ། ད་ཕྲད་དང་རྣམ་དབྱེ་ཟེར་དེ་ག་བ་ཡིན་ན་ཡང་སླེབས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་ལྟ་གོང་དུ་ད་ལེ་ཚན་ཁ་ཤས་ཀྱི་ནང་ལ་ཕྲད་རྣམ་དབྱེ་གི་གོ་དོན་ཞུས་པ་དེ་ལེགས་བཤད་ལྗོན་དབང་སྦྱང་མཁན་གྱི་ལས་དང་པོ་བའི་གང་ཟག་ཡིན་ན་ཡང་འདི་ལྟ་ནས་གོ་བ་ལེན་ན་འགྲིག་གི་ཡོད་རེད། 30པའི་རྩ་བ་དང་འགྲེལ་བ་སྦྱང་མཁན་གྱི་ཡིན་ན་ཡང་འདི་ལྟ་ན་གོ་བ་ལེན་ན་ཡང་ཕན་ཐོགས་ཡོང་ཐུབ་ཡ་གི་འོ་དེ་འདྲས་ཀྱི་རེ་བ་ཞིག་བྱས་ནས། ད་ལྟ་སྐབས་སུ་བབ་པ་ཕྲད་དང་རྣམ་དབྱེ་ཚོགས་སྐབས་སུ་ཕྲད་དང་རྣམ་དབྱེ་ཟེར་ཡ་དེ་ཡང་ག་འདྲས་རེད་འདུག་ཟེར་ནས་དེ་ལ་ཡང་ཕན་ཐོགས་ཡོད་པ་ཅིག་ད་ཁྱབ་ཆེན་པོ་ཅིག་ལ་ཕན་ཐོགས་ཡོང་ཡ་ཆེད་དུ་ཞིབ་ཅིང་རྒྱས་པ་ནས་ཞུས་པ་འོ་དེ་འདྲས་འདྲ་བོ་ཆགས་བསྡད་ཡོད། འོ་ད་དེ་ཡན་ཆད་ཀྱི་ཚོགས་གསུམ་གྱི་ནང་ནས་མིང་གི་ཚོགས་དང་ཕྲད་དང་རྣམ་དབྱེ་གི་ཚོགས་དེ་ཡོངས་སུ་རྫོགས་པ་ཅིག་གང་ལ་གང་འཚམ་ཞིབ་ཅིང་ཕྲ་བ་རྒྱས་ཤིང་རྒྱས་པ་ཅིག་ཞུས་གྲུབ་ནས། ད་ལེ་ཚན་ཕྱི་མ་ནས་བཟུང་སྟེ་ཚོགས་གསུམ་གྱི་ནང་ནས་བྱ་བའི་ཚིག་གི་ཚོགས་དེ་མར་ཞུ་ཡ་དེ་ཡང་བསྟན་བཅོས་ནང་ལ་ཡོད་པ་ནང་བཞིན་བྱས་ནས་ཞིབ་ཅིང་ཕྲ་བ་རྒྱས་ཤིང་རྒྱས་པ་བྱས་ནས་མར་ལེ་ཚན་ཕྱི་མའི་ནང་ལ་བྱ་བའི་ཚིག་གི་ཚོགས་དེ་ཞུ་ཡ་འགོ་འཛུགས་ཀྱི་ཡིན།